ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། དེ་ནས་དེ་རིང་འདི་དགུན་ཆོས་ཀྱི་གསུང་ཆོས་ཉིན་ལྔ་པ་ཆགས་ཡོད་རེད། ད་རྣམ་པ་ལྷན་རྒྱས་གསན་གྱི་འདུག་མ་གཞི་ཅིག་གསན་གྱི་འདུག་གས། འོ་ལ། ད་དེ་ལ་ཡང་། ཁ་སང་ད་ལྟ་དེ། རྒྱ་གར་མཁས་པ་ཇེ་ནི་ཟེར་ཡ་དེ་གིས་ཨ་ནི་དབྱིག་གཉེན་སྔ་ཕྱི་གཉིས་ཀྱི་འགྲེལ་པ་དེ་ལ་ཡང་ད་དགག་པ་བརྒྱབ་པ་ཟེར་ན་འདྲ་འདུག་དེ་འཐད་ཀྱི་མི་འདུག་ཟེར་བྱས། ཁུངས་སྐྱེལ་ར་སྤྲོད་བྱེད་པའི་སྐབས་ལ་ཡ། ད་ཁོང་གི་རྒྱུ་མཚན་གཙོ་བོ་གཅིག་ག་རེ་བཤད་པ་རེད་ལབ་པ་ཡིན་ན། མངོན་པ་མཛོད་དང་ད་ག་ནང་བཞིན་གྱི་ཆོས་མངོན་པའི་སྒྲོན་མེ་ཟེར་ཡག་ཨ་བྷི་དྷརྨ་དཱི་པ་ཟེར་ཡག་གི་གཞུང་གཅིག་གཉིས་ལ་ཡང་ཨ་ནི་ཁོང་གིས་ཞིབ་འཇུག་བྱས་པ་ཡིན་གསུངས་པ་རེད་པ། ད་ཨ་བྷི་དྷརྨ་དཱི་པའམ་ཆོས་མངོན་པའི་སྒྲོན་མེ་ཟེར་ཡག་དེ་ག་རེ་རེད་ལབ་ཡིན་ན། ཆོས་མངོན་པའི་སྒྲོན་མེ་ཟེར་ཡག་གི་གཞུང་དེ་ཞྭ་ལུ། བོད་ཀྱི་ཞྭ་ལུ་ཟེར་ཡག་དགོན་པ་ཅིག་ཡོད་རེད། ང་ཚོའི་བུ་སྟོན་རིན་པོ་ཆེ་གི་ད་གདན་ས་གཙོ་བོ་རུ་ཆགས་བསྡད་ཡོད་རེད། འོ་དེ་ཞྭ་ལུའི་དགོན་པའི་ནང་ལོགས་ལ་ཡ་ཨ་ནི་ཆོས་མངོན་པའི་སྒྲོན་མེ་ཟེར་ཡག་རྒྱ་དཔེ་ཅིག་ལེགས་སྦྱར་གྱི་རྒྱ་དཔེ་ཅིག་རྙེད་པ་རེད། དེ་རྙེད་ནས་དེ་ཚུར་རྒྱ་གར་ལ་ཡ་པཎྜི་ཏ་རཱ་ཧུ་ལ་ཟེར་ཡག་ཅིག་ཡོད་པ། ནམ་རྒྱུན་དེ་དགེ་འདུན་ཆོས་འཕེལ་དང་མཉམ་དུ་འགྲོ་བསྡད་མཁན་ཞིག་པཎྜི་ཏ་རཱ་ཧུ་ལ་ཟེར་ཡག་དེ་གིས་བོད་ནས་ཚུར་ཕལ་ཆེར་བསྣམས་ཕེབས་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། བྱས་ཙང་རྒྱ་གར་གྱི་མཁས་པ་ཇེ་ནི་ཟེར་ཡག་དེ་གིས་ཞྭ་ལུ་དགོན་པ་ནས་རྙེད་པའི་ཆོས་མངོན་པའི་སྒྲོན་མེ་ཟེར་ཡག་གི་དཔེ་ཆ་དེ་ལ་ཡང་ཞིབ་འཇུག་བྱེད་པའི་སྐབས་ལ་ཡ། སྤྱིར་བཏང་དཔེ་ཆ་དེའི་ཆ་ཚང་མ་རུ་ཅིག་ཡོད་ས་མ་རེད། ཡིན་ན་ཡང་ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་དེ་མཛོད་མཛད་པ་པོ། མཛོད་མཛད་པ་པོ། མཛོད་བྱེད་པོ་ཟེར་ན་ད་ག་ནང་མཛོད་རྩོམ་མཁན་དེར་གོ་དགོས་རེད་པ། ཁོ་ཤ་ཀ་ར་ན་ཟེར་ཡག་དེ། ཁོ་ཤ་ཀ་ར་ན་ཟེར་ཡག་དེ། ཁོ་ཤ་ཀ་ར་ཟེར་ཡག་དེ། ཁོ་ཤ་ཀ་ར་ཟེར་ཡག་དེ་མཛོད་བྱེད་པོར་གོ་དགོས་རེད་པ། འོ་མཛོད་བྱེད་པོ་ལ་ཡང་དགག་པ་སྐྱོན་བྱས། དགག་པ་མང་པོ་ཞིག་སྐྱོན་པའི་ནང་ད་གཅིག་ག་རེ་ཟེར་ན། ཁྱོད་རང་གིས་བཤད་བཞག་པའི་གི་ད་མཛོད་ཀྱི་ནང་ལོགས་ལ་ཡང་རྣམ་གཞག་བྱས་བཞག་པ་དེ་གི་དེ་བི་ཏུ་ལི་ཀ་ཤཱསྟྲ་དེ་དང་ཐག་ཉེ་པོ་འདུག་ཟེར་ཡག་ཅིག་ད་དེ་འདྲ་ཅིག་གིས་བཤད་འདུག་ག་ད་བི་ཏུ་ལི་ཀ་ཟེར་ཡག་དེ་ངས་ཁ་སང་བོད་སྐད་ཐོག་ལ་ཡང་ཚིག་ཏག་ཏག་ཅིག་ཞུ་ཤེས་མ་སོང་ཞུས་ཡིན་པ། ད་རྗེས་མ་འདུག་སེ་ལྟ་བསྡད་དུས་ཙང་ནས་བི་ཏུ་ལི་ཀ་ཟེར་ཡག་དེ་ང་ཚོ་གསུང་རབ་ཡན་ལག་12ཀྱི་ནང་ལོགས་ལ་ཤིན་ཏུ་རྒྱས་པའི་སྡེ་ཟེར་ཡག་ཅིག་ཡོད་རེད་པ། དེ་ལ་ཡང་བི་ཏུ་ལི་ཀ་གསུངས་འདུག་པ། བྱས་ཙང་ཤིན་ཏུ་རྒྱས་པའི་སྡེ་ཟེར་ཡག་དེ་ཨ་ནི་ཕལ་ཆེར་ད་ཐེག་པ་ཆེན་པོའི་ཆོས་འམ་ཡང་ན་ཐེག་པ་ཆེན་པོ་དེ་ཤིན་ཏུ་རྒྱས་པའི་གི་སྡེ་ཚན་དེའི་ནང་ལོགས་ལ་གཏོགས་ཀྱི་ཡོད་པ་ཅིག་བཀའ་དང་བསྟན་བཅོས་མང་པོའི་ནང་ལོགས་ལ་ཡང་གསུང་གི་འདུག་ག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་ཅིག་ཤིན་ཏུ་རྒྱས་པའི་གི་སྡེ། ད་མངོན་པ་མཛོད་ཀྱི་ནང་ལ་བཤད་བཞག་པའི་རྣམ་གཞག་དེ་གི་དེ་ཤིན་ཏུ་རྒྱས་པའི་གི་ཨ་ནི་གཞུང་ངམ་ཡང་ན་ཅིག་ཤིན་ཏུ་ཅིག་རྒྱས་པའི་གི་ད་ཅིག་ག་རེ་ཞུ་རེད། ལུགས། དེ་དང་ཡང་ཐག་ཉེ་པོ་རུ་ཆགས་ཡོང་འདུག་དེ་དང་ཐག་ཉེ་པོ་ཆགས་ཡོང་དུས་ཙང་ནས་ཨ་ནི་ཐེག་པ་ཆེན་པོ་དང་ཐག་ཉེ་པོ་རུ་ཆགས་ཡོང་གི་རེད། བྱས་ཙང་དེ་འགྲིག་གི་མི་འདུག་ཟེར་བྱས་དགག་པ་ཅིག་བསྐྱོན་པ་རེད། དགག་པ་ཞིག་བརྒྱབ་འདུག་བརྒྱབ་ས་དེ་དེ་ལ་དེ་ཆོས་མངོན་པའི་སྒྲོན་མེ་ཟེར་དེ་ནང་དགག་པ་བརྒྱབ་འདུག་དེ་ལ་བལྟས་པ་ཡིན་ན་ང་ཚོ་ག་རེ་ཧ་གོ་རེད་ལབ་ཡིན་ན། མངོན་པ་མཛོད་བརྩམས་མཁན་དེ་དེ་ལ་ཡང་ཨ་ནི་ཐེག་པ་ཆེན་པོའི་ཤན་ཞུགས་ཡོད་པའམ། ཡང་ན་ཅིག་མངོན་པ་མཛོད་བརྩམས་མཁན་དེ་གིས་ཐེག་པ་ཆེན་པོའི་གི་རྣམ་གཞག་དེ་ཚོ་མཁྱེན་གྱི་ཡོད་པ་ཅིག་དེ་ང་ཚོས་ཚོད་དཔག་བྱེད་ཐུབ་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ནམ་རྒྱུན་ཨ་ནི་དབྱིག་གཉེན་སྔ་ཕྱི་གཉིས་འདོན་མཁན་དེ་ཚོས་ཀྱིས། དབྱིག་གཉེན་ཕྱི་མའམ་མཛོད་བརྩམས་མཁན་དེ་གིས་ཐེག་པ་ཆེན་པོའི་གི་རྣམ་གཞག་ཤེས་ཀྱི་ཡོད་མ་རེད། ཐེག་པ་ཆེན་པོ་ལ་ཞུགས་ཡོད་མ་རེད་ཅེས་སྐད་ཆ་བཤད་ཡག་དེ་འཐད་ཀྱི་མི་འདུག་བྱས་བྱས། གོང་གི་ད་རིགས་པའི་སྒྲུབ་བྱེད་རུ་དེ་འདྲ་ཞིག་བཀོད་གནང་འདུག་བྱས་ཙང་འོ་ད་འདི་ཡང་གནད་འགག་རུ་ཅིག་འདུག་དེ་གསལ་པོ་རུ་ཅིག་མཁྱེན་དགོས་གནད་འགག་རུ་འདུག་བསམ་བྱས། དེ་རྣམ་པ་ལྷན་རྒྱས་ཚོར་ཞུས་པ་ཡིན། ད་ལྟ་འདི་ཆོས་མངོན་པའི་སྒྲོན་མེ་ཟེར་ཡག་གི་བསྟན་བཅོས་འདི་མཛད་པ་པོ་སུ་ཡིན་ད་ལྟ་རྒྱ་དཔེ་དེ་ནང་གསལ་ཡོད་ས་མ་རེད། ད་ཡིན་ནའི་ཅིག་ཞིབ་འཇུག་པ་དེ་ཚོའི་གིས་གཅིག་བྱས་ན་ཁ་ཆེ་འདུས་བཟང་ངམ། ཡང་ན་ཁ་ཆེ་འདུས་བཟང་གི་སློབ་མ། ད་དེ་འདྲ་ཅིག་གིས་བྲིས་པ་མིན་འགྲོ། བྱས་བྱས་ཨ་ནི་ཚོད་དཔག་བྱེད་ཀྱི་ཡོད་རེད། ད་འདི་ཁ་སང་ཞུས་པའི་གནད་དོན་དེ་ལ་ཡང་ཨ་ནི་ཁ་གསབ་ཚུལ་ཡང་བསྐྱར་ཅིག་ཞུ་དགོས་གལ་སོང་། ད་དེ་ནས་གཤམ་ལ་ཡང་ཁ་སང་ཅིག་ཐོགས་མེད་སྐུ་མཆེད་ཟེར་མ་རེད་པས། སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་སྐོར་ཞུས་ཟིན་བྱས། ད་དེ་རིང་དེ་ཡང་སློབ་དཔོན་ཐོགས་མེད་བྱོན་ཟིན་པའི་རྗེས་ཀྱི་གནས་ཚུལ་ངོ་སྤྲོད་ཞུ་ཡག་འདུག་ཟིན། ད་སློབ་དཔོན་ཐོགས་མེད་བྱོན་ཟིན་པའི་རྗེས་ལ་ཡང་། དེ་ནི་མཁས་པ་མང་པོ་ཅིག་གིས་ཁོང་གིས་བརྩམས་བཞག་པའི་གི་བརྩམས་ཆོས་གལ་ཆེ་ཤོས་སེམས་ཙམ་སུམ་ཅུ་པ། སེམས་ཙམ་སུམ་ཅུ་པ་དེ་ལ་ཡང་ཨ་ནི་འགྲེལ་པ་མཛད་ཡོད་པ་རེད། དེ་དང་དུས་མཚུངས་ཅིག་ཡང་མཁས་པ་དེ་ཚོའི་གི་ཅིག་དགོངས་པ་ལེན་ཚུལ་མི་འདྲ་བ་དང་། ད་ག་ནང་བཞིན་གྱི་ཅིག་རྣམ་གཞག་མི་འདྲ་བ་བྱས་པ་དེ་ལ་བརྟེན་ནས་ཡང་ཕན་ཚུན་ཅིག་ཁ་གཏད་རབ་ཆགས་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་རྩོད་པ་ཡིན་ན་ཡང་མང་པོ་བྱུང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་ཙམ་པའི་ནང་ལོགས་ལ་ཡང་ཅིག་ག་རེ་ཞུ་ད་ལུགས་མི་འདྲ་བ་བཞེད་པ་མི་འདྲ་བ་ཁ་ཤས་བྱུང་བ་རེད། ད་དེའི་ནང་ནས་ཅིག་སེམས་ཙམ་པའི་ལྟ་གྲུབ་ཀྱི་བརྒྱུད་པ་འཛིན་པའི་ལུགས་གཙོ་ཆེ་བ་གཉིས་བྱུང་བ་རེད། ད་གཉིས་པོ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ད་གཉིས་པོ་དེ་ག་རེ་རེད་ལབ་ཡིན་མིན་ན། རྣམ་མེད་སྨྲ་བ། རྣམ་མེད་སྨྲ་བའི་ལུགས་གཅིག་དང་། ཨ་ནི་ཅིག་རྣམ་བཅས་སྨྲ་བའི་ལུགས་གཅིག་རྣམ་པ་གཉིས་བྱུང་ཡིན་པ་རེད། ད་རྣམ་མེད་སྨྲ་བ་ཟེར་དེ་ད་ནམ་རྒྱུན་ང་ཚོའི་བོད་སྐད་ཡོངས་གྲགས་ལ་ཡང་བོད་པའི་ཚིག་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན། རྣམ་བདེན་པ་གསུང་གི་ཡོད་རེད་པ། དེ་ནས་རྣམ་བཅས་རྣམ་མེད་སྨྲ་བ་དེ་ལ་ག་རེ་ཟེར། རྣམ་རྫུན་པ་གསུང་གི་ཡོད་རེད་པ། རྣམ་བཅས་པ་ཟེར་དེ་ལ་ཡང་ཨ་ནི་རྣམ་བདེན་པ་གསུང་གི་ཡོད་རེད་པ། ད་དེ་གསུང་གི་ཡོད་པ་ཡིན་དུས་ཙང་དེ་ལ་ཡང་ཨ་ནི། རྣམ་མེད་སྨྲ་བ་ཟེར་དེ་ག་འདྲས་ལབ་ཡིན་ན། ཨ་ནི་སློབ་དཔོན་ཡོན་ཏན་བློ་གྲོས་ཟེར་དེ། ཕལ་ཆེར་དུས་རབས་ལྔ་པ་ཡས་མས་ད་དེ་འདྲ་ཅིག་ལ་ཡང་བྱོན་པའི་གི་སློབ་དཔོན་ཆགས་བསྡད་ཡོད་རེད། དེ་ནས་མར་བརྒྱུད་བྱས་ནས་སློབ་དཔོན་བློ་གྲོས་བརྟན་པ། སློབ་དཔོན་བློ་གྲོས་བརྟན་པ་འདི་ཨ་ནི་ཕལ་ཆེར་དུས་རབས་ཡང་ལྔ་པ་ཡས་མས་ད་དེ་འདྲས་ཀྱི་མཁས་པ་ཆགས་བསྡད་འདུག་བྱས་ཙང་དེ་ལ་མར་བརྒྱུད་བསྡད་པའི་གི་བརྒྱུད་པ་དེ་ལ་ཡང་ཨ་ནི་རྣམ་མེད་སྨྲ་བའི་གི་སེམས་ཙམ་པའམ་རྣམ་རྫུན་སྨྲ་བའི་གི་སེམས་ཙམ་པ་ཞེས་བྱས། ཡོངས་སུ་གྲགས་པ་དེ་འདྲ་ཞིག་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། སློབ་དཔོན་ཕྱོགས་གླང་། སློབ་དཔོན་ཕྱོགས་གླང་འདི་ཕལ་ཆེར་དུས་རབས་ལྔ་པའི་ནང་གི་མི་རབས་ཆགས་བསྡད་ཡོད་རེད། སློབ་དཔོན་ཕྱོགས་གླང་ནི་སློབ་དཔོན་ངོ་བོ་ཉིད་མེད་ཟེར་ཡ་དེ། ངོ་བོ་ཉིད་མེད་པ་ཟེར་ཡ་དེ་ཕལ་ཆེར་དེ་ཡང་དུས་རབས་ལྔ་པའི་ནང་གི་སློབ་དཔོན་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་མར་ཆོས་སྐྱོང་། ཆོས་སྐྱོང་དེ་ད་དུས་རབས་དྲུག་པའི་ནང་གི་བླ་མ་སློབ་དཔོན་ཆགས་བསྡད་ཡོད་ཟེར། དེ་ལ་མར་བརྒྱུད་བསྡད་པའི་གི་དེ་ནས་ལུགས་དེ་ལ་ཡང་རྣམ་ཡོད་སྨྲ་བའམ། རྣམ་བདེན་སྨྲ་བའི་སེམས་ཙམ་པ་བྱས་བྱས། ད་འདུག་སེ་བྱས་བྱས་ཡོངས་སུ་གྲགས་བསྡད་པ་དེ་རེད། ད་རྣམ་བཅས་སྨྲ་བའམ་རྣམ་མེད་སྨྲ་བ། ཡང་ན་ཅིག་རྣམ་བདེན་སྨྲ་བའམ་རྣམ་རྫུན་སྨྲ་བའི་གི་ད་མཚན་འདི། ད་ལྟ་ང་རང་ཚོས་མཇལ་ཡག་ཡོད་བསྡད་པའི་གི་གཞུང་དཔེ་ཆའི་ནང་ལོགས་ལ་ཡ་འདུག་སེ་མཇལ་ཡོང་དུས་ཙང་འདི་ཚིག་འདི་ཐོན་ཡག་གི་ཅིག་ག་རེ་ཟེར། ཚིག་འདི་ཐོན་པའི་གི་གཞུང་སྔ་ཤོས་འདྲ་པོ་འདི་ག་རེ་རེད་འདུག་ཟེར་ན། ཀ་མ་ལ་ཤཱི་ལས་མཛད་པའི་གི་ཞི་བ་འཚོའི་གི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཡོད་རེད་པ། འོ་ད་དེའི་འགྲེལ་པ། ད་ནམ་རྒྱུན་འདི་ལ་ཚད་ཆེན་གྱི་འགྲེལ་པ་ནི་ཅིག་གསུངས་འདུག་བ། བྱས་ཙང་ཚད་ཆེན་གྱི་འགྲེལ་པའི་ནང་ལོགས་ལ་ཡ་ཨ་ནི་བྲིས་ཡོད་རེད། རྣམ་བདེན་དང་རྣམ་རྫུན་གཉིས་སུ་དབྱེ་བ་ཕྱེ་ཡག་དེ་སེམས་ཙམ་པ་ལ་ཡ། རྣམ་བདེན་རྣམ་རྫུན་གཉིས་སུ་དབྱེ་བ་ཕྱེ་ཡག་དེ། དབྱེ་བ་ཕྱེ་བྱས་དེ་འདྲས་ཀྱི་ཡོད་པ་མིང་བཏོན། མིང་སྨོས་ནས། སྨོས་ཡག་གི་ཅིག་གཞུང་ཐོག་མ་འདྲ་པོ་དེ། གཞུང་སྔ་ཤོས་འདྲ་པོ་དེ། ད་ལྟ་ང་རང་ཚོ་མཇལ་ཡག་ཡོད་པའི་གཞུང་སྔ་ཤོས་འདྲ་པོ་དེ། ད་ལྟ་འདི་ཀ་མ་ལ་ཤཱི་ལས་མཛད་པའི་ཚད་ཆེན་གྱི་འགྲེལ་པ་ཆགས་བསྡད་ཡོད་རེད། ད་དེ་ནས་བཟུང་སྟེ་ཨ་ནི་ང་ཚོའི་སེམས་ཙམ་པ་ལ་ཡ་ཨ་ནི་ཅིག་རྣམ་བདེན་རྫུན་གཉིས་བྱས་བྱས་དབྱེ་བ་ཕྱེ་ཡག་ཅིག་ཡོང་བསྡད་ཡོད་རེད་བྱས་བྱས། ད་ཞིབ་འཇུག་པ་ཚོས་དེ་འདྲ་ཞིག་ལབ་འདུག་ད་དེ་འདྲ་བའི་གི་རྣམ་མེད་སྨྲ་བའམ་རྣམ་མེད་སྨྲ་བ་དང་རྣམ་བཅས་སྨྲ་བའི་གི་བརྒྱུད་པ་གཉིས་པོ། བརྒྱུད་པ་དེ་གཉིས་ཀྱི་ནང་ལོགས་ནས་ད་དང་པོ་རྣམ་མེད་སྨྲ་བའི་གི་བརྒྱུད་པ་དེ་ཨ་ནི་སློབ་དཔོན་ཡོན་ཏན་བློ་གྲོས་ནས་བརྒྱུད་བསྡད་པ་དེ་རེད་པ། སློབ་དཔོན་ཡོན་ཏན་བློ་གྲོས་ཀྱི་ལུགས་ཀྱི་ད་ལྟ་གྲུབ་ཀྱི་ཆ་མང་པོ་ཅིག་སློབ་དཔོན་ཡང་དག་བདེན་པ་ཟེར་ཡ་དེ་གིས་རྒྱ་གར་ནས་རྒྱ་ནག་ལ་ཡང་བསྣམས་ཕེབས་ནས། དེ་ནས་དེ་ལ་བརྟེན་ནས་ཅིག་ཐེག་བསྡུས་ཀྱི་གྲུབ་མཐའ་ཟེར་ཡ་དར་འཕེལ་བྱུང་ཡིན་པ་རེད། ད་དེ་ནས་རྣམ་བཅས་སྨྲ་བའམ་རྣམ་བདེན་པའི་གི་ལུགས་དེ། གཙོ་བོ་སློབ་དཔོན་ཕྱོགས་གླང་ནས་སློབ་དཔོན་ངོ་བོ་ཉིད་མེད་བརྒྱུད། དེའི་གི་སློབ་དཔོན་ཆོས་སྐྱོང་ལ་ཡང་མར་གཏད་བཞག་པའི་གི་ག་རེ་ཟེར་དེ་བརྒྱུད་བཞག་པའི་ལུགས་ཆགས་བསྡད་ཡོད་རེད། སློབ་དཔོན་ཆོས་སྐྱོང་གི་སློབ་མ་སློབ་དཔོན་ཚུལ་ཁྲིམས་བཟང་པོ་ཟེར་བྱས་ཤཱི་ལ་བྷ་དྲ་ཟེར་ཡག་གི་སློབ་དཔོན་ཅིག་བྱུང་ཡིན་པ་རེད། ད་དེ་དུས་རབས་དྲུག་པའི་ནང་གི་སློབ་དཔོན་ཆགས་བསྡད་ཡོད་རེད། ཁོང་གི་སློབ་མ་ཞོན་ཙང་། ཐང་ཞོན་ཙང་གིས་དེ་ནས་ལུགས་འདི་རྒྱ་ནག་ལ་ཡང་བསྣམས་ཕེབས་བྱས་ནས་རྒྱ་ནག་ལ་ཡང་ཆོས་རྣམ་པའི་གྲུབ་མཐའ་ཟེར་ཡག་ཅིག་བྱུང་ཡིན་པ་རེད། འོ་ད་དེའི་གི་ད་གཞི་བཞག་ས་འདྲ་པོ་དེ་སེམས་ཙམ་རྣམ་བདེན་པའི་ལུགས་དེ་ཆགས་བསྡད་ཡོད་རེད། ད་དེ་གི་སེམས་ཙམ་པ་ལ་ཡང་ལུགས་གཙོ་བོ་གཉིས་འདྲ་པོ་དེ་ཡོད་པ་དེ་ངོ་སྤྲོད་ཞུས་ཟིན་པ་བྱས། ད་དེ་ནས་སློབ་དཔོན་དབྱིག་གཉེན་བྱོན་པའི་རྗེས་ལ་ཡང་སེམས་ཙམ་པ་ལ་ཡང་སློབ་དཔོན་ད་མང་པོ་བྱོན་པའི་ནང་ལོགས་ནས་སློབ་དཔོན་གལ་ཆེ་བ་གཉིས་ཀྱི་སྐོར་ལ་ཡང་ངོ་སྤྲོད་རོབ་ཙམ་ཞུས་ན་བསམ་དྲན་སོང་། ད་སེམས་ཙམ་པའི་སློབ་དཔོན་གྲགས་ཆེ་བ་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། དེ་གསན་གྱི་འདུག་ཚང་མས་གསན་གྱི་འདུག་ཨ། ཅིག་འགག་བསྡད་མཁན་འདྲ་ཆགས་སོང་སྟེ། དེ་སེམས་ཙམ་པའི་སློབ་དཔོན་གྲགས་ཆེ་བ་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། སློབ་དཔོན་ཕྱོགས་གླང་དང་སློབ་དཔོན་ངོ་བོ་ཉིད་མེད་པ་ཟེར་དེ་ཡིན་པ་རེད། ད་དེའི་ནང་ནས་དང་པོ་སློབ་དཔོན་ཕྱོགས་གླང་ཟེར་དེ་ག་འདྲ་རེད་ཞུས་པ་ཡིན་ན། སྤྱིར་བཏང་སློབ་དཔོན་ཕྱོགས་གླང་དེ་སེམས་ཙམ་པའི་སློབ་དཔོན་ཡིན་པ་བྱས། ཡིན་ན་ཡང་ཁོང་གི་ཡང་འདོད་པ་དེ་ཏོག་ཙམ་ཅིག་ནམ་རྒྱུན་གྱི་སེམས་ཙམ་པ་དང་མི་འདྲ་བ་བྱས། སྤྱིར་བཏང་གི་ནམ་རྒྱུན་སེམས་ཙམ་པ་དེ་ཚོ་ག་རེ་འདོད་གནང་གི་ཡོད་རེད་ལབ་པ་ཡིན་ན། ཀུན་གཞི་དེ་སེམས་ཙམ་པའི་ལྟ་གྲུབ་ཀྱི་གཞི་རྩ་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་ཁས་ལེན་གནང་གི་ཡོད་རེད་པ། ཁས་ལེན་གནང་རྗེས་དེ་རྩལ་འདོན་གནང་གི་ཡོད་རེད་པ། ཡིན་ན་ཡང་སློབ་དཔོན་ཕྱོགས་གླང་གིས་ཀུན་གཞི་དེ་རྩལ་འདོན་ཞེ་དྲག་གནང་གི་མེད་པ་བྱས། ཁོང་གིས་གཙོ་བོ་དེ་ག་རེ་གནང་གི་ཡོད་རེད་ཟེར་ན། རྣམ་ཤེས་སྔ་མ་དྲུག་སྒོ་ལྔའི་ཤེས་པ་བྱས། དེ་ནས་དེའི་སྒང་ལ་ཡང་དྲུག་པ་ཡིད་ཤེས། དྲུག་པ་ཡིད་ཤེས་ཀྱི་སྐོར་ལ་ཡང་ད་གང་ལྟར་རྣམ་ཤེས་སྔ་མ་དྲུག་གི་སྐོར་ལ་ཡང་དམིགས་བསལ་ཞིབ་འཇུག་གནང་བྱས། ད་གང་ལྟར་བློ་རིག་གི་རྣམ་གཞག་བློ་རིག་ཡུལ་རིག་ཚུལ་ཟེར་མ་རེད། ཡུལ་རིག་ཚུལ་གྱི་རྣམ་གཞག་ཞིབ་མོ་ཅིག་གནང་ཡིན་པ་རེད། ད་དེའི་སྐོར་ལ་ཡིན་པ་ཡིན་ན་ཁོང་གི་བརྩམས་ཆོས་ག་རེ་ཡོད་རེད་ལབ་པ་ཡིན་ན། དམིགས་པ་བརྟག་པ་ལ་སོགས་པ་དེ་འདྲས་ཀྱི་ད་གཞུང་མང་པོ་ཅིག་མཛད་ཡོད་རེད། ད་དེའི་ནང་ལོགས་ནས་ཡང་ཁ་ཤས་ང་ཚོ་བོད་སྐད་ནང་ལོགས་ལ་ཡང་མེད་པ། རྒྱ་སྐད་ནང་ལ་ཡོད་པ་དེ་འདྲས་ཡང་མང་པོ་འདུག་ད་ཡིན་པ་ཡིན་ན་འདི་ཚོ་གཞུང་འདི་ཚོ་མཚན་རེ་རེ་བཞིན་དུ་ཞུ་མི་དགོས་བྱས། ལྷག་པར་དུ་ནང་པའི་གི་ཚད་མ་རིག་པའི་སྐོར་ལ་ཡང་ད་ཁོང་གིས་ཕྱག་རྗེས་ཆེན་པོ་བཞག་གནང་། གཏན་ཚིགས་དགུ་དང་ཚུལ་གསུམ་གྱི་རྣམ་གཞག་ལ་སོགས་པ་མཛད་ནས་སྔར་གྱི་དཔེ་བསྟན་པའི་གཏན་ཚིགས་ཅེས་དཔེ་བཞག་ནས་རེད་པ། དེ་འདྲས་ཀྱི་ཅིག་གཏན་ཚིགས་ཀྱི་སྒྲུབ་བྱེད་བཀོད་ཡག་ད་དེ་འདྲས་ཀྱི་ལུགས་སྲོལ་ཡོད་པ་དེ། ཨ་ནི་ཁོང་གིས་འགྱུར་བ་བཏང་གནང་བྱས་གཙོ་བོ་དེ་དོན་བསྟན་པའི་གཏན་ཚིགས་ཟེར་མ་རེད་པས། ད་དེ་འདྲས་ཀྱི་བསྒྲུབ་བྱ་སྒྲུབ་བྱེད་ཀྱི་སྒོ་ནས་ཨ་ནི་ད་ག་ད་གཏན་ཚིགས་བཀོད་ཡག་དེ་འདྲས་ཅིག་ལ་ཡང་བཟོ་བཅོས་བརྒྱབ་གནང་བྱས། མདོར་ན་ཚད་མའི་གི་སྒོ་གསར་དུ་ཕྱེ་ནས་ཚད་མའི་གི་རིགས་ལམ་གསར་གཏོད་རུ་གནང་ཡིན་པ་རེད། ཁོང་གིས་ཚད་མ་དང་འབྲེལ་བའི་གི་བརྩམས་ཆོས། དཔེར་ན་ཚད་མ་རིགས་སྒོ་དང་ཚད་མ་ཀུན་བཏུས་ལ་སོགས་པ་ད་མང་པོ་ཞིག་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པར་ཁོང་གི་རྗེས་སུ་ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པ། དེ་ཕལ་ཆེར་ད་དུས་རབས་བདུན་པའི་གཡས་གཡོན་དེ་འདྲ་ཅིག་ལ་ཡང་བྱུང་ཡིན་ས་རེད། ཁོང་གིས་ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་པའི་གི་ཚད་མའི་གི་རིགས་ལམ་དེ་སྔར་ལས་ཀྱང་ཅིག་དེ་ལ་ཡང་ཅིག་གཟབ་ནན་ཆེ་བ་དང་ཞིབ་ཆ་ཆེ་རུ་བཏང་བྱས། མདོར་ན་ཅིག་ཚད་མའི་གི་རིག་པ་དེ་ཤིན་ཏུ་ནས་ཅིག་དར་རྒྱས་ཆེན་པོ་ཅིག་གནང་ཡིན་པ་རེད། འོ་ད་དེའི་རྒྱུ་མཚན་བརྟེན་ད་མདོར་ན་སློབ་དཔོན་ཕྱོགས་གླང་དེ་ཡང་ཁོ་རང་ཅིག་སྤྱིར་སེམས་ཙམ་པའི་སློབ་དཔོན་སྐད་གྲགས་ཆེན་པོ་ཅིག་ཡིན་པ་ཅིག་གང་ཞིག་ཅིག་ལ་ཡ། ཨ་ནི་ཅིག་ནང་པའི་གི་ཚད་མ་རིག་པའི་གི་སྲོལ་གཏོད་མཁན་ཟེར་ན་འདྲ་འདུག་ཡང་ན་ཅིག་ཚད་མའི་གི་རིག་པ་གསར་གཏོད་གནང་མཁན་ད་དེ་འདྲ་ཅིག་གི་སློབ་དཔོན་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་སློབ་དཔོན་ངོ་བོ་ཉིད་མེད་པ་ཞུ་ཡ་དེ་ག་རེ་རེད་ལབ་ཡིན་ན། སློབ་དཔོན་ངོ་བོ་ཉིད་མེད་ཟེར་ཡ་དེ་ཕལ་ཆེར་དུས་རབས་ལྔ་པའི་གི་ནང་གི་སློབ་དཔོན་རུ་ཆགས་བསྡད་ཡོད་པ་རེད། སློབ་དཔོན་འདི་གི་བརྩམས་ཆོས་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ཐེག་བསྡུས་ཀྱི་འགྲེལ་པ་ཞིག་ཡོད་རེད། ད་དེ་ཐེག་བསྡུས་ཀྱི་འགྲེལ་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད། ག་རེ་ཟེར་ན། སློབ་དཔོན་ངོ་བོ་ཉིད་མེད་ཀྱིས་མཛད་པའི་ཐེག་བསྡུས་ཀྱི་འགྲེལ་པ་དང་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཐེག་བསྡུས་ཀྱི་འགྲེལ་པ་གཉིས་པོ་དེ་ཨ་ནི་ཐེག་བསྡུས་ཀྱི་གཞུང་ལ་ཡང་ཞིབ་འཇུག་སློབ་སྦྱོང་བྱས་པ་ལ་མེད་དུ་མི་རུང་བའི་གི་ཕྱག་དཔེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་སློབ་དཔོན་ངོ་བོ་ཉིད་མེད་པ་ཟེར་ཡ་དེ་ད་སེམས་ཙམ་པའི་སློབ་དཔོན་གལ་ཆེན་གཅིག་གི་གྲས་ལ་ཡང་བཞག་གནང་གི་ཡོད་རེད། ད་དེ་ནས་སློབ་དཔོན་ཕྱོགས་གླང་དང་སློབ་དཔོན་ངོ་བོ་ཉིད་མེད་མ་ཡིན་པའི་གི་སེམས་ཙམ་པའི་མཁས་པ་སྐད་གྲགས་ཆེ་ཡ་རུ་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ལྟ་སེམས་ཙམ་30་པ་ལ་ཡ་འགྲེལ་པ་མཛད་མྱོང་མཁན་གྱི་འགྲེལ་བྱེད་ཀྱི་མཁན་པོ་10་ཟེར་ཡ་ཅིག་ཡོང་བསྡད་ཡོད་རེད། སྤྱིར་བཏང་སེམས་ཙམ་30་པ་ལ་ཡང་འགྲེལ་པ་བྱེད་མཁན་གྱི་མཁས་པ་10་ཙམ་དུ་མ་ཟད་པའི་འགྲེལ་པ་མཛད་མཁན་མང་པོ་ཞེ་དྲག་བྱུང་ཡོད། ད་ལྟ་ང་རང་ཚོ་མཇལ་ཡག་ཡོད་པ་དཔེར་ན་བོད་སྐད་ཀྱི་ནང་ལོགས་ལ་ཡང་སློབ་དཔོན་དུལ་བ་ལྷས་མཛད་པའི་འགྲེལ་བཤད་ཅིག་ཡོད། དེའི་འགྲེལ་བཤད་དེ་ག་རེ་ཟེར་ན། སློབ་དཔོན་བློ་གྲོས་བརྟན་པས་མཛད་པའི་30་པའི་འགྲེལ་པའི་གི་ཡང་འགྲེལ་འདྲ་པོ་ཅིག་ཆགས་བསྡད་ཡོད། འོ་ད་དེ་འདྲ་ཡིན་དུས་ཙང་ནས་འགྲེལ་བྱེད་མཁན་པོ་10་ཙམ་དུ་མ་ཟད་པའི་30་པ་ལ་འགྲེལ་པ་མཛད་མཁན་མང་པོ་ཞེ་དྲག་བྱུང་ཡོད་རེད། ཡིན་ན་ཡང་ད་འགྲེལ་བྱེད་མཁན་པོ་10་ཟེར་ཡ་འདི་ ད་ལྟ་དེ་རྒྱ་ནག་རྒྱ་བརྒྱུད་ནང་བསྟན་ནང་ལོགས་ལ་ད་ཡོངས་གྲགས་རབ་ཆགས་བསྡད་ཡོད་རེད། ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་དེ་ཞེ་དྲག་དེའི་སྐོར་དེ་ཞེ་དྲག་གོ་ཡ་མི་འདུག་ག། སྤྱིར་བཏང་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་བྱོན་པའི་རྗེས་ལ་ཡ། ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱིས་ནང་པའི་གི་ཚད་མ་རིག་པ་དེ་དར་སྤེལ་ཆེན་པོ་ཞེ་པོ་ཅིག་གནང་། ད་ག་ནང་བཞིན་གྱི་ཚད་མའི་རིག་པ་ལ་བརྟེན་བྱས་ནས་སེམས་ཙམ་ལ་འགྲེལ་བཤད་གནང་ཡག་གི་ལུགས་སྲོལ་གསར་པ་རུ་བྱུང་། དེ་ནས་ཐང་ཞོན་ཙང་རྒྱ་གར་ལ་ཡ་སློབ་སྦྱོང་གནང་ག་ཕེབས་པའི་སྐབས་ལ་ཡ། སྐབས་དེ་དུས་ཙ་ནས་ནཱ་ལེནྡྲ་དེ་སེམས་ཙམ་པའི་ཞིབ་འཇུག་བྱེད་སའི་བསྟི་གནས་འདྲ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྐབས་དེ་དུས་ཙ་ནས་ཐང་ཞོན་ཙང་རྒྱ་གར་སློབ་སྦྱོང་གནང་པའི་སྐབས་ལ་ཡ་འགྲེལ་བཤད་མཁན་པོ་བཅུས་མཛད་པའི་གི་སུམ་ཅུ་པའི་འགྲེལ་པ་དེ་ཚོ་མཛད་ཚར་ནས། དེ་ནས་རང་རང་སོ་སོའི་གི་ལུགས་དེ་གི་དེ་ཅིག་དར་སྤེལ་གནང་ཟིན་པ་རུ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙ་ནས་ཐང་ཞོན་ཙང་གི་ཨ་ནི་གསུང་རྒྱུན་ཟེར་མ་རེད་པས། ཐང་ཞོན་ཙང་གི་མ་སུམ་ཅུ་པའི་གི་ག་རེ་ཟེར། ཐང་ཞོན་ཙང་གི་གསུང་རྒྱུན་ལ་བརྟེན་ནས་ནི་ང་ཚོའི་འགྲེལ་བཤད་མཁན་པོ་བཅུ་ཡོད་པ་དེ་ང་ཚོས་ཧ་གོ་ཡོད་པ་ཡིན་པ་རེད། ད་འགྲེལ་བཤད་མཁན་པོ་བཅུ། འགྲེལ་བཤད་མཁན་པོ་བཅུའི་ནང་ནས་དང་པོ་དེ་ཆོས་སྐྱོང་ཆགས་ཡོད་རེད། ད་དང་པོ་ཟེར་ན་ད་གོ་རིམ་འདི་འདི་ལྟ་སྟེ་ཐང་ཞོན་ཙང་གིས་མར་གསུངས། ཨ་ནི་ཁོང་གི་སློབ་མ་ཁོའེ་ཅི་ཟེར་ཡ་དེ་མར་ཟིན་བྲིས་ཕབ་བཞག་པ་དེ་འདྲའི་གི་རྣམ་པར་རིག་པ་ཙམ་དུ་གྲུབ་པའི་གི་བརྗེད་བྱང་ཟེར་ཡ་ཅིག་ད་དེའི་ནང་ལོགས་ལ་ཡ་གསུངས་བཞག་པའི་གོ་རིམ་དང་མཐུན་པ་མར་ཞུ་ཡ་ཡིན། ད་དང་པོ་དེ་སློབ་དཔོན་ཆོས་སྐྱོང་ངམ་དྷརྨ་པཱ་ལ་ཞུ་ཡ་དེ་རེད། ད་དྷརྨ་པཱ་ལ་ཁོང་ག་རེ་ཟེར་ན། སློབ་དཔོན་དབྱིག་གཉེན་གྱི་རྗེས་སུ་བྱོན་པའི་སློབ་དཔོན་སྐད་གྲགས་ཆེ་ཤོས་ཆགས་རེད། སེམས་ཙམ་པའི་སློབ་དཔོན་སྐད་གྲགས་ཆེ་ཤོས་ཅིག། ད་ཁོང་ཕལ་ཆེར་དུས་རབས་དྲུག་པའི་གི་དུས་དཀྱིལ་ཙམ་ལ་ཡང་བྱོན་པའི་གི་སེམས་ཙམ་པའི་གི་སློབ་དཔོན་ཅིག་ཡིན་པ་བྱས། དེ་ནས་ཁོང་སེམས་ཙམ་རྣམ་བདེན་པའམ་རྣམ་བཅད་པའི་གི་ལུགས་ཕྱོགས་བསྡུས་མཛད་མཁན་འམ་ཡང་ན་ཅིག་སྲོལ་གཏོད་མཁན་རེད་ཟེར་ལབ་ཡིན་ན་ཅིག་ལབ་ཆོག་པ་འདྲ་པོ་ཅིག་ཡིན་ས་རེད། ཁོང་གི་བླ་མ་དེ་སུ་རེད་ཞུས་པ་ཡིན་ན། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ཆགས་ཏེ། སྐུ་འཁྲུངས་ས་དེ་རྒྱ་གར་ལྷོ་ཕྱོགས་ལ་ཡང་སྐུ་འཁྲུངས་པ་ཡིན་ས་རེད། ད་དེ་ས་ཆའི་མིང་དང་དེ་འདྲ་ཞིག་འདུག་སྟེ་དེ་ཞུ་མི་དགོས་བྱས། ད་ཁོང་ལྷན་སྐྱེས་ཀྱི་རང་བཞིན་ལྷན་སྐྱེས་ཀྱི་རྣམ་དཔྱོད་ཤིན་ཏུ་ཆེན་པོ་ཅིག་ཡོད་རེད། རྣམ་དཔྱོད་ཆེན་པོ་ཞེ་པོ་བྱས། ད་ནང་བཞིན་གྱི་དཔེ་ཅིག་སྲིད་ན་རྙེད་པར་དཀའ་བའི་མཁས་པ་རེད། ད་ཕལ་ཆེར་འཇིག་རྟེན་ཁམས་ལ་ཡང་དེ་འདྲ་བའི་ཅིག་མཁས་པ་ཅིག་རྙེད་ཡག་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་པ་དེ་འདྲས་ཀྱི་ད་གང་ལྟར་ཆེ་བའི་ཡོན་ཏན་མང་པོ་དང་ལྡན་པ་ཅིག་དེ་འདྲས་ཆགས་བསྡད་ཡོད་རེད། གསུང་རྒྱུན་ལ་ཡང་ཁོང་དགུང་ལོ་ཆུང་ཆུང་གི་སྐབས་ནས་ཨ་ནི་ནཱ་ལེནྡྲའི་གི་མཁན་པོའམ་ནཱ་ལེནྡྲའི་གི་སློབ་སྤྱི་ལ་ཡང་འཁོད་པ་རེད། ད་ག་ནང་བཞིན་སློབ་མ་ཡང་ཕུལ་དུ་བྱུང་བ་མང་པོ་ཅིག་བྱུང་བ་རེད། དཔེར་ན། གོང་དུ་ཞུས་པའི་གི་སློབ་དཔོན་ཚུལ་ཁྲིམས་བཟང་པོ་ལྟ་བུ། ད་དེ་འདྲའི་གི་སློབ་མ་ཡིན་ནའི་མང་པོ་ཞེ་དྲག་བྱུང་། ཁོང་དང་དབུ་མ་རང་རྒྱུད་པའི་སློབ་དཔོན་ལིང་ཏན་ཇི་གཉིས་བར་དུ་ལ་ཡ་ཨ་རེ་ཅིག་རྩོད་པ་བྱས་མྱོང་བ་རེད། རྩོད་པ་བྱས་མྱོང་བ་རེད་དེ་ཡིན་ན་ཡང་གདོང་དང་གདོང་ཐུག་ནས་བགྲོ་གླེང་བྱེད་ཡག་གི་གོ་སྐབས་མ་བྱུང་ཡིན་པ་རེད། དེ་ནས་སློབ་དཔོན་ཆོས་སྐྱོང་གི་ལྟ་བ་དེ་ཨ་ནི་ཁོང་གི་སློབ་མ་ཚུལ་ཁྲིམས་བཟང་པོའི་གི་སློབ་མ། སློབ་དཔོན་ཆོས་སྐྱོང་གི་ཡང་སློབ་ཐང་ཞོན་ཙང་གིས་རྒྱ་ནག་ལ་ཡང་བསྣམས་ཕེབས་ནས་རྒྱ་ནག་ལ་དར་སྤེལ་གནང་བ་རེད་པ། རྒྱ་ནག་ལ་དར་སྤེལ་གནང་རྗེས་རྒྱ་ནག་ལ་ཡང་དེ་ནས་ཆོས་རྣམ་པའི་གྲུབ་མཐའ་ཟེར་ཡ་ཅིག་བྱུང་ཡོད་པ་རེད། འོ་ད་དེའི་གྲུབ་མཐའ་དེ་གཞི་བཞག་ས་འདྲ་པོ་དེ་སློབ་དཔོན་ཆོས་སྐྱོང་གི་ལྟ་གྲུབ་དེ་ཆགས་བསྡད་ཡོད་རེད། དེ་ནས་སློབ་དཔོན་ཐང་ཞོན་ཙང་གིས་རྒྱ་གར་སྐད་ནས་ཚུར་བསྒྱུར་བཞག་པ་དང་ཕྱོགས་སྒྲིག་གནང་བཞག་པའི་གི་སུམ་ཅུ་པའི་འགྲེལ་པ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། རྣམ་པར་རིག་པ་ཙམ་དུ་གྲུབ་པའི་བསྟན་བཅོས་ཞུ་གི་ཡོད་རེད། དེའི་ནང་ལོགས་ལ་ཡང་གཙོ་བོ་སློབ་དཔོན་ཆོས་སྐྱོང་གི་བཞེད་པ་དེ་རང་ལུགས་ལ་ཡང་བཞག་ནས། དེ་ནས་འགྲེལ་བྱེད་ཀྱི་མཁན་པོ་བཅུ་ཡི་གི་སེམས་ཙམ་པའི་རྣམ་བཤད་དང་འགྲེལ་པ་དེ་གི་དེ་ཚང་མ་ལ་ཕྱོགས་བསྡུས་གནང་བྱས་བཟོས་བཞག་པ་དེ་འདྲ་ཅིག་གི་བསྟན་བཅོས་ཆགས་ཡོད་རེད། དེའི་ནང་ལོགས་ལ་ཡ་སློབ་དཔོན་ཆོས་སྐྱོང་གི་བཞེད་པ་དེ་ཡང་དག་པ་ཡིན་པ་ཅིག་དང་དེ་རང་ལུགས་ལ་ཡ་ངོས་འཛིན་གནང་གི་ཡོད་པ་ཡིན་པ་རེད། ད་དེ་ལྟར་གང་ལྟར་ཡང་སློབ་དཔོན་ཆོས་སྐྱོང་ཞུ་ཡག་དེ་རྣམ་དཔྱོད་ཕུལ་དུ་བྱུང་བ། གང་ལྟར་པའི་ག་རེ་ཞུ་བའི་ཅིག་མཁས་པ་ཕུལ་དུ་བྱུང་བ་ཆགས་བསྡད་ཡོད་རེད། དེ་ཡིན་པས་ནི་སྐུ་ཚེ་རིང་པོ་མ་བཞུགས་རེད། སྐུ་ཚེ་རིང་པོ་མ་བཞུགས་བྱས་དགུང་ལོ་32ལ་ཡ། ཨ་ནི་མ་ཧཱ་བོ་དྷི་ཟེར་ཡག་གི་དགོན་པ་ལ་ཡ་ཨ་ནི་དགོངས་པ་རྫོགས་པ་རེད་ཟེར་བྱས་བྱས་ད་དེ་འདྲ་ཅིག་གསུངས་ཤག་ད་དེ་སློབ་དཔོན་ཆོས་སྐྱོང་གི་ལོ་རྒྱུས་མདོར་བསྡུས་རུ་འདུག་ཟིན་པ་རེད། ད་དེ་ནས་གཉིས་པ་དེ་སློབ་དཔོན་ཡོན་ཏན་བློ་གྲོས་ཞུ་ཡག་དེ་རེད། སློབ་དཔོན་ཡོན་ཏན་བློ་གྲོས་ཞུ་ཡག་དེ་ད་རྒྱ་གར་སྐད་ལ་ཡ་གུ་ན་མ་ཏི་ཞུ་གི་འདུག་བ། ད་དེ་སློབ་དཔོན་བློ་གྲོས་བརྟན་པའི་བླ་མ་ཡིན་པ་རེད། ད་དེ་ནས་སློབ་དཔོན་གསུམ་པ་དེ་ག་རེ་ཟེར་ན། འགྲེལ་བྱེད་མཁན་པོ་གསུམ་པ་དེ་སུ་རེད་ཞུས་ན། སློབ་དཔོན་བློ་གྲོས་བརྟན་པ་ཡིན་པ་རེད། སློབ་དཔོན་བློ་གྲོས་བརྟན་པ་འདི་སྤྱིར་བཏང་རྣམ་མེད་སྨྲ་བའི་སློབ་དཔོན་གལ་ཆེ་ཤོས་ཆགས་རེད། ང་དེ་རྣམ་མེད་སྨྲ་བ་རྣམ་རྫུན་སྨྲ་བའི་སློབ་དཔོན་གལ་ཆེ་ཤོས་ཆགས་བསྡད་ཡོད་པ་བྱས། ཁོང་བྱོན་པའི་དུས་ཚོད་འདི་སློབ་དཔོན་ཆོས་སྐྱོང་དང་དུས་མཉམ་འདྲ་པོ་ཆགས་བསྡད་ཡོད། ཁོང་ཡང་ཨ་ནི་སློབ་དཔོན་ཆོས་སྐྱོང་ནང་བཞིན་རྣམ་དཔྱོད་ཕུལ་དུ་བྱུང་བ་ད་དེ་འདྲ་ཅིག་གི་མཁས་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་སེམས་ཙམ་དང་ཚད་མ་ལ་ཡང་བྱང་ཆུབ་པ་ཙམ་དུ་མ་ཟད་པའི་གི་ད་ཐེག་དམན་གྱི་གཞུང་དེ་ཚོ་ལ་ཡིན་པས་ན་བྱང་ཆུབ་པ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་མངོན་པ་མཛོད་ཀྱི་འགྲེལ་པ་ཡིན་ན་ཡང་མཛད་མྱོང་བ་དེ་འདྲ་ཞིག་རེད། ད་དེ་མངོན་པ་མཛོད་ཀྱི་འགྲེལ་པ་འདི་ང་ཚོ་མཛོད་འགྲེལ་གནམ་ལྕགས་ཐོག་སེར་ཟེར་ཡག་དེ་ད་ཕྱིས་སུ་བོད་སྐད་ལ་ཡང་ཞྭ་ལུ་ལོ་ཙཱ་བ་མ་རེད་པས། ཞྭ་ལུ་ལོ་ཙཱ་བ་རེད་ཅིག་གིས་ཡིན་ས་ཡོད། དེ་འདྲས་བསྒྱུར་གནང་ཡོད་རེད་པ། སྔོན་མ་དེ་ཡོད་མ་རེད། སྔོན་མ་ང་ཚོ་བོད་ཀྱི་མཁས་པ་དེ་ཚོས་ཀྱིས་མཛོད་བཤད་གནང་བའི་སྐབས་ལ་ཡང་ད་འགྲེལ་པ་རྒྱལ་སྲས་མ་ཟེར་ཡོངས་གྲགས་རུ་ཅིག་རྒྱས་པོ་ཞུ་ཆོག་རེད་པ། འགྲེལ་པ་རྒྱལ་སྲས་མ་ཟེར་སློབ་དཔོན་གང་སྤེལ་དང་རྒྱལ་སྲས་གཉིས་ཡོད། རྒྱལ་པོའི་སྲས་གཉིས་ཡོད་པ་ཡིན་དུས་ཙང་ནས་ད་རྒྱལ་པོའི་སྲས་དེ་གལ་ཆེ་རུ་བརྩི་གནང་གི་ཡོད་རེད་པ། ཡིན་ནའང་སྐབས་དེ་དུས་ཙང་ནས་སློབ་དཔོན་བློ་བརྟན་གྱིས་མཛད་པའི་མཛོད་ཀྱི་འགྲེལ་པ་དེ་བོད་ལ་འགྱུར་མེད་པ་བྱས། སློབ་དཔོན་བློ་བརྟན་གྱིས་མཛད་པའི་མཛོད་ཀྱི་འགྲེལ་པ་དེ་ཕྱིས་སུ་ནི་བསྒྱུར། བོད་སྐད་དུ་བསྒྱུར་ཡིན་པ་རེད་པ། ད་སློབ་དཔོན་བློ་བརྟན་གྱིས་མཛད་པའི་གི་འགྲེལ་པ་དེ་ལ་ཡང་བལྟ་ཡོང་དུས་ཙང་ནས། ཁོང་གི་འགྲེལ་པ་དེ་དང་གང་སྤེལ་གྱི་འགྲེལ་པ་དེ་གཉིས་མཐུན་ཆེ་བ་འདུག་ལབ་དགོས་འདུག་ག་ཡང་དེའི་གི་ཡང་ཅིག་ང་ཚོ་ཅིག་ཡང་ཅིག་ཡང་བསྐྱར་བསམ་བློ་གཏོང་དགོས་ས་རུ་ཅིག་རེད་ཤག་དེ། ད་དེའི་གི་སློབ་དཔོན་བློ་བརྟན་གྱིས་མཛད་བཞག་པའི་གི་མཛོད་ཀྱི་འགྲེལ་པ་འདི་བོད་སྐད་ནང་ལ་མ་གཏོགས་ཅིག་རྒྱ་སྐད་ནང་ལོགས་ལ་ཡོད་ས་མ་རེད། ཨ་ནི་ད་ག་ནང་བཞིན་གྱི་སློབ་དཔོན་བློ་བརྟན་གྱིས་མཛད་བཞག་པའི་གི་སུམ་ཅུ་པའི་འགྲེལ་པ་ཡོད་རེད། སུམ་ཅུ་པའི་བཤད་པ་བྱས་བྱས་བསྟན་འགྱུར་ནང་ལ་ཡོད་རེད། དེ་ནས་དབུས་མཐའི་འགྲེལ་པ་ཡོད་རེད། ད་དེ་ཚོའི་གི་རྒྱ་དཔེ་ཡིན་ན་ཡང་དེང་སང་མཇལ་ཡག་ཡོད་རེད་ལབ་དགོས་འདུག་བ། བྱས་ཙང་ཡང་དེ་གལ་ཆེན་པོ་ཞིག་ཆགས་ཤག་དེ་བཞིན་དུ་ཨ་ནི་བོད་སྐད་གཅིག་པུའི་ཐོག་ལ་ཡང་བཞུགས་པའི་གི་སློབ་དཔོན་བློ་བརྟན་གྱིས་མཛད་པའི་མདོ་སྡེ་རྒྱན་གྱི་འགྲེལ་པ་ཡིན་ན་ཡང་ཡོད་པ་ཡིན་པ་རེད། ཁོང་གི་ད་འགྲེལ་པ་དེ་ཚོའི་གི་ཁྱད་ཆོས་འམ་ཡང་ན་འགྲེལ་པ་མཛད་ལུགས་དམིགས་བསལ་རུ་ག་རེ་ཡོད་རེད་ལབ་ཡིན་ན། ཚིག་རེ་རེ་བཞིན་དུ་མར་འགྲེལ་པ་སྐྱོན་བྱས། ཚིག་རེ་རེ་བཞིན་དུ་རྦད་དེ་ནན་ཏན་ཆེན་པོའི་སྒོ་ནས་ཞིབ་ཆ་ལྡན་པའི་སྒོ་ནས་འགྲེལ་པ་གནང་ཡོད་རེད། དེ་གནང་ཡོད་པ་ཡིན་དུས་ཙང་ནས་མི་ཚོས་དཔེ་གོ་བདེ་པོ་ཞིག་བྱས་བྱས། ད་དེ་འདྲས་ཀྱི་ཁྱད་ཆོས་ཆེན་པོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོས་ག་རེ་ཤེས་ཐུབ་ཀྱི་རེད་ལབ་ཡིན་ན། ཁོང་ཧ་ཅང་གི་མཁྱེན་རྒྱ་ཆེན་པོ་ཡོད་པ། ད་ག་ནང་བཞིན་གྱི་ཅིག་རིག་པ་ཡིན་ནའི་གསལ་པོ་ཞེ་པོ་ཡོད་པ་རེད་པ། མ་དེ་ཅིག་མགོ་ཚོས་ལ་མ་ཚོས་ལ་དེ་འདྲ་མ་ཡིན་པ། རིག་པ་གསལ་པོ་ཞེ་པོ་ཅིག་ཡོད་པ་ཅིག་མཚོན་ཐུབ་ཀྱི་ཡོད་རེད། ད་དེ་ནས་འགྲེལ་བྱེད་མཁན་པོ་བཅུའི་ནང་ནས་བཞི་པ་དེ་དཔལ་གྱི་རྩ་ལག་བན་དྷུ་ས་རི་ཟེར་དེ། དཔལ་གྱི་རྩ་ལག་ཟེར་དེ་དབྱིག་གཉེན་དང་དུས་མཉམ་འདྲ་པོ་ཅིག་དེ་འདྲ་ཅིག་གི་སྔོན་གྱི་སློབ་དཔོན་ཆགས་བསྡད་ཡོད་རེད། ཁོང་གིས་དབྱིག་གཉེན་གྱིས་མཛད་པའི་སུམ་ཅུ་པ་ལ་ཡང་བསྡུས་དོན་ཅིག་མཛད་ཡོད་རེད་བྱས་བྱས་དེ་འདྲས་ གསུང་སྲོལ་ཡོད་པ་ཡིན་པ་རེད། ཡིན་ནའི་དེའི་བསྡུས་དོན་དེ་དེང་སང་ད་མཇལ་ཡ་ཡོད་ས་མ་རེད། ད་དེ་ནས་སློབ་དཔོན་ལྔ་པ་དེ་གའུ་འམ་ནནྡ་ཟེར་ཡ་རེད། ནནྡ་ཟེར་ཡ་དེ་སློབ་དཔོན་རྒྱལ་བའི་སྡེ་ཟེར་ཡ་བླ་མ་ཡིན་པ་བྱས། རྒྱལ་བའི་སྡེ་ཟེར་ཡ་དེ་ཐང་ཞོན་ཙང་གིས་བསྟེན་མྱོང་བའི་གི་སེམས་ཙམ་པའི་གི་སློབ་དཔོན་ཆགས་བསྡད་ཡོད་རེད། ད་དེ་ནས་སློབ་དཔོན་དྲུག་པ་དེ་དག་པའི་ཟླ་བ་ཟེར་ཡ་དེ། དག་པའི་ཟླ་བ་ཟེར་ཡ་དེ་ཡང་ཨ་ནི་སློབ་དཔོན་བློ་ལྡན་དང་དུས་མཉམ་དེ་འདྲས་ཀྱི་སློབ་དཔོན་ཡིན་པ་རེད། ད་དེ་ནས་བདུན་པ་དེ་མན་ཇེས། མན་ཇེས་ཟེར་ཡ་དེ་ད་རྒྱ་སྐད་ནང་ལོགས་ལ་མན་ཇེས་བསྒྱུར་འདུག་པ། བྱས་ཙང་ངས་དེ་ག་རང་ཕར་བསྒྱུར་བཞག་ཡིན། དེ་ཡང་སློབ་དཔོན་དབྱིག་གཉེན་དང་དུས་མཉམ་ཡིན་པ་བྱས། ཁོང་གཅིག་ཚིག་གི་འགྲེལ་པ་སྐྱོན་ཡ་ལ་ཡང་མཁས་པ་ཞེ་པོ་ཡོད་རེད། ད་དེ་ནས་སློབ་དཔོན་བརྒྱད་པ་དེ་ཁྱད་པར་བཤེས་གཉེན་ནམ་བྱེ་བྲག་བཤེས་གཉེན་ཞུ་ཡ་དེ་ཡིན་པ་རེད། ཁོང་སློབ་དཔོན་ཆོས་སྐྱོང་གི་སློབ་མ་ཡིན་པ་བྱས། ད་དེ་ནས་དགུ་པ་དེ་རྒྱལ་བའི་སྲས་ཟེར་ཡ་དེ་ཡིན་པ་རེད། རྒྱལ་བའི་སྲས་ཟེར་ཡ་དེ་ཡང་སློབ་དཔོན་ཆོས་སྐྱོང་གི་སློབ་མ་ཡིན་པ་བྱས། དེ་ནས་10་པ་དེ་ཡེ་ཤེས་ཟླ་བ་ཞུ་ཡ་དེ་ཡིན་པ་རེད། ཡེ་ཤེས་ཟླ་བ་ཞུ་ཡ་དེ་ཡང་སློབ་དཔོན་ཆོས་སྐྱོང་གི་སློབ་མ་ཡིན་པ་བྱས། ད་འགྲེལ་བྱེད་མཁན་པོ་10་པོ་དེ་ལ་ཡང་སྔ་རབས་དང་ཕྱི་རབས་ཀྱི་དབྱེ་བ་ཕྱེ་མཁན་དེ་འདྲས་ཡོང་བསྡད་ཡོད་རེད། ད་སྔ་རབས་དང་ཕྱི་རབས་ཀྱི་དབྱེ་བ་ཕྱེ་ཚུལ་ག་འདྲས་རེད་ཞུས་པ་ཡིན་ན། སྔ་རབས་པ་ཟེར་དུས་ཙང་ནས་གཙོ་བོ་གཅིག་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གྱི་བཞེད་པ་སྐྱོར་མཁན་དེ་ཚོ་ལ་ཡང་སེམས་ཙམ་སྔ་རབས་པ་བྱས་བྱས་གོ་གི་ཡོད་རེད། དཔེར་ན། སློབ་དཔོན་བློ་ལྡན་འདྲ་པོ་ཅིག་ཡིན་ན་ཨ་ནི་སེམས་ཙམ་སྔ་རབས་པ་འདྲ་པོ་ཆགས་བསྡད་ཡོད། ད་ཡིན་ན་འདི་སྔ་རབས་ཕྱི་རབས་ཟེར་ཡ་དེ་དུས་ཚོད་སྔ་ཕྱིའི་སྐད་ཆ་རེད་མི་འདུག་ད། དུས་ཚོད་སྔ་ཕྱིའི་སྐད་ཆ་རེད་མི་འདུག་ད་དེ་གཙོ་བོ་དེ་སློབ་དཔོན་ཐོགས་མེད་དང་དབྱིག་གཉེན་གྱི་བཞེད་པ་སྐྱོར་མཁན་ཟེར་ན་འདྲ་འདུག་བཞེད་པ་ཇི་བཞིན་དུ་རྒྱུན་འཛིན་བྱེད་མཁན་དེ་ཚོ་ལ་ཡང་སྔ་རབས་པ་བྱས། དེ་ནས་ཡང་དེ་ལས་ལྡོག་པ་དེ་ཚོ་ལ་ཡང་ཕྱི་རབས་པ་ཟེར་ཡ་ཅིག་གོ་ཡ་ཡོད་རེད། དེ་བཞིན་ཤེས་ཡ་དེ་འདྲ་ཞིག་རེད་ཤག་དེ་ཡང་ཅིག་སེམས་ཙམ་སྔ་རབས་པ་ཟེར་ན་འདྲ་འདུག་སེམས་ཙམ་རྣམ་རྫུན་པ་ཟེར་ན་འདྲ་འདུག་སེམས་ཙམ་རྣམ་མེད་པ་ཟེར་ན་འདྲ་འདུག་དེ་ཚོ་ཚང་མ་ལོ་ཅིག་དོན་གཅིག་མིང་གི་རྣམ་གྲངས་སུ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། ཁོ་ཚོའི་གི་ལྟ་གྲུབ་དེ་བདེ་གཤེགས་སྙིང་པོ་སྨྲ་བའི་ལུགས་དང་ཐག་ཉེ་པོ་ཞེ་པོ་ཡོད་རེད། ད་ང་ཚོའི་བོད་པའི་གི་ནམ་རྒྱུན་ཅིག་དེ་ཞུ་བ་རེད་པ། ད་དབུ་མ་གཞན་སྟོང་པ་ཞུ་ཡ་ཅིག་ཡོད་རེད་པ། ད་དེ་དང་ཐག་ཉེ་པོ་ཅིག་བདེ་གཤེགས་སྙིང་པོ་སྨྲ། ད་དབུ་མ་གཞན་སྟོང་པ་བདེ་གཤེགས་སྙིང་པོ་སྨྲ་བ་དེ་མཐའ་གཅིག་ཏུ་གཅིག་པ་གཅིག་རྐྱང་རེད་པས་ལབ་ན་དེ་གཅིག་པ་གཅིག་རྐྱང་རེད་ལབ་ཐུབ་མ་རེད་ད། ཡིན་པ་ཡིན་ན་ཡང་ད། དབུ་མ་གཞན་སྟོང་པ་དེ་ཚོའི་གི་སྙིང་པོའི་གི་མདོ་སྡེ་དེ་ཚོའི་རྗེས་སུ་འབྲངས་ནས་བདེ་གཤེགས་སྙིང་པོ་སྨྲ་གི་ཡོད་པ་ཡིན་དུས་ཙང་ད་དེའི་ཆ་ནས་བདེ་གཤེགས་སྙིང་པོ་སྨྲ་བ་དང་འདྲ་པོ་རུ་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་ཡང་མི་འདྲ་ས་ཡང་མང་པོ་ཅིག་ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་སྐབས་འདི་ལ་ཡང་ང་ཚོས་དོ་སྣང་བྱ་དགོས་ས་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་གི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་དཀོན་མཆོག་གི་རིགས་རྣམ་པར་དབྱེ་བའམ་ཡང་ན་ང་ཚོ་བོད་སྐད་ནང་ན་ཡོངས་གྲགས་ལ་ཡང་རྒྱུད་བླ་མ་ཞུ་གི་ཡོད་རེད་པ། ད་རྒྱུད་བླ་མ་ཞུ་ཡ་དེ་ཕལ་ཆེར་ང་ཚོ་བོད་པས་བཏགས་བཞག་མེད་འགྲོ་བསམ་དྲན་འདུག་བོད་པས་ཕར་རྒྱུད་བླ་མ་མིང་བཏགས་བཞག་མ་གཏོགས་པའི་གཞུང་ཁོ་རང་གི་ནང་ལོགས་ལ་ལེའུའི་གི་མཚམས་བཤད་པའི་སྐབས་ལ་ཡང་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ལས་ཞེས་ཁོ་རང་གཞུང་ཁོ་རང་ནང་ལ་དངོས་སུ་ཐོན་གྱི་ཡོད་རེད་ལ། ལེགས་སྦྱར་གྱི་རྒྱ་དཔེ་ལ་གཟིགས་པ་ཡིན་ནའང་འདྲ། ད་ག་ནང་བཞིན་གྱི་རྒྱ་ནག་གི་དཔེ་ལ་གཟིགས་པ་ཡིན་ནའང་འདྲ། ཚང་མའི་ནང་ལོགས་ལ་ཡང་དེའི་བསྟན་བཅོས་འདིའི་མིང་ལ་ཡང་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་ཞུ་བ་མ་གཏོགས་པའི་རྒྱུད་བླ་མ་ཞེས་བྱས་གསུངས་ཡོད་མ་རེད། བྱས་ཙང་རྒྱུད་བླ་མ་ཟེར་ཡ་དེ། ད་ལྟ་འདི་རྒྱུད་བླ་མའི་ནང་ལོགས་དེ་ཡང་བླ་མའི་རྒྱུད་ག་རེ་ཟེར་ཡ་ཅིག་ཚིག་ཅིག་ཡོད་པ། འོ་ད་དེ་ལ་བརྟེན་བྱས་ནས་ཨ་ནི་རྒྱུད་བླ་མ་ཞེས་བྱས་བོད་པ་ཚོས་མིང་བཏགས་བཞག་མེད་འགྲོ། མ་གཏོགས་པའི་ཁོ་རང་གི་མཚན་ངོ་མ་དེ་ལ་ཡང་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཞེས་བྱས་ད་དེ་འདྲས་ཀྱི་མཚན་ཅིག་ཡོད་པ་ཡིན་པ་རེད། རྒྱ་ནག་གི་ཡིག་ཆའི་ནང་ལོགས་ལ་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་ཡག་གི་གཞུང་དེ། སློབ་དཔོན་ཅན་ཧུའེའམ་ད་བོད་སྐད་དུ་བསྒྱུར་བ་ཡིན་པ་ད་ཕལ་ཆེར་བློ་ལྡན་ཟེར་ཡག་དེ་འདྲ་ཅིག་གིས་མཛད་པ་ཡིན་ཞེས་བྲིས་ཡོད། འོ་ད་དེའི་གི་སློབ་དཔོན་ཅན་ཧུའེ་ཟེར་ཡག་དེ་ད་བློ་ལྡན་ལ་བསྒྱུར་ན་འགྲིག་གི་རེད། བོད་སྐད་ནང་ལོགས། དེ་དང་ད་གིན་གོང་དུ་ཞུ་ཡག་གི་བློ་ལྡན་བློ་གྲོས་བརྟན་པ་ཟེར་ཡག་གི་ཡང་ཚིག་དེ་ཨན་ཧུའེ་ཟེར་ཡག་ད་ ད་གིན་གོང་མ་གོང་མ་དེ་གི་མཚན་ལ་ཨན་ཧུའེ་ལབ་ཀྱི་ཡོད་རེད། ད་ལྟ་དེ་རྒྱུད་བླ་མ་མཛད་མཁན་སོང་མ་རེད་པས། ད་དེ་གི་མཚན་ལ་ཡང་ཅན་ཧུའེ་ལབ་ཀྱི་ཡོད་རེད། བྱས་ཙང་ཁོ་གཉིས་གཅིག་པ་ཡིན་མིན་དེ་ད་ང་ཚོས་ཞིབ་འཇུག་བྱས་ཡོད་པ་རེད་ཅིག་འདུག་ཆགས་ཡོད། ཞིབ་འཇུག་བྱེད་མཁན་ཡང་མང་པོ་བྱུང་བ་རེད་ལ། ད་དུང་མུ་མཐུད་ནས་ཞིབ་འཇུག་བྱས་ཡོད་པ་རེད་ཆགས་ཡོད་རེད། མདོར་ན་བོད་སྐད་ནང་བསྒྱུར་ཡིན་མིན་ན། ད་གཉིས་ཀ་ལོ་ལ་ཡང་བློ་གྲོས་ལྡན་པ་ཟེར་ཡག་རུ་ཅིག་དེ་འདྲ་ཅིག་དོན་དག་རུ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་། རྒྱ་ནག་སྐད་ལ་ཡང་དཀོན་མཆོག་རིགས་རྣམ་པར་དབྱེ་བ་མཛད་མཁན་གྱི་བློ་གྲོས་ལྡན་པ་དེ་དང་། ད་ལྟ་སུམ་ཅུ་པའི་གི་འགྲེལ་པ་མཛད་མཁན་གྱི་བློ་གྲོས་ལྡན་པ་དེ་གཉིས་གཅིག་ཡིན་དང་མ་ཡིན་ཟེར། ད་དེ་ལ་ཡང་ང་ཚོས་ཞིབ་འཇུག་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡང་རྒྱུད་བླ་མ་དེ་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་མཛད་པ་ཡིན་ཟེར་གྱི་ཡོངས་གྲགས་ཆགས་བསྡད་ཡོད་རེད་པ། འོ་ད་དེ་ལ་ཡང་ཞིབ་འཇུག་བྱེད་དགོས་པ་ཆགས། ད་མདོར་ན་སློབ་དཔོན་བློ་ལྡན་གཙོ་བོར་བྱས་པའི་གི་སློབ་དཔོན་དེ་ཚོ་ལ་ཡང་ཨ་ནི་སློབ་དཔོན་ག་རེ་ཟ། རྣམ་མེད་སྨྲ་བའི་གི་སློབ་དཔོན་འམ་ཡང་ན་སེམས་ཙམ་སྔ་རབས་པ་ཆགས་བསྡད་ཡོད་རེད། སེམས་ཙམ་ཕྱི་རབས་པ་ཟེར་ཡ་དེ་ག་རེ་ཟེར་ལབ་ན། སྐབས་དེ་དུས་གསར་དུ་དར་བའི་གི་ཚད་མའི་རིག་པ་ལ་བརྟེན་ནས་བརྟག་དཔྱད་དང་འགྲེལ་བཤད་བྱེད་མཁན་དེ་ཚོ་ལ་ཡང་གོ་གི་ཡོད་རེད། དཔེར་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་གི་སློབ་མ་ཆོས་སྐྱོང་ལྟ་བུ་སྒྲུབ་བྱེད་ཡིན་པ་ན། ཨ་ནི་ཚད་མ་ག་རེ་ཟ། ད་ལྟ་འདི་སེམས་ཙམ་ཕྱི་རབས་པ་ཆགས་བསྡད་ཡོད་རེད། ད་ཁོང་ཕྱོགས་གཅིག་ནས་ནཱ་ལེནྡྲའི་སློབ་སྤྱི་ཡིན་པ་བྱས། ད་ག་ནང་བཞིན་སློབ་དཔོན་བློ་ལྡན་དང་སློབ་དཔོན་ལེགས་ལྡན་འབྱེད་དང་དུས་མཉམ་ཡིན་པ། དེ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་འཕྲིན་གྱི་ལམ་ནས་ཡིག་ཐོག་ཡི་གེའི་ལམ་ནས་ཡི་གེ་ཕར་ཚུར་བཏང་རེས་བྱས་བྱས། ཨ་ནི་སློབ་དཔོན་ཆོས་སྐྱོང་དང་མཉམ་དུ་ཅིག་སྟོང་པ་སྨྲ་བ་དང་ཡོད་པ་སྨྲ་བའི་གི་བར་དུ་ལ་ཡ་ཨ་ནི་དགག་བཞག་དེ་འདྲ་མང་པོ་ཅིག་གནང་ཡོད་རེད། ཡིན་ན་ཡང་ད་སློབ་དཔོན་ལེགས་ལྡན་འབྱེད་ཀྱི་རེ་བ་ལ་ཡ་ཕན་ཚུན་མཇལ་འཕྲད་གནང་བྱས་དངོས་སུ་བགྲོ་གླེང་གནང་ཡག་གི་ཐུགས་བཞེད་ཡོད་པ་ཡིན་པ་ཡིན་ན་ཡང་དེ་སློབ་དཔོན་ཆོས་སྐྱོང་གིས་ཞལ་བཞེས་གནང་ཡོད་མ་རེད། ད་རྒྱ་ནག་སྐད་དུ་བཞུགས་པའི་ཡིག་ཆ་དེ་ཚོའི་ནང་ལོགས་ལ་སློབ་དཔོན་ཆོས་སྐྱོང་ཞུ་ཡག་དེ་སྐུ་གཞོན་དུས་ནས། སྐུ་གཞོན་ནུའི་དུས་ལ་ཡང་དགོངས་པ་རྫོགས་བྱས། ད་དགུང་ལོ་32སྐབས་ལ་ཡང་ཨ་ནི་དགོངས་པ་རྫོགས་པ་རེད་བྱས་བྱས་འཁོད་ཡོད་རེད། ཡིན་ན་ཡང་བོད་པའི་གི་གསུང་རྒྱུན་ལ་ཡང་དེ་དང་ཏོག་ཙམ་མི་མཐུན་པ་རེ་ཆགས་བསྡད་ཡོད་རེད། བོད་པའི་གི་གསུང་རྒྱུན་གཅིག་ལ་ག་རེ་ཡོད་རེད་ཟེར་ན། སློབ་དཔོན་ཆོས་སྐྱོང་དེ་ཨ་ནི་དགུང་ལོ་མཐོན་པོ་ཕེབས་པའི་སྐབས་ལ་ཡང་ཨ་ནི་ནགས་ཀྱི་ཁྲོད་ལ་ཡང་ཕར་ཕེབས་བྱས་ནས་ཨ་ནི་ཕྱིས་སུ་གྲུབ་ཐོབ་བིརྭ་པ་ཟེར་ཡག་དེ་ཆགས་པ་རེད། ཆགས་ནས་ཨ་ནི་ད་ལྟ་ལམ་འབྲས་ཀྱི་བླ་མ་བརྒྱུད་པའི་ནང་ལོགས་ལ་ཡང་བཞུགས་ཡོད་རེད། ད་དེ་གསུང་རྒྱུན་གཅིག་རེད། དེ་ནས་ཏཱ་ར་ནཱ་ཐས་མཛད་པའི་གི། ཏཱ་ར་ནཱ་ཐས་མཛད་པའི་གི་འདི་ལྟ་དེ་ག་རེ་ཟ་དེ། རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། ཡང་བི་རུ་པ་ཟེར་ཅིག་དེ་འདི་མ་རེད། ད་ལྟ་དེ་ལམ་འབྲས་ཀྱི་ཕལ་ཆེར་བླ་བརྒྱུད་ནང་ལ་ཡང་བཞུགས་པ་དེ་བི་རུ་པ་ཞུ་ཡ་དེ་རེད། བི་རུ་པ་ཞུ་ཡ་དེ་ཕལ་ཆེར་སློབ་དཔོན་ཆོས་སྐྱོང་གི་རྗེས་ཀྱི་མི་རབས་གཉིས་པ་འདྲ་ཅིག་ཕལ་ཆེར་དེ་འདྲའི་འདྲ་ཆགས་བསྡད་ཡོད་པའི་བཀའ་མོལ་ཅིག་གསུངས་ཤག་འོ་ད་དེ་འདྲ་ཡིན་དུས་ཙང་ཡང་དེ་ཏོག་ཙམ་མི་འདྲ་བ་ཆགས་བསྡད་ཡོད། དེ་ནས་སློབ་དཔོན་ཆོས་སྐྱོང་གི་རྗེས་ལ་ཡང་ཨ་ནི་ཁོང་གི་སློབ་མ་ཚུལ་ཁྲིམས་བཟང་པོའི་གི་ནཱ་ལེནྡྲའི་གི་མཁན་པོའམ་སློབ་སྤྱི་གནང་། དེ་དུས་ཙང་ཐང་ཞོན་ཙང་རྒྱ་གར་ལ་ཡང་ཕེབས་པའི་སྐབས་ལ་ཡང་གཙོ་བོ་དེ་སློབ་དཔོན་ཚུལ་ཁྲིམས་བཟང་པོ་དེ་བླ་མ་ལ་ཡང་བསྟེན་པ་ཡིན་པ་རེད། ད་ག་ནང་བཞིན་ད་གིན་ཞུས་པ་ནང་བཞིན་གྱི་སློབ་དཔོན་རྒྱལ་བའི་སྡེ་ཟེར་ཡ་དེ་ཡང་བླ་མ་ལ་ཡང་བསྟེན། དེ་ནས་ཁོང་རྣལ་འབྱོར་སྤྱོད་པའི་ས་ཡི་དོགས་པ་ཁ་ཤས་གཅོད་པའི་ཆེད་དུ་ཤྲི་ལང་ཀ་ལ་ཡང་ཕེབས་ཡག་གི་འཆར་གཞི་གནང་བྱས་ནས་ཤྲི་ལང་ཀ་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་ཤྲི་ལང་ཀ་ལ་སྐབས་དེ་དུས་ཙང་ནས་དམག་འཁྲུག་རུ་ཆེན་པོ་ཅིག་བྱུང་བ་དང་ཁ་ཐུག་བརྒྱབ་བྱས་ཨ་ནི་མུ་མཐུད་ནས་ཤྲི་ལང་ཀ་ལ་ཡང་ཕེབས་མ་ཐུབ་བྱས། དེ་ནས་རྒྱ་གར་གྱི་ལྷོ་མཐའ་ཟེར་བ་འདི་འདྲའི་གི་གྲོང་ཁྱེར་གཅིག་ནས་ཨ་ནི་ཕར་ཕྱིར་ལོག་ཕེབས་དགོས་བྱུང་བ་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་སེམས་ཙམ་པའི་གི་གྲུབ་མཐའ་འདི་སློབ་དཔོན་བློ་ལྡན་གྱི་སློབ་མ་ཙནྡྲ་གོ་མི་ཞུ་ཡ་ཅིག་ཡོད་རེད་པ། ཙནྡྲ་གོ་མི་བྱས་བྱས་ད་གང་ལྟར་མཁས་པ་ཆེན་པོ་ཡིན་པ་བྱས་ལྷག་པར་དུ་སྙན་ངག་དང་སྡེབ་སྦྱོར་དེ་ཚོ་ལ་མཁས་པ་ཞིག་ཡོད་བསྡད་པ་འདི་ཅིག་ཡོད་རེད་པ། འོ་ད་དེ་ཙནྡྲ་གོ་མི་གི་དུས་རབས་སྐབས་ལ་ཡ་ཨ་ནི་རྒྱ་གར་ལ་ཡ་ཕར་ ཉམས་ཆག་རུ་འགྲོ་ཡག་གི་འགོ་ཚུགས་པ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེའི་གི་ག་རེ་ཞུ་དགོས་རེད། སེམས་ཙམ་པའི་ལྟ་གྲུབ་དེ་རྒྱ་གར་ལ་ཡང་དར་ཚུལ་མདོར་བསྡུས་འདྲ་པོ་ཅིག་ཞུས་པ་ཡིན་ན་ད་འདི་འདྲ་ཅིག་རེད་ཤག་ད་རྒྱས་པ་ཞུས་པ་ཡིན་ན་ད་མང་པོ་ཞེ་པོ་ཞུ་ཡག་འདུག་ད་དེ་རིང་གི་དུས་ཚོད་ཀྱི་ཁོམ་ཆོག་དབང་གིས་རྒྱས་པ་ཞུ་ཡག་གོ་སྐབས་ཞེ་དྲག་མི་འདུག་ད་ཡིན་ནའི་གཅིག་བྱས་ན་རྗེས་མ་ང་རང་གི་ཅིག་སེམས་ཙམ་པའི་གི་ལྟ་གྲུབ་དར་ཚུལ་དང་འབྲེལ་བའི་གི་ལོ་རྒྱུས་རུ་མདོར་བསྡུས་རེ་བྲི་ཐུབ་ན་བསམ་དྲན་གྱི་ཡོད། ད་ཡིན་ནའི་བྲི་ཐུབ་ཀྱི་ཡོད་མེད་གང་ཤེས། རེད་པ། མཚམས་མཚམས་ཅིག་ང་ཚོ་ཅིག་བཤད་ཡོད་པ། མི་ཁོམ་པ་དགུ་པའི་དབང་དུ་གྱུར་ནས། མི་ཁོམ་པ་དགུ་པ་ཟེར་ཡ་དེ་ད་ནམ་རྒྱུན་མི་ཁོམ་པ་བརྒྱད་བཤད་ཡོད་རེད་པ། དེའི་སྒང་ལ་ད་དུང་མི་ཁོམ་པ་དགུ་པ་ཟེར་ཡ་དེ་བྲེལ་བ་རྐྱང་རྐྱང་བྱས་ནས། ག་དུས་ཡིན་ནའི་ཅིག་ལྷོད་ལྷོད་ཅིག་བསྡད་ཡག་གོ་སྐབས་མེད་པ་བྱས་ཅིག་བྲེལ་བ་རྐྱང་རྐྱང་བྱས་ནས་འགྲོ་དགོས་ཡ་ཅིག་དེ་འདྲས་ཀྱི་ཅིག་རྐྱེན་འདྲ་པོ་བྱུང་བྱས་ཏེ། དེའི་དབང་གིས་ད་ག་རེ་ཡིན་ནའི་ཆོས་ཡང་བྱེད་མ་ཁོམ། ཨ་ནི་དཔེ་ཆ་ལྟ་མ་ཁོམ། ཨ་ནི་རྩོམ་འབྲི་ཡང་བྱེད་མ་ཁོམ། ད་དེ་འདྲས་ཡོང་གི་ཡོད་རེད། བྱས་བྱས་ཁྲིད་དེ་ཚོ་ནང་མང་པོ་གསུངས་ཡོད་རེད་པ། ད་དེའི་གི་མི་ཁོམ་པ་དགུ་པ་ཟེར་ཡ་ཏག་ཏག་ངའི་སྒང་ལ་ཡང་སླེབས་ཤག་དེ་འདྲ་ཡིན་དུས་ཙང་མཚམས་མཚམས་ཅིག་འདི་བརྩམ་དགོས། ཕ་གི་བརྩམ་དགོས་བསམ་བསམ་རུ་ཅིག་མང་པོ་ཡོང་གི་འདུག་དེ་ནས་དེ་དུས་ཚོད་ཁོམ་ཆོག་རུ་ཞིག་ཡོང་མི་འདུག་བ། གང་ལྟར་ཡང་ད་གོང་དུ་ཞུས་པ་དེ་གི་དེ་སེམས་ཙམ་པའི་ལྟ་གྲུབ་རྒྱ་གར་དུ་དར་བའི་ལོ་རྒྱུས་མདོར་བསྡུས་རུ་དེ་འདྲ་ཞིག་རེད། སྤྱིར་བཏང་གི་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའི་ལོ་རྒྱུས་བཤད་པའི་སྐབས་ལ་ཡང་། ལོ་རྒྱུས་ལ་ཡང་ཅིག་གསལ་ཁ་མེད་པ་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལོ་རྒྱུས་ཞིབ་འཇུག་པ་ཕན་ཚུན་གྱི་བར་དུ་ལ་ཡིན་པ་ཡིན་ན་ཡང་འདོད་ཚུལ་མི་མཐུན་པ་དེ་འདྲ་ཡིན་ན་ཡང་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ནས་གང་གི་ད་ཁ་སང་སྔོན་མ་གོང་དུ་ཞུས་བཞག་པའི་གི་ལྟ་གྲུབ་དར་ཚུལ་གྱི་ལོ་རྒྱུས་འདི་ཚོ་ག་ལ་གང་འཚམ་ཅིག་ཐག་ཆོད་བསྡད་པ། ག་ལ་གང་འཚམ་གསལ་པོ་ཡོད་པ་དེ་གི་དེ་རྣམ་པ་ལྷན་རྒྱས་ཚོར་ཡང་ངོ་སྤྲོད་ཞུས་པ་རེད་པ། སྤྱིར་བཏང་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའ་དེ། གཙོ་བོ་སློབ་དཔོན་ཐོགས་མེད་ཀྱིས་ཐེག་བསྡུས་ཀྱི་གཞུང་མཛད་ནས། ཐེག་བསྡུས་ཀྱི་གཞུང་གི་ནང་ལོགས་ལ་ཡང་རྣམ་པར་རིག་པ་ཙམ་ཡིན་གསུང་ཡག་གི་ད་ལྟ་གྲུབ་དེ་སྒྲིག་འཛུགས་དང་ལྡན་པ་ད་འདི་འདྲ་ཅིག་བཟོས་གནང་བ་རེད་པ། ད་ག་ནང་བཞིན་གྱི་སློབ་དཔོན་ཐོགས་མེད་ཀྱིས་རྒྱུ་མཚན་དང་ལྡན་པའི་སྒོ་ནས་མཚན་ཉིད་གསུམ་དང་ཀུན་གཞིའི་གི་འདོད་ཚུལ་དེ་གི་ཚང་མ་ལོ། ཨ་ནི་ཅིག་སྔར་ཡིན་ནའི་ཅིག་འཐོར་ནས་ཡོད་པ་དེ་གི་དེ་ཚང་མ་ལོ་ཅིག་ཕྱོགས་སྒྲིག་གནང་། ད་ག་ནང་བཞིན་གྱི་ཐེག་ཆེན་གྱི་སྒྲུབ་པ་ཉམས་ལེན་གྱི་རྣམ་གཞག་དེ་གི་དེ་ཆ་ཚང་ལོ། ཅིག་གོ་རིམ་དང་ལྡན་པ་ཅིག་བཟོས་གནང་། དེ་ནི་ད་ག་ནང་བཞིན་གྱི་སེམས་ཙམ་པའི་ཁྱད་ཆོས་གསུམ། ཁྱད་ཆོས་གསུམ་གསུང་གི་འདུག་བ། ཁྱད་ཆོས་གསུམ་དེ་ག་རེ་ཟེར་ན། ཨ་ནི་མཚན་ཉིད་གསུམ་དང་ཀུན་གཞི་དང་རྣལ་འབྱོར་གྱི་ཉམས་ལེན་དེ་གསུམ་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་སེམས་ཙམ་པའི་ཁྱད་ཆོས་གསུམ་པོ་དེ་ཨ་ནི་ཐེག་ཆེན་གྱི་དགོངས་པའི་མཐར་ཐུག་ཡིན་པ། ཐེག་ཆེན་གྱི་དགོངས་པའི་སྙིང་པོ་ཡིན་པ་ཅིག་ལ་ཡང་ངོས་འཛིན་གནང་། དེ་འདྲས་བྱས་བྱས་ད་གང་ལྟར་སློབ་དཔོན་ཐོགས་མེད་ཀྱིས་ཨ་ནི་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའི་གི་རྨང་གཞི་འདྲ་བོ་དེ་བཏིང་གནང་། དེའི་ཐོག་ལ་ཡང་སློབ་དཔོན་དབྱིག་གཉེན་གྱིས་ཐོགས་མེད་ཀྱི་དགོངས་པ་རྒྱུན་འཛིན་གནང་པ་ཙམ་དུ་མ་ཟད་པའི་གི་ལྷག་པར་དུ་སེམས་ཀྱི་རྣམ་གཞག་གི་སྐོར་ལ་ཡང་ཁོང་གིས་ཡར་རྒྱས་ཆེན་པོ་ཞེ་དྲག་བཏང་གནང་ཡོད་པ་རེད། དེའི་དབང་གིས་ཨ་ནི་སེམས་ཙམ་པའི་གྲུབ་མཐའ་ཟེར་ཡག་དེ་དར་ཡག་དེ་ཡང་གཙོ་བོ་སློབ་དཔོན་དབྱིག་གཉེན་གྱི་ཅིག་སེམས་ཀྱི་རྣམ་གཞག་དང་ལྷག་པར་དུ་ཅིག་རྣམ་པར་རིག་པ་ཙམ་དུ་གྲུབ་པ་རེད་གསུང་ཡག་གི་དེའི་གི་ལྟ་གྲུབ་དེ་ཞེ་པོ་ཅིག་རྩལ་འདོན་གནང་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་ཅིག་སེམས་ཙམ་པའི་གི་ལྟ་གྲུབ་བམ་རྣམ་པར་རིག་པ་ཙམ་དུ་གྲུབ་པའི་ལྟ་གྲུབ་ཟེར་ཅིག་མིང་ཐོགས་དགོས་ཡ་དེ་དེ་འདྲ་ཅིག་ཡིན་ས་རེད། ད་འདིའི་སྐོར་དེ་ང་རང་ཚོས་སློབ་དཔོན་དབྱིག་གཉེན་གྱིས་མཛད་བཞག་པའི་གི་20་པ་དང་30་པའི་གཞུང་དེ་ཚོ་གཟིགས་པ་ཡིན་ན་ཨ་ནི་གསལ་པོ་མཁྱེན་གྱི་རེད། དེ་ཚོའི་ནང་ལོགས་ལ་གཙོ་བོ་ཅིག་ཕྱི་དོན་བཀག་ནས་རྣམ་རིག་ཙམ་དུ་གྲུབ་ཡག་དེ་རྩལ་འདོན་གནང་འདུག་ག་ད་དེ་ནས་དབྱིག་གཉེན་བྱོན་ཚར་བའི་རྗེས་ལ་ཡང་ཚད་མའི་རིག་པ་མང་པོ་ཞིག་དར་བྱས་རེད་པ། ཚད་མའི་རིག་པ་དར་བྱས་ཨ་ནི་དེ་ཚོའི་ནང་ལ་བློ་རིག་གི་རྣམ་གཞག་དེ་ཚང་མ་ལོ་རྣམ་གཞག་རྒྱ་ཆེ་རུ་རྣམ་གཞག་ཞིབ་ཆ་ཆེ་རུ་ཕྱིན། ད་ག་ནང་བཞིན་གྱི་གྲུབ་མཐའ་གཞན་དག་དང་ཅིག་ཕྱི་རོལ་མུ་སྟེགས་པ་ལ་སོགས་པའི་གྲུབ་མཐའ་གཞན་དག་དང་རྩོད་པ་བྱས་པ། རྩོད་པ་མང་པོ་བྱུང་ཅིག་དེ་འདྲས་ཀྱི་ཉེར་ལེན་ལ་བརྟེན་བྱས་ནས་ཨ་ནི་ཅིག་ནང་པའི་གི་ཚད་མ་རིག་པའི་གི་གཞུང་ལུགས་དེ་ཚོ་ཡིན་ན་ཡང་དར། ཚད་མ་རིག་པའི་གཞུང་ལུགས་དར་བ་ཙམ་དུ་མ་ཟད་པའི་ཚད་མ་རིག་པའི་གི་ གཞུང་དེ་དེ་རང་རྐང་ཚུགས་པ་འདྲ་པོ་ཅིག་ཚད་མ་པ་ཟེར་དེ་འདྲས་ཀྱི་རྟོག་གེ་པའམ་ཚད་མ་པ་ཟེར་དེ་འདྲས་ཀྱི་ཡང་རང་རྐང་ཚུགས་པའི་གི་ལུགས་ཟེར་ན་འདྲ་འདུག་ག་ད་ཚད་མའི་གི་རྣམ་གཞག་རྐྱང་རྐྱང་བྱེད་མཁན་དེ་འདྲས་ཀྱི་ད་མི་སྣ་མང་པོ་ཞིག་བྱུང་ཡིན་པ་རེད། ད་ང་ཚོའི་ནམ་རྒྱུན་གྱི་གསུང་རྒྱུན་ལ་ཡ་སློབ་དཔོན་ཐོགས་མེད་དེ་དགའ་ལྡན་ལྷ་ཡི་ཡུལ་ལ་ཕེབས་ནས་རྗེ་བཙུན་བྱམས་པ་མགོན་པོའི་དྲུང་ལ་ཡ་ཨ་ནི་སེམས་ཙམ་པའི་ཆོས་སྐོར་དེ་ཚོ་གསན་པ་རེད་ཟེར་དེ་འདྲའི་ཞིག་གི་ལོ་རྒྱུས་ཅིག་ཡོད་རེད་པ། ལོ་རྒྱུས་དེ་འདྲ་ཞིག་ཡོད་པ་དེ་ལ་བརྟེན་ནས། ད་དངོས་ཡོད་ཀྱི་ལོ་རྒྱུས་ཐོག་ལ་ཡ་བྱམས་པ་ཟེར་ཡ་ཅིག་དེ་འདྲའི་ཅིག་ཡོང་ཡོད་དགོས་ཀྱི་འདུག་བསམ་བསམ་རེད་པ། ད་དེ་འདྲའི་ཅིག་གི་འདོད་ཚུལ་ཟིན་མཁན་ཡིན་ན་ཡང་མང་པོ་ཞིག་ད་བྱུང་། ད་བྱམས་པ་ལོ་རྒྱུས་ཐོག་གི་དངོས་སུ་བྱོན་པའི་གི་མི་སྣ་ཅིག་ཡིན་དགོས་འདུག་ཟེར་ཡག་གི་འདོད་ཚུལ་འཛིན་ཡག་གི་རྒྱུ་མཚན་གཙོ་བོའམ་ཡང་ན་གཞི་བཅོལ་ས་གཙོ་བོ་ཅིག་ག་རེ་རེད་ལབ་ཡིན་ན། སློབ་དཔོན་ཐོགས་མེད་ཁོ་རང་གིས་མཛད་བཞག་པའི་གི་ཐེག་བསྡུས་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡང་། དབུས་མཐའ་ལ་སོགས་པའི་གི་གཞུང་མང་པོ་ཅིག་གི་ལུང་དྲངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དབུས་མཐའི་གི་གཞུང་དེ་ཚོ་སློབ་དཔོན་ཐོགས་མེད་ཀྱི་སྔོན་དུ་བྱུང་བའི་མཁས་པ་ཅིག་གིས་མཛད་པ་ཡིན་དགོས་འདུག་ད་ག་ནང་བཞིན་གཞུང་ད་གཞུང་ཅིག་ཡོད་པ་ཅིག་གཞུང་དེ་ལ་ཡང་མཛད་པ་པོ་ངེས་པར་དུ་ཡོད་ཀྱི་རེད། མཛད་པ་པོ་ཅིག་ཡོད་ཀྱི་རེད་མ་གཏོགས་ད་ག་སེ་ཅིག་ག་རེ་ཞུ་བ་ད་མཛད་པ་པོ་རྩ་ནས་མེད་པ་ཅིག་ལ་ཁོ་རང་ཤོག་གུའི་སྒང་ལ་ཡང་ཤར་ཡོང་གི་མ་རེད་པ། མཛད་པ་པོ་གཅིག་ཏན་ཏན་ཡོད་དགོས་འདུག་ད་མཛད་པ་པོ་དེ་ཚོ་གི་རྩོམ་པ་པོ་དེ་ང་ཚོའི་ནམ་རྒྱུན་ད་ཚང་མ་ལོ་བྱམས་པ་རེད་ལབ། བྱམས་པ་མགོན་པོ་རེད་ཞུ་ལབ་རེད་པ། བྱམས་པ་མགོན་པོ་རེད་ལབ་དགོས་ཀྱི་རྒྱུ་མཚན་ག་པར་ཐུག་པ་རེད་ལབ་ཡིན་ན། ལོ་རྒྱུས་ཐོག་ལ་རྗེ་བཙུན་བྱམས་པ་མགོན་པོ་ལས་གཞན་པའི་གི་ཅིག་མི་སྣའམ། དེ་ལས་གཞན་པའི་གི་ཅིག་མཁས་པ་ཅིག་བྱུང་ཡོད་པའི་སྐོར་ལ་གསལ་པོ་ཞེ་དྲག་ཡོད་མ་རེད། དེ་གསལ་པོ་མེད་པ་ཡིན་དུས་ཙང་ནས། ཐོགས་མེད་སྔོན་གྱི་རྣལ་འབྱོར་སྤྱོད་པའི་གི་གཞུང་ཐམས་ཅད་དེ་གནས་སྐབས་མགོན་པོ་བྱམས་པས་མཛད་པ་རེད་མ་ལབ་རང་ལབ་ཆགས་ཡོད། མགོན་པོ་བྱམས་པས་མཛད་པ་རེད་ཟེར་མ་ལབ་ན་ད་སུས་མཛད་པ་རེད་ལབ་ཤེས་དགོས་པ་འདུག་ག་རེ་ཟེར་ན་ཐོགས་མེད་ཀྱི་སྔོན་ལ་ཡ་བྱམས་པ་དེ་སྐད་གྲགས་ཆེ་མ་གཏོགས་པའི་དེ་མ་ཡིན་པའི་ཅིག་སེམས་ཙམ་པའི་མཁས་པ་འདི་རེད་ཟེར་ཡ་ཅིག་མཛུབ་འཛུགས་ས་མེད་པ་ཡིན་དུས་ཙང་ནས། ད་ཐོགས་མེད་ཀྱི་སྔོན་ལ་བྱུང་བའི་གི་རྣལ་འབྱོར་སྤྱོད་པའི་གི་གཞུང་འདི་ཚོའི་མཛད་པ་པོ་འདི་བྱམས་པ་མགོན་པོ་རེད་མ་ལབ་རང་ལབ་རེད་ཆགས་རེད། བྱམས་པ་མགོན་པོ་མིན་ན་ཡང་བྱམས་པ་མགོན་པོ་རེད་མ་ལབ་རང་ལབ་རེད་ཆགས་རེད། ག་རེ་ཟེར་ན། བྱམས་པ་མགོན་པོ་མ་ཡིན་པའི་གི་མི་ཅིག་ང་ཚོས་ད་ལྟ་སུ་ཡོད་པ་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། དེ་རྒྱུ་མཚན་དེ་ལ་བརྟེན་ནས་ད་བྱམས་མགོན་ཟེར་ཡ་དེ་མི་གཟུགས་སུ་བྱོན་པའི་གི་ད་མི་གཟུགས་སུ་བྱོན་པ་ཟེར་ན་འདྲ། ད་ག་ད་དངོས་ཡོད་ཀྱི་ལོ་རྒྱུས་ཐོག་ལ་བྱུང་བའི་གི་མི་ཞིག་ཡིན་དགོས་འདུག་ཟེར་ཡ་གི་རྒྱུ་མཚན་གཅིག་དེ་རེད། ཡང་མིན་ན་ནི་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། གཞུང་དེ་གི་དེ་ཚང་མ་ལོ་སློབ་དཔོན་ཐོགས་མེད་ཀྱིས་མཛད་པ་རེད་ཟེར་ལབ་དགོས་རེད་ད། རྣལ་འབྱོར་སྤྱོད་པའི་ས་དང་མགོན་པོ་བྱམས་པས་མཛད་པ་དེ་ཚོ་ཚང་མ་ལོ་ནམ་རྒྱུན་མགོན་པོ་བྱམས་པས་མཛད་པ་རེད་ཟེར་ཡ་དེ་ཚང་མ་ལོ་སློབ་དཔོན་ཐོགས་མེད་ཀྱིས་མཛད་པ་རེད་ཟེར་ལབ་དགོས་རེད། དེ་ལབ་དགོས་བྱུང་ན་ཡང་ཏོག་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད་བ། ད་གང་ལྟར་ཡང་། བྱམས་པ་ཟེར་ཡ་དེ་བྱམས་པ་ཟེར་ཡ་གི་དེ་འདྲ་ཅིག་གི་ད་སློབ་དཔོན་ཐོགས་མེད་ཀྱི་སྔོན་ལ་ཡང་མཁས་པ་ཅིག་ཡོད་དགོས་པ་དེ་ལ་ཡང་ཅིག་ཡོད་དགོས་པ་ཅིག་དང་། དེ་ཡང་ལོ་རྒྱུས་ཐོག་ལ་དངོས་སུ་བྱོན་པའི་མཁས་པ་ཞིག་ཡིན་དགོས་པ་དེ་ལ་ཡང་རྒྱུ་མཚན་ཁ་ཤས་ཤིག་ཡོང་གི་ཡོད་རེད་མོ། རྒྱུ་མཚན་རྩ་བ་ནས་མེད་པ་མ་རེད། ད་ཡིན་ན་ཡང་གལ་སྲིད་ང་ཚོའི་གི་ད་ལྟ་མགོན་པོ་བྱམས་པས་མཛད་པ་རེད་ཟེར་ཡག་གི་གཞུང་དེ་གི་ཚང་མ་སློབ་དཔོན་ཐོགས་མེད་ཀྱིས་མཛད་པ་རེད་ཞེས་ང་ཚོས་ལབ་པ་ཡིན་མིན་ན། ད་ང་ཚོས་ག་རེ་ལབ་དགོས་བྱེད་ཀྱི་རེད་ལབ་མིན་ན། སློབ་དཔོན་ཐོགས་མེད་བྱོན་པ་ལ་བརྟེན་ནས་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའ་ཟེར་ཡག་དེ་གློ་བུར་དུ་བྱུང་བ་རེད་ཟེར་ཡག་རུ་དེ་འདྲ་ཅིག་ལབ་དགོས་བྱེད་ཀྱི་རེད། ད་ཡིན་མིན་དེ་ལབ་དགོས་བྱུང་ན་ཏོག་ཙམ་ཨུ་ཚུགས་འདྲ་པོ་ཆགས་འགྲོ། ཅིག་གི་རྒྱུ་མཚན་རྣམ་དག་རུ་ཆགས་ཐུབ་ཀྱི་མ་རེད། ད་ཨུ་ཚུགས་རུ་ཆགས་རེད། སློབ་དཔོན་ཐོགས་མེད་མ་བྱུང་བའི་གོང་ལ་ཡང་རྣལ་འབྱོར་པའི་བརྒྱུད་པ་ག་ལ་གང་འཚམ་རེ་བ་ཅིག་བརྒྱུད་པ་དུས་ཚོད་ག་ལ་གང་འཚམ་རེ་བ་ཅིག་གི་བར་དུ་ལ་ཡང་བྱུང་ཡོད་པའི་གི་ཚོད་དཔག་བྱས་ན་འགྲིག་གི་ཡོད་པ་ཅིག་དེ་ཡང་ད་ལྟ་དེ་སློབ་དཔོན་ཐོགས་མེད་མ་བྱུང་བའི་གོང་ལ་ཡང་རྣལ་འབྱོར་པ་ཟེར་ཡ་མང་པོ་ཅིག་བྱུང་བ་རེད། སྒྲུབ་པ་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་མང་པོ་ཅིག་བྱུང་བ་རེད་ཞུས་ཡིན་པ། སྒྲུབ་པ་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་དེ་ཚོ་སློབ་དཔོན་ཐོགས་མེད་མ་བྱུང་གོང་ནས་ཡོད་བསྡད་པ་ཅིག་ལ། དེ་ཡང་པའི་དུས་ཚོད་ག་ལ་གང་འཚམ་རིང་པོ་ཅིག་གི་ནང་ལོགས་ལ་ཡང་བྱུང་བསྡད་པ་ཅིག་དེ་འདྲ་ཅིག་རེད་ལབ་ན་འགྲིག་གི་རེད། རྣལ་འབྱོར་པ་དེ་དག་གི་འབྱུང་ཁུངས་ཨ་མ་རབ་དེ་ག་རེ་རེད་ཟེར་ན། རྒྱ་གར་བྱང་ཕྱོགས་ཀྱི་ཐམས་ཅད་ཡོན་གནས་སྡེ་པ་ཆགས། ཁོ་ཚོའི་འབྱུང་ཁུངས་ཨ་མ་འདྲ་པོ་དེ་ཐམས་ཅད་ཡོན་གནས་སྡེ་པ་ཆགས། ཡིན་ན་ཡང་ཁོ་ཚོ་སྒྲུབ་པ་ཉམས་ལེན་ལ་དགའ་པོ་ཡོད་པ་ཡིན་ཙང་། ཐམས་ཅད་ཡོན་གནས་དེ་ཚོའི་གཙོ་བོ་མངོན་པ་རྩལ་འདོན་གནང་བྱས། ཆོས་མངོན་པ་རྩལ་འདོན་གནང་བྱས། གཞུང་ལུགས་ཀྱི་བཤད་པ་དེ་གཙོ་བོ་གནང་གི་ཡོད་པ་ཡིན་དུས་ཙང་ནས། སྒྲུབ་པ་ཉམས་ལེན་ལ་ཡང་དགའ་པོ་ཡོད་པའི་གི་མི་དེ་ཚོས་ཀྱིས། ཕྱིས་སུ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་སྒྲུབ་པ་ཉམས་ལེན་ལ་ཡང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་ཅིག་ཡིན་དུས་ཙང་ནས། དེ་ལ་ཡང་ཁོ་ཚོ་དགའ་པོ་རུ་བྱུང་བྱས། དེ་སློབ་སྦྱོང་བྱས། དེ་ཉམས་ལེན་བྱས་པ་ལ་བརྟེན་བྱས་ནས་ཁོ་ཚོ་ག་ལེ་ག་ལེ་ཐེག་པ་ཆེན་པོ་ལ་ཡང་གྱུར་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཁོ་ཚོའི་གི་སྔར་ཁོ་རང་གི་ཉམས་ལེན་བྱེད་ཡག་གི་རྣལ་འབྱོར་གྱི་ཉམས་ལེན་དེ་ཚོའི་སྒང་ལ་ཡང་ཐེག་ཆེན་གྱི་ཉམས་ལེན་སྣོན་པ་བརྒྱབ། སྣོན་པ་བརྒྱབ་པ་དེ་ལ་བརྟེན་ནས་ཕྱིས་སུ་བྱང་སའི་གི་གཞུང་དེ་ཚོ་དེ་འདྲ་བྱུང་བ་རེད། ད་ལྟ་དེ་རྣལ་འབྱོར་སྤྱོད་པའི་སའི་ནང་ལོགས་བྱང་སའི་གཞུང་མང་པོ་བྱུང་བ་རེད། བྱང་སའི་གཞུང་དེ་བྱུང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཁོ་ཚོས་གི་ཐེག་ཆེན་གྱི་ཆོས་ཉམས་སུ་བླངས་བྱས། ཐེག་ཆེན་གྱི་ཉམས་ལེན་དེ་ཚོ་སྔར་གྱི་ཉམས་ལེན་གྱི་སྒང་ལ་སྣོན་པ་བརྒྱབ་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ནས་བྱང་སའི་གཞུང་དེ་ཚོ་བྱུང་བ་རེད། ད་ག་ནང་བཞིན་གྱི་སྔར་ཁོ་རང་གི་ཉམས་ལེན་བྱེད་ཡག་གི་ཐེག་ཆེན་གྱི་ལྟ་གྲུབ་དང་མ་འབྲེལ་བའི་གི་རྣལ་འབྱོར་དེ་ཚོ་ཡིན་མིན་ན་ཡང་ཅིག་ཕྱོགས་སྒྲིག་བྱས་བྱས། དེ་ནི་ཉན་ཐོས་ཀྱི་ས་ཡི་གཞུང་དེ་ཚོ་བྱུང་བ་ཡིན་པ་རེད། ད་ལྟ་ཉན་ས་ནས་བྱུང་བའི་གི་རྣམ་གཞག་དེ་གི་དེ་ཕལ་ཆེ་བ་དེ་མདོ་སྡེ་དགོངས་འགྲེལ་གྱི་རྣལ་འབྱོར་རྣམ་པར་འབྱེད་པའི་ལེའུ་ཟེར། ད་དེའི་གི་ད་སྙིང་པོ་གྲུབ་ཆགས་ཡོད་རེད། རྣལ་འབྱོར་རྣམ་པར་འབྱེད་པའི་ལེའུ་ནང་གི་དགོངས་དོན་དེ་དང་ད་ལྟ་ཉན་ས་ནས་བྱུང་བའི་རྣམ་གཞག་དེ་གི་དེ་འདྲ་པོ་ཞེ་པོ་ཡོད་པ་ཅིག་རེད། ད་མདོ་སྡེ་དགོངས་འགྲེལ་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ལབ་ཡོད་ན། མདོ་སྡེ་དགོངས་འགྲེལ་ཟེར་ཡ་དེ་ཐེག་ཆེན་གྱི་རྣལ་འབྱོར་སྤྱོད་པའམ་ཐེག་ཆེན་གྱི་སྒྲུབ་པ་ཉམས་ལེན་པ་དེ་ཚོའི་གི་རྣམ་པར་རིག་པ་ཙམ་གྱི་ལྷག་མཐོང་། ད་ཁོ་ཚོའི་གི་རྣམ་པར་རིག་པ་ཙམ་གྱི་སྐོར་ལ་ཡ་ད་སྒྲུབ་པ་ཉམས་ལེན་བྱེད། རྣམ་པར་རིག་པ་ཙམ་རེད་འདུག་ཟེར་ཡ་གི་ད་དེ་འདྲས་ཀྱི་ངེས་ཤེས་རེ་འདྲོངས་བྱས། དེ་འདྲས་ཀྱི་ལྷག་མཐོང་སྐྱེས་ནས། ལྷག་མཐོང་སྐྱེ་བ་དེ་ལ་བརྟེན་ནས་དེ་ནས་དེའི་གི་ལྷག་མཐོང་གི་ད་ག་རེ་ཞུ་བ་ཅིག་ཉམས་ལེན་དང་འབྲེལ་བའི་སྐོར་དེ་གི་དེ་ཚང་མ་ལོ་མར་གསལ་པོ་བྱས་བྱས་བྲིས་བཞག་པའི་གི་ཕྱག་དཔེ་དེ་མདོ་སྡེ་དགོངས་འགྲེལ་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་རྒྱུ་མཚན་ལ་བརྟེན་ད་གང་ལྟར་ང་ཚོ་འདུག་བྱས་ཀྱི་ཕྱོགས་མང་པོ་ཅིག་ནས་ཐེག་ཆེན་གྱི་ལྟ་གྲུབ་དེ་ག་རེ་སེམས་ཙམ་པའི་ལྟ་གྲུབ་དེ་ག་འདྲས་བྱུང་འདུག་བྱུང་རིམ་ག་འདྲས་རེད་འདུག་འགྱུར་བ་འགྲོ་ལུགས་ག་འདྲས་རེད་འདུག་བསམ་བཏང་བ་ཡིན་ན་ད་དེ་འདྲས་ཅིག་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་ཕྱོགས་གཅིག་ནི་བྱང་ས་ནས་གསུངས་པའི་གི་རྣམ་གཞག་དེ་གི་དེ་ཚང་མ་ལོ་ཐེག་པ་ཆེན་པོའི་གི་ཆོས་སུ་གཏོགས་པ་ཡིན་དུས་ཙང་ནས། ཁོ་ཐེག་ཆེན་གྱི་ཉམས་ལེན་དེ་གི་དེ་ཕྱོགས་བསྡུས་བྱས་བཞག་པའི་གི་གཞུང་འདྲ་པོ་ཆགས་བསྡད་ཡོད་རེད་པ། དེའི་གི་དབང་གིས་མདོ་སྡེ་རྒྱན་གྱི་ནང་ལོགས་ལ་ཡང་བྱང་ས་ནས་གསུངས་པའི་གི་ཅིག་རྣམ་གཞག་དེ་གི་དེ་ཚང་མ་ལོ་མུ་མཐུད་ནས་ཅིག་རྒྱུན་འཛིན་གནང་བ་ཅིག་དང་། ཨ་ནི་ཅིག་མུ་མཐུད་ནས་དེ་ལ་ཡང་ཅིག་ག་རེ་ཞུ་དགོས་རེད། འགྲེལ་པ་མང་པོ་ཅིག་བསྐྱོན་ཡོད་རེད། དེ་ནས་མཐའ་མ་སློབ་དཔོན་ཐོགས་མེད་ཀྱིས་ཐེག་བསྡུས་མཛད་པའི་སྐབས་ལ་ཡང་ཨ་ནི་འགྲེལ་བཤད་ཆ་ཚང་བ་འདྲ་པོ་ཅིག་དང་རྣམ་གཞག་ཆ་ཚང་བ་ཅིག་བྱུང་ཡིན་པ་རེད། ད་དེ་འདྲ་ཞིག་བཤད། དེ་བཞིན་དུ་ད་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་རྣལ་འབྱོར་སྤྱོད་པའི་ལུས་སྔ་མའམ་རྣལ་འབྱོར་སྤྱོད་པའི་ཐོག་མའི་འབྱུང་ཁུངས་དེ་ཐམས་ཅད་ཡོད་ན་ཡིན་པ་བྱས། དེའི་སྟེང་ལ་ཡང་ཐམས་ཅད་ཡོད་ན་ཡིན་པའི་སྒང་ལ་ཡང་དབུ་མའི་སྟོང་ཉིད་ཀྱི་ལྟ་བ་ཁོ་ཚོས་ཁས་ལེན་བྱས་ཤིང་དབུ་མའི་གི་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་རེད་པ། དེ་བསྒོམ་པ་ཙམ་དུ་མ་ཟད་པའི་གི་ཐེག་དམན་གྱི་ལྟ་གྲུབ་ཀྱི་དགོངས་པ་དེ་ཚོ་ཡིན་པས་ན་ཡང་སྔར་ཁོ་རང་ཐེག་དམན་ཡིན་དུས་ཐེག་དམན་གྱི་ལྟ་གྲུབ་ཀྱི་དགོངས་པ་དེ་ཚོ་ཡིན་པས་ན་ཡང་ཕྱོགས་བསྡུས་བྱས་ནས། མདོར་ན་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའ་དེ་ལ་ཐེག་པ་གསུམ་ཀའི་གི་དོན་ཚང་བསྡད་པ་ཅིག་དང་ཐེག་པ་གསུམ་ཀའི་ཉམས་ལེན་ཚང་བསྡད་པ་ཅིག་དེ་འདྲ་ཅིག་རེད་ལབ་ཡིན་ན་འགྲིག་བསྡད་པ་ཆགས་བསྡད་ཡོད་རེད། དེ་ང་ཚོས་ག་འདྲ་ཧ་གོ་རེད་ལབ་ཡིན་ན། ང་ཚོས་ཀྱི་རྣལ་འབྱོར་སྤྱོད་པའི་ས་ལ་ཅིག་གཟིགས་པ་ཡིན་ན། རྣལ་འབྱོར་སྤྱོད་པའི་ས་ནང་ལོགས་ལ་ཉན་ས་དང་བྱང་ས་བྱས་ཅིག་ཡོད་རེད་པ། ཉན་ས་ཟེར་ཡ་དེ་གི་ནང་ལོགས་ལ་དེ་ལྟ་དེ་ཉན་ཐོས་ཀྱི་ཅིག་ལམ་ཉམས་སུ་ལེན་ཚུལ་ལ་སོགས་པ་དེ་ག་དེ་དེའི་ནང་ལ་གསུངས་ཡོད་རེད་པ། བྱང་སའི་ནང་ལོགས་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ཉམས་སུ་ལེན་ཚུལ་དེ་ཚོ་གསུངས་ཡོད་རེད་པ། འོ་ད་དེ་མཇལ་བ་ཡིན་ན་ང་ཚོས་ག་རེ་ཧ་གོ་སོང་། རྣལ་འབྱོར་སྤྱོད་པ་པ་དེ་ཚོའི་གི་མདོར་ན་ཁོ་རང་ཚོའི་གྲུབ་མཐའི་ནང་ལོགས་ལ་ཐེག་པ་གསུམ་ཀའི་གི་དོན་འམ་ཐེག་པ་གསུམ་ཀའི་གི་ཉམས་ལེན་ཐམས་ཅད་དེ་ཆ་ཚང་བ་བྱས་ནས། དེ་འདྲའི་ཅིག་ཕྱོགས་བསྡུས་བྱེད་ཡག་གི་དམིགས་ཡུལ་བཟུང་ཡོད་པ་ཅིག་ང་ཚོས་གསལ་པོ་ཅིག་ཧ་གོ་རེད། ད་དེ་འདྲ་ཞིག་ལགས་སོ། ད་སྐར་མ་30་ཙམ་བར་གསེང་ཡིན་ད། ཨོ་ད་ཚང་མས་སེང་གེ་རྡོར་ཕྱག་བརྐྱངས་ན། འོ་ལགས་སོ། ལགས་སོ། ད་དེ་ནས་གཤམ་ལ་ཡ། གཤམ་ལ་ཡ་ད་ནས་ག་རེ་ཞུ་ཡ་ཡིན་ཟེར་ལབ་ཡིན་ན། ད་རེས་ཀྱི་སེམས་ག་རེ་ཟེར་དེ། སེམས་ཙམ་རྒྱ་གར་དུ་དར་ཚུལ། སེམས་ཙམ་པའི་ལྟ་གྲུབ་རྒྱ་གར་དུ་དར་ཚུལ་དེ་ཨ་ནི་རོབ་ཙམ་ཞུས་ཟིན་པའི་དབང་དུ་བཏང་ནས། གཤམ་ལ་ཡ་ཨ་ནི་སེམས་ཙམ་པའི་གི་བསྟན་པའམ་ལྟ་གྲུབ་དེ་ཨ་ནི་རྒྱ་ནག་ཏུ་དར་ཚུལ་རོབ་ཙམ་ཞུས་པ་ཡིན་ན། ཁ་སང་ཉི་མ་ཁ་ཤས་སྔོན་ལ་ཡ་ད་ངས་འཇར་པན་གྱི་སེམས་ཙམ་པའི་ལྟ་གྲུབ་ལ་ཞིབ་འཇུག་བྱེད་མཁན་གྱི་མཁས་པ་གྲགས་ཅན་མང་པོ་ཅིག་གི་མཚན་བཏོན་པ་ཡིན་པ། དེ་འདྲ་ཡིན་དུས་ཙང་ད་རྣམ་པ་ལྷན་རྒྱས་ཚོས་ཨོ་འཇར་པན་ལ་ཅིག་ཚད་མ་རིག་པའི་ག་རེ་ཟེར་སེམས་ཙམ་པའི་མཁས་པ་མང་པོ་ཅིག་ཡོད་ས་རེད་དགོངས་དགོངས་འདྲ་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་འོ་ན་འཇར་པན་ལ་ཡང་དར་བའི་གི་སེམས་ཙམ་པའི་ལྟ་གྲུབ་དེ་རྒྱ་གར་ནས་ཚུར་ཐད་ཀར་འཇར་པན་ལ་དར་བ་རེད་པས་ལབ་པ་ཡིན་ན། དེ་མ་རེད། སེམས་ཙམ་པའི་གི་འཇར་པན་ལ་ཡང་སེམས་ཙམ་པའི་གི་བརྒྱུད་པ་ལ་ཡང་སེམས་ཙམ་པའི་གི་ལུགས་འཛིན་མཁན་གྱི་བརྒྱུད་པ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན། ཧོ་སོ་ཤུ། ཧོ་སོ་ཤུ་ཟེར་ཡ་དེ་རྒྱ་སྐད་ནང་ལོགས་ལ་法相宗ཟེར་ལབ་དགོས་རེད། བོད་སྐད་ནང་ལོགས་བསྒྱུར་ཡིན་པ་ན་ཕལ་ཆེར་ཆོས་རྣམ་པའི་གྲུབ་མཐའ། ཆོས་ཀྱི་རྣམ་པའི་གྲུབ་མཐའ་ཟེར་ཡ་རེད་ཅིག་དེ་འདྲ་ཅིག་ལབ་དགོས་ཡོད་པ་རེད། འཇར་པན་ལ་དར་བའི་སེམས་ཙམ་པའི་ཆོས་བརྒྱུད་པ་དེ་རྒྱ་ནག་ནས་འཇར་པན་ལ་དར་བ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས། དང་པོ་སྔོན་ལ་ཡ་རྒྱ་ནག་ལ་ཡ་སེམས་ཙམ་པའི་བསྟན་པ་དར་ཚུལ་དང་། དེ་ནས་འགྱུར་ལྡོག་འགྲོ་སྟངས་དེ་གི་དེ་རོབ་ཙམ་མཁྱེན་པ་ཡིན་པ་ན་ཨ་ནི་གཞི་ནས་འཇར་པན་ལ་ཡ་སེམས་ཙམ་པའི་བསྟན་པ་ག་འདྲ་དར་གི་ཡོད་དར་བ་དེ་མཁྱེན་ཐུབ་ཀྱི་རེད། དེ་ནས་ད་གཤམ་ལ་ཡ་ངས་རྒྱ་ནག་ལ་ཡ་སེམས་ཙམ་པའི་གི་ལྟ་གྲུབ་དར་ཚུལ་མདོར་བསྡུས་ཤིག་ངོ་སྤྲོད་ཞུས། ད་དེ་རིང་ཆ་ཚང་དུ་ཞུ་ཐུབ་མི་འདུག་དེ་ཡིན་ན་དེ་རིང་ག་ལ་གང་འཚམ་རེ་ངོ་སྤྲོད་ཞུས། དེ་ནས་སང་ཉིན་མུ་མཐུད་ནས་རྒྱ་ནག་བསྟན་པ་དར་ཚུལ་དང་། དེ་དང་མཉམ་དུ་འཇར་པན་ལ་ཡང་སེམས་ཙམ་པའི་བསྟན་པ་དར་ཚུལ་དེ་ཏོག་ཙམ་ངོ་སྤྲོད་ཞུས། དེ་དང་མཉམ་དུ་གཅིག་བྱས་ན་དེ་ཀོ་རི་ཡ་ལ་ཡང་ད་དེང་སང་ཀོ་རི་ཡ་ལ་གོ་ར་བ། སྐབས་དེ་དུས་ས་ནས་བསྐལ་པ་སྔ་མོ་སྔ་མོ་ཡང་ཀོ་རི་ཡ་ལ་ད་མིང་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ཤིན་ལོ་ཟེར་ཡ་ཅིག་ཡང་མིང་འབོད་ཡ་ཅིག་དུས་ཚོད་ཅིག་བྱུང་བ་རེད། ཁྲའོ་ཞན་ཟེར་ཡ་དེ་འདྲའི་མིང་འབོད་ཡ་དུས་ཚོད་ཅིག་བྱུང་བ་རེད། གང་ལྟར་ཤིན་ལོ་གི་དུས་རབས་ལ་ཡ་སེམས་ཙམ་པའི་བསྟན་པ་འདི་ག་འདྲས་བྱས་བྱས་ཨ་ནི་ཀོ་རི་ཡ་ལ་དར་ཡོད་པ། དེ་ཚོའི་སྐོར་ཏོག་ཙམ་ངོ་སྤྲོད་ཞུས་ན་བསམ་དྲན་སོང་། དེ་ནས་དེའི་རྗེས་ལ་ཡ་ཨ་ནི་བོད་ལ་ཡ་ཅིག་སེམས་ཙམ་པའི་གི་བཀའ་བསྟན་བཅོས་དེ་ཚོ་ག་འདྲ་བྱུང་ཡོད་པ་དེ་ཚོའི་སྐོར་ལ་ཡ་ཏོག་ཙམ་ངོ་སྤྲོད་ཞུས་ན་བསམ་དྲན་སོང་། སྤྱི་བཏང་གི་རྒྱ་ནག་ལ་ཡང་དར་བའི་གི་སེམས་ཙམ་པའི་ལྟ་གྲུབ་བམ་ཡང་ན་སེམས་ཙམ་པའི་གི་གྲུབ་མཐའ་དེ་ལུགས་གསུམ་དུ་དབྱེ་བ་ཕྱེ་ན་འགྲིག་གི་ཡོད་པ་འདྲ་པོ་ཅིག་རེད། ལུགས་གསུམ་པོ་དེ་ག་རེ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་ས་བཅུ་པའི་གི་ལུགས་སམ་གྲུབ་མཐའ་དང་། ཐེག་བསྡུས་ཀྱི་གྲུབ་མཐའ་དང་། ཆོས་རྣམ་པའི་གྲུབ་མཐའ་ཟེར་ཡ་ཅིག་དེ་འདྲ་ཅིག་ལུགས་གསུམ་བྱུང་ཡོད། ད་གཤམ་ལ་ཡ་ལུགས་གསུམ་པོ་དེ་དར་ཚུལ་དང་རང་རང་སོ་སོའི་གི་འདོད་པ་ཅུང་ཟད་རེ་བརྗོད་པའི་དབང་དུ་བཏང་པ་ཡིན་ན། སྤྱིར་ད་རྒྱ་ནག་ལ་ཡ་སེམས་ཙམ་པའི་གི་ ད་ཡིག་ཆ་དེ་ཚོ་དང་པོ་ག་འདྲས་བྱུང་བ་རེད། དེའི་སྐོར་ལ་ངོ་སྤྲོད་ཅིག་ཞུ་དགོས་རེད། དེ་ཡང་དུས་རབས་ལྔ་པའི་གི་གཡས་གཡོན་ལ་ཡང་རྒྱ་ནག་ལ་ཡང་བདེ་གཤེགས་སྙིང་པོ་སྨྲ་བའམ་ཡང་ན་ཅིག་སེམས་ཙམ་པའི་ལྟ་གྲུབ་ཐོག་མར་ངོ་སྤྲོད་བྱུང་བསྡད་པ་དེ་འདྲ་ཞིག་རེད། དེ་ཡང་སློབ་དཔོན་ཆོས་སྲུང་ཟེར་ཡག་གི་སྤྱི་ལོ་385ནས་432、33གི་བར་དུ་ལ་ཡང་དེ་ནས་菩萨地持经ཟེར་ཡག་ཅིག་བསྒྱུར་ཡིན་པ་རེད། 菩萨地持经ཟེར་ཡག་དེ་ད་མདོར་ན་བྱང་ས་རེད། བྱང་སའི་གི་འགྱུར་མི་འདྲ་བ་རེ་ཚུད་དེ་འདྲ་ཅིག་ཡིན་ས་རེད། དེ་ནས་ད་རྒྱ་ནག་ལ་སླེབས་ཟེར་དུས་ཙང་ལམ་སང་སྤྱི་ལོ་ག་དུས་ག་དུས་ཡིན་མིན་དེ་ལམ་སང་དུས་ཚོད་དེ་ལམ་སང་བཤད་ཡག་དང་དེ་ནས་འདི་བར་དུ་འགྱུར་བ་རེད། གསལ་པོ་ཞིག་བཤད་ཡག་ད་རྒྱ་གར་གྱི་ལོ་རྒྱུས་ལ་ཐུག་དུས་ཙང་དེ་གང་གང་བཤད་ཡག་ད་ཅིག་རོབ་ཙམ་རོབ་ཙམ་རེ་ཅིག་མ་གཏོགས་ཅིག་གིས་དེ་ནས་གསལ་པོ་ཅིག་བཤད་ཡག་ཡོད་མ་རེད། དེ་ནས་རྒྱ་གར་གྱི་སློབ་དཔོན་དེ་ཚོ་རྒྱ་ནག་ལ་ཕེབས་ཟེར་དུས་ཙང་དེ་ཕལ་ཆེར་ད་ལོ་དུས་ཟླ་དུས་ཚེས་གྲངས་ཡན་ཆད་མཚམས་མཚམས་གསལ་པོ་དེ་འདྲ་ཆགས་ཡོང་འདུག་བ། ད་དེ་ནས་སློབ་དཔོན་ཡོན་ཏན་གོ་ཆ་ཞུ་ཡག་ཅིག་ཡང་རྒྱ་གར་གྱི་སློབ་དཔོན་ཡོན་ཏན་གོ་ཆ་ཞུ་ཡག་ཅིག་གིས་སྤྱི་ལོ་367ནས་431གི་བར་དུ་ལ་ཡང་菩萨善戒经ཟེར་ཡག་ཅིག་དེ་འདྲ་ཞིག་བསྒྱུར། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་མདོ་ཟེར་ཡག་ཅིག་ད་དེ་ཡང་བྱང་ས་ཡིན་པ། བྱང་སའི་གི་འགྱུར་མི་འདྲ་རེ་ཅིག་ད་དེ་གི་དེ་སེམས་ཙམ་པའི་ཡིག་ཆ་རྒྱ་ནག་ཏུ་བསྒྱུར་བའི་ཐོག་མ་རེད་ཟེར་ལབ་པ་ཡིན་ན་ཕལ་ཆེར་འགྲིག་ཆོག་འགྲིག་པ་འདྲ་པོ་ཆགས་ཀྱི་ཡོད་རེད། དེ་བཞིན་དུ་སློབ་དཔོན་ཡོན་ཏན་བཟང་པོ་ཞུ་ཡག་ཅིག་རྒྱ་གར་གྱི་སློབ་དཔོན་ཡོན་ཏན་བཟང་པོ་ཞུ་ཡག་ཅིག་རྒྱ་ནག་ལ་ཡང་ཕེབས་བྱས་ཁོང་གིས་སྤྱི་ལོ་394ནས་460ཐམ་པའི་གི་ནང་ཚུད་ལ་ཡང་དཔལ་ཕྲེང་སེང་གེའི་སྒྲའི་གི་མདོ་དང་། ལང་ཀར་གཤེགས་པའི་མདོ་དང་། དེ་ནས་ཐར་པའི་རྒྱུད་ཀྱི་མདོ་ཟེར་ཡག་ཅིག་དེ་འདྲ་ཞིག་བསྒྱུར་གནང་ཤག་ཐར་པའི་རྒྱུད་ཀྱི་མདོ་ཟེར་ཡག་དེ་གཙོ་བོ་དེ་མདོ་སྡེ་དགོངས་འགྲེལ་གྱི་ལེའུ་ཐ་མ་གཉིས་ཀྱི་ནང་དོན་དེ་གཅིག་པ་གཅིག་རྐྱང་དུ་ཆགས་བསྡད་ཡོད་ས་རེད། མདོར་ན། ད་དུས་རབས་བཞི་པའི་གི་ནང་ལོགས་ལ་ཡ་ཕལ་ཆེར་དུས་རབས་བཞི་པ་ལྔ་པ་སོ་མ་རེད། དུས་རབས་ལྔ་པའི་གཡས་གཡོན། དུས་རབས་བཞི་པ་ལྔ་པའི་གཡས་གཡོན་ལ་ཡ་དེ་ནས་རྒྱ་ནག་ལ་ཡ་སེམས་ཙམ་པའི་ལྟ་གྲུབ་ཀྱི་གཞུང་དེ་གི་དེ་ངོ་སྤྲོད་བྱུང་ཡིན་པ་རེད། དེ་ནས་ལྷོ་བྱང་རྒྱལ་རབས་ལ་ཡ་སླེབས་པའི་སྐབས་ལ་ད་ལྷོ་བྱང་རྒྱལ་རབས་ཟེར་ཡ་དེ་རྒྱ་ནག་གི་རྒྱལ་རབས་ཅིག་ལྷོ་བྱང་རྒྱལ་རབས་ཟེར་རྒྱ་ནག་རྒྱལ་རབས་ཤིག་རེད། དེའི་རྒྱལ་རབས་དེ་ལ་ཡ་སླེབས་པའི་སྐབས་ལ་ཡ་ཝེ་བྱང་མ་ཟེར་ཡག་གི། ཝེ་བྱང་མ་ཟེར་ཡག་དེ་ཡང་རྒྱལ་ཁབ་ཅིག་རེད། དེའི་གི་གོང་མ་ཤོན་ཝུ་ཟེར་ཡག་དེ་གི་ཁོ་རང་ཁྲི་ལ་ཕེབས་པའི་ལོ་དང་པོ་དེ། སྤྱི་ལོའི་དབང་དུ་བྱས་པ་ཡིན་ན་508གི་ལོ་ལ་ཡ་རྒྱ་གར་ནས་སློབ་དཔོན་བྱང་ཆུབ་སེམས་དཔའ་དང་སློབ་དཔོན་རིན་ཆེན་བློ་གྲོས་དང་སློབ་དཔོན་སངས་རྒྱས་ཞི་བ་ལ་སོགས་པ་དེ་ཚོ་རྒྱ་ནག་ལ་ཡང་གདན་འདྲེན་ཞུས། གདན་འདྲེན་ཞུས་མ་ད་རྒྱ་ནག་ལ་ཕེབས། དེ་ནས་སྐབས་དེ་དུས་ཀྱི་ཝེ་བྱང་མའི་གི་གོང་མ་ཤོན་ཝུ་གི་བཀའ་ཕེབས་པ་ནང་བཞིན་བྱས་ནས་དེ་ནས་ས་བཅུ་པའི་གི་མདོ་ཡི་འགྲེལ་པ་དང་། ད་ག་ནང་བཞིན་གྱི་དཀོན་མཆོག་གི་རིགས་རྣམ་པར་དབྱེ་བ། དཀོན་མཆོག་གི་རྣམ་པར་དབྱེ་བ་ཟེར་ན་འདྲ་འདུག་ད་དེ་ད་དེ་ང་ཚོ་བོད་པའི་གི་ད་རྒྱུད་བླ་མ་ཟེར་བ་རྒྱུད་བླ་མ་དང་ཐེག་བསྡུས་ལ་སོགས་པ་དེ་གི་དེ་བསྒྱུར་ཡིན་པ་རེད། དེ་ཡང་གཅིག་བྱས་ན་འདུག་དེ་ཡང་འདི་འདྲ་ཅིག་ལབ་ན་ཡག་ས་མ་རེད་པས། འདི་ཞུ་བ། འགྱུར་བ་ཞིག་གཏོང་དགོས་ཆགས་ཏེ་ཤག་ཝའི། ད་གང་རེད་ཞུ་དེ། ཡ་ཡ། ཡ་ཡ། དཀོན་མཆོག་གི་རིགས་རྣམ་པར་དབྱེ་བ་བྱས། ཨ་ནི་ཐེག་བསྡུས་ལ་སོགས་དེ་ཚོ་རྒྱ་སྐད་ཐོག་ལ་ཡང་བསྒྱུར་ཡིན་པ་རེད། བསྒྱུར་ནས་དེའི་དབང་གིས་ཨ་ནི་ཐོགས་མེད་དང་དབྱིག་གཉེན་གྱི་གཞུང་དེ་ཚོ་ཨ་ནི་རྒྱ་ནག་གི་ལ་ཡང་ཐོག་མར་ངོ་སྤྲོད་བྱུང་ཡིན་པ་རེད། དེའི་ནང་ནས་ད་སློབ་དཔོན་བྱང་ཆུབ་སེམས་དཔའ་དང་ད་ནང་བཞིན་སློབ་དཔོན་ཨོ་རེད་རེད། ད་ངོ་སྤྲོད་བྱུང་བ་བྱས། ད་ནང་བཞིན་གྱི་ད་ལྟ་དེ་སློབ་དཔོན་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གི་གོང་དུ་སློབ་དཔོན་ཡོན་ཏན་བཟང་པོས་ཀྱིས་མཛད་པ་ནང་བཞིན་བྱས་ནས་ཡང་བསྐྱར་ལང་ཀར་གཤེགས་པའི་མདོ་དང་། ཐར་པ་ཟབ་མོའི་མདོ་ལ་སོགས་པ། ད་ཐར་པ་ཟབ་མོའི་མདོ་ཟེར་མདོ་སྡེ་དགོངས་འགྲེལ་གྱི་ད་འདྲ་པོ་འདྲ་པོ་ཆགས་བསྡད་ཡོད་ས་རེད། འོ་ད་དེའི་མདོ་དེ་ཡང་བསྐྱར་བསྐྱར་དུ་བསྒྱུར་གནང་ཡིན་པ་རེད། མདོར་ན། ས་བཅུ་པའི་གི་མདོ་ཡི་འགྲེལ་པ་ལ་ཡང་མ་མཐའ་ཡང་སློབ་དཔོན་བྱང་ཆུབ་སེམས་དཔའི་གི་བསྒྱུར་བཞག་པའི་གི་འགྱུར་གཅིག་དང་། སློབ་དཔོན་རིན་ཆེན་བློ་གྲོས་ཀྱིས་བསྒྱུར་བཞག་པའི་གི་འགྱུར་གཅིག་གཉིས་ཡོད་སྲིད་པ་རེད། ཡིན་ན་ཡང་ད་འགྱུར་སྔ་མ་སློབ་དཔོན་བྱང་ཆུབ་སེམས་དཔས་བསྒྱུར་བཞག་པའི་འགྱུར་དེ་ཨ་ནི་ཡོངས་གྲགས་འདྲ་པོ་ཅིག་ཆགས་བྱས། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་སློབ་དཔོན་རིན་ཆེན་བློ་གྲོས་ཀྱི་འགྱུར་དེ་ཕལ་ཆེར་དེང་སང་མཇལ་ཡག་མེད་པ་རུ་ཅིག་ཏུ་ཆགས་ཡིན་པ་འདྲ། ད་ས་བཅུ་པའི་གི་མདོ་ཡི་འགྲེལ་པ་དེ་གཅིག་ནས་མདོ་ཡི་འགྲེལ་པ་ཡིན་པ་བྱས། མདོ་ལ་ཡང་འགྲེལ་བཤད་བརྒྱབ་པའི་འགྲེལ་པ་ཡིན་པ་བྱས། ལྷག་པར་དུ་དེའི་ནང་ལོགས་ལ་ཡང་ཀུན་གཞི་ཡོད་ཚུལ་གསུངས་པ་ཡིན་དུས་ཙ་ནས། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཀྱི་རྒྱ་ནག་བྱང་ཕྱོགས་ཀྱི་ནང་བསྟན་གྱི་ཁྲོད་ལ་ཡང་གཞུང་དེ་ལ་ཡང་ཞིབ་འཇུག་དང་སློབ་སྦྱོང་བྱེད་མཁན་ལ་ཡང་བྱེད་མཁན་མང་པོ་ཞེ་པོ་བྱུང་། དེ་ཚོའི་ག་རེ་ཟེར་ད་ཞིབ་འཇུག་བྱེད་ཡག་སློབ་སྦྱོང་བྱེད་ཡག་ལྷབ་ཏོག་འདྲ་པོ་ཅིག་བྱུང་རེད། དེ་བྱུང་བ་དེ་ལ་བརྟེན་ནས་ཨ་ནི་ས་བཅུ་པ་སྨྲ་བའི་ལུགས་སམ། ས་བཅུ་པའི་ལུགས་ཟེར་ཡག་བྱུང་བ་རེད། མདོར་ན་ཅིག་ས་བཅུ་པའི་གི་འགྲེལ་པ་དང་མཐུན་པའི་གི་ལུགས་སྨྲ་གི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ས་བཅུ་པའི་ལུགས་ཟེར་ཡག་ཅིག་དེ་འདྲ་ཅིག་བྱུང་། ས་བཅུ་པའི་གྲུབ་མཐའ་ཟེར་ཡག་ཅིག་ད་སྐབས་དེ་དུས་ས་བཅུ་པའི་གི་མདོ་ཡི་འགྲེལ་པ་ལ་ཡང་ཞིབ་འཇུག་དང་སློབ་སྦྱོང་ད་ག་ཚོད་ཅིག་གི་དར་ཁྱབ་ཆེན་པོ་ཡོང་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཕྱིས་སུ་འཇར་པན་གྱི་མཁས་པ་ཨོ་ཅོ་ཨ་ནི་ཅི་ཟེར་ཡག་ཅིག་འདུག་ཨོ་ཅོ་ཨ་ནི་ཅི་ཟེར་ཡག་དེ་གིས་རྒྱུ་མཚན་གསུམ་གྱི་སྒོ་ནས་ཨ་ནི་འགྲེལ་བཤད་གནང་ཡོད་རེད། རྒྱུ་མཚན་གསུམ་དེ་ག་རེ་ག་རེ་རེད་ཟེར་ལབ་ཡིན་ན། རྒྱུ་མཚན་དང་པོ་དེ། ས་བཅུ་པའི་མདོ་ཡི་འགྲེལ་པ་དེ་བྱང་ཆུབ་ཀྱི་ལམ་སྒྲུབ་ཚུལ་བསྟན་པའི་གཞུང་ཅིག་རེད། སྒྲུབ་པ་ཉམས་ལེན་བསྟན་པའི་གཞུང་ཅིག་རེད། དེ་འདྲ་ཡིན་དུས་ཙ་ནས། སྐབས་དེ་དུས་ཙ་ནས་རྒྱ་ནག་བྱང་ཕྱོགས་ལ་ཡང་སྒྲུབ་པ་ཉམས་ལེན་གཙོ་བོ་བྱས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། བྱང་ཕྱོགས་ཀྱི་དེ་ད་ནང་པ་དེ་ཚོས་སྒྲུབ་པ་ཉམས་ལེན་གཙོ་བོ་བྱས་དེ་འདྲའི་གོམས་གཤིས་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ས་བཅུ་པའི་མདོ་ཡི་འགྲེལ་པ་དེའི་ནང་ལོགས་ལ་ཡིན་ན་ཡང་གཙོ་བོ་སྒྲུབ་པ་ཉམས་སུ་ལེན་ཚུལ་བསྟན་པའི་གཞུང་ཡིན་པ་ཡིན་དུས་ཙ་ནས། དེའི་སྐབས་དེ་དུས་ཀྱི་རྒྱ་ནག་བྱང་ཕྱོགས་ཀྱི་གོམས་གཤིས་དང་མཐུན་པ་ཟེར་ན་ར་འདུག་ཁོ་ཚོའི་མོས་པ་དང་མཐུན་པ་འདྲ་བྱུང་བ་རེད། དེའི་རྒྱུ་མཚན་བརྟེན་ནས་ཁོ་ཚོས་དགའ་པོ་བྱེད་ཡག་གཅིག་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་བཀའ་ཡི་འགྲེལ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོས་དགའ་པོ་བྱས་པ་རེད། ག་རེ་རེད་ཟེར་ན། སངས་རྒྱས་ཀྱི་བཀའ་ཡི་འགྲེལ་པ་ཡིན་དུས་ཙ་ནས་ཡང་བསྟན་བཅོས་མཛད་པ་པོ་རང་གི་སྒེར་གྱི་བསམ་ཚུལ་དང་ཐག་གཅོད་མ་ཡིན་པ། བཀའ་རང་གི་དགོངས་པ་འགྲེལ་བཞག་པ་ཡིན་དུས་ཙ་ནས་དེའི་གི་མི་རྣམས་ལྷག་པར་ཡིད་ཆེས་སྐྱེ་ཐུབ་པ་འདྲ་པོ་ཞིག་ཡོང་གི་ཡོད་རེད་པ། མ་གཏོགས་ཅིག་ངའི་བསམ་ཚུལ་ཡིན་ཟེར་ཕར་བྲིས་བཞག་ན་ཨ་ནི་མི་ཚོས་ཞེ་དྲག་ཡིད་ཆེས་སྐྱེ་གི་མ་རེད་པ། ད་འདི་སངས་རྒྱས་ཀྱི་བཀའ་ཡི་དགོངས་འགྲེལ་ཡིན་ལབ་ཡོང་དུས་ཙ་ནས་ད་དེ་གི་མི་ཚོས་ལྷག་པར་ཡང་ཡིད་ཆེས་སྐྱེ་ཐུབ་པ་ཡོང་གི་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་མི་ཚོས་དགའ་པོ་བྱེད་ཡག་གི་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། འགྲེལ་པ་འདིའི་གི་རྒྱ་གར་ལ་ཡང་གསར་དུ་དར་བའི་སེམས་ཙམ་པའི་ལྟ་གྲུབ་མཚོན་ཐུབ་པ་ཞིག་དགོས་རེད། སྐབས་དེ་དུས་ཙམ་ད་སེམས་ཙམ་པའི་ལྟ་གྲུབ་དེ་རྒྱ་གར་ལ་དར་ནས་རིང་པོར་མ་ལོན་པ་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ས་བཅུ་པའི་མདོ་ཡི་འགྲེལ་པ་དེ་ལ་བརྟེན་ནས་རྒྱ་གར་དུ་གསར་དུ་དར་བའི་སེམས་ཙམ་པའི་ལྟ་གྲུབ་མཚོན་པ་བྱས། ད་ག་ནང་བཞིན་གྱི་ནང་པའི་གི་ལྟ་དགོངས་ཀྱི་གནད་འགག་ཐམས་ཅད་སྒྲིག་འཛུགས་ལྡན་པའི་སྒོ་ནས་འགྲེལ་བཤད་བརྒྱབ་ཡོད་པ་ཡིན་དུས་ཙང་ནས་མི་ཚོས་ཕར་བལྟས་པ་ཡིན་ན། ཨོ་ནང་པ་སངས་རྒྱས་པའི་ལྟ་དགོངས་ཀྱི་གནད་འགག་འདི་འདྲ་རེད་འདུག་བསམ་བསམ་འདྲ་པོ་ཅིག་དང་། དེ་ཡང་གོ་རིམ་ལྡན་པ། ནང་དོན་འགྲིག་པོ་ཡོད་པ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་དེའི་གི་མི་གཞན་དག་གི་ཡིད་དབང་འཕྲོག་བྱས། དེ་ནི་མི་མང་པོ་ཅིག་གིས་ས་བཅུ་པའི་མདོ་ཡི་འགྲེལ་པ་དེ་ལ་ཡང་དོ་སྣང་བྱེད་དགོས་པ་ཅིག་བྱུང་བ་ཡིན་པ་རེད། ད་དེ་རྒྱུ་མཚན་གསུམ་དེ་ཡིན་པ་རེད། ད་ཕྱིས་སུ་ས་བཅུ་པའི་གི་ལུགས་དེ་ལ་ཡང་བརྒྱུད་པ་གཉིས་སུ་གྱེས་པ་ཡིན་པ་རེད། བརྒྱུད་པ་གཉིས་བྱུང་བ་རེད། བརྒྱུད་པ་གཉིས་དེ་ག་རེ་རེད་ལབ་ཡིན་ན། དང་པོ་དེ་ཏའོ་ཁྲུང་ཟེར། ཏའོ་ཁྲུང་དེ་ཟེར་ཡག་གི་བླ་མ་དེ་བརྒྱུད་པའི་གི་གཙོ་བོར་འཛིན་པའི་གི་པེ་ཏའོ་ཟེར་ཡག་གི་གྲུབ་མཐའ་གཅིག་བྱས། པེ་ཏའོ་ཟེར་ན་བྱང་ཕྱོགས་པའི་ལུགས་ཟེར་ཡག་གཅིག་དང་། དེ་ནས་གཉིས་པ་དེ་ཧུའེ་ཀོང་། ཧུའེ་ཀོང་ཟེར་ཡག་དེ་བླ་མའི་གཙོ་བོར་འཛིན་པའི་གི་ལྷོ་ཕྱོགས་པའི་ལུགས་ཅིག་གཉིས་བྱུང་ཡོད་པ་རེད། ད་གྲུབ་མཐའི་འདོད་ཚུལ་གྱི་ཐད་ནས་བཤད་པ་ཡིན་ན། ཁྱད་པར་ག་རེ་ཡོད་རེད་ཟེར་ན། ད་ལྟ་བྱང་ཕྱོགས་པ་དེ་ཚོའི་གི་ལུགས་ལ་ཡ། ཀུན་གཞི་རྣམ་ཤེས་དེ་དྲི་མ་དང་སྐྱེ་འཇིག་གི་རང་བཞིན་ཡིན་པ། ད་ཁོ་རྣམ་རྟོག་གི་རང་བཞིན་ཡིན་པ་དེ་འདྲ་ཅིག་ལ་འདོད་ཀྱི་ཡོད་རེད། ལྷོ་ཕྱོགས་པ་དེ་ཚོའི་གི་ག་རེ་འདོད་ཀྱི་ཡོད་རེད་ཟེར་ན། ཀུན་གཞི་དེ་དྲི་མས་དག་པའི་རང་བཞིན། ཡེ་ཤེས་ཀྱི་རང་བཞིན་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་འདོད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བྱང་ཕྱོགས་པ་དེ་ཚོའི་གི་ཆོས་ཐམས་ཅད་ཀུན་གཞི་ལས་བྱུང་བའམ། ཀུན་གཞི་ལས་བྱུང་བ་འདོད་ཀྱི་ཡོད་པ་ཡིན་དུས་ཙང་ནས་ཀུན་གཞི་ལ་བརྟེན་པར་སྨྲ་བ་ཟེར་ཡག་ཅིག་དེ་འདྲ་ཅིག་གི་ལབ་སྲོལ་ཅིག་བྱུང་ཡིན་པ་རེད། ལྷོ་ཕྱོགས་པ་དེ་ཚོའི་གི་ཆོས་ཐམས་ཅད་ཆོས་ཉིད་དམ་དེ་བཞིན་ཉིད་ལས་བྱུང་བ་འདོད་པ་ཡིན་དུས་ཙང་ནས་དེ་བཞིན་ཉིད་ལ་བརྟེན་པ་ཟེར་བྱས་དེ་འདྲའི་གི་ལབ་སྲོལ་ཅིག་བྱུང་ཡིན་པ་རེད། བྱས་ཙང་ཁོ་རང་གཉིས་ཀྱི་ཕན་ཚུན་གྱི་ཅིག་ལངས་ཕྱོགས་ཟེར་ན་འདྲ་དང་འདོད་ཚུལ་དེ་མ་མཐུན་པ་ཡིན་དུས་ཙང་ནས་གཅིག་གིས་གཅིག་ལ་ཡང་དགག་བཞག་དྲག་པོ་བྱུང་བ་རེད། དགག་པ་ཚ་པོ་བརྒྱབ་པ་རེད། གཅིག་གིས་གཅིག་ལ་དགག་པ་ཚ་པོ་བྱུང་བ་རེད། བྱས་ཙང་ད་དགག་པ་རྒྱག་དེ་མཚམས་མཚམས་ཡག་པོ་འདུག་ད་ཅིག་དགག་པ་བརྒྱབ་བྱས་དགག་པ་བརྒྱབ་པ་ཡིན་ན་ཁོ་སྤུས་དག་རུ་འགྲོ་ཡ་ཅིག་དང་། ཁོ་རིག་པའི་བརྡར་ཤ་བཅད་ནས་ཅིག་མ་རྟོགས་པ་དང་ལོག་པར་རྟོག་པ་དེ་ཚོ་ཕར་བསལ་བྱས་སྤུས་དག་རུ་འགྲོ་གི་རེད། དཔེར་ན་དེང་སང་ཞིབ་འཇུག་པ་དེ་ཚོའི་གི་དཔྱད་པ་མང་ཆེ་ཅིག་ཞིབ་འཇུག་པ་སྔ་མ་དེ་ཚོའི་གི་ཕར་ཞིབ་འཇུག་བྱས་བཞག་པའི་གྲུབ་འབྲས་ལ་ཡང་བསྐྱར་དཔྱད་པ་བྱས་བྱས་དེ་གནས་ལུགས་དང་མཐུན་པ་རྒྱུ་མཚན་དང་མཐུན་པ་ཅིག་རེད་འདུག་དང་མི་འདུག་བརྟག་དཔྱད་བྱས་ནས་ཕན་ཚུན་གཅིག་གིས་གཅིག་ལ་ད་དགག་བཞག་གི་བཟོ་འདྲ་ཅིག་ཡོང་བསྡད་ཡོད་རེད་པ། ད་བོད་ལ་ཡིན་པ་ཡིན་ན་ཡང་བསྐལ་པ་སྔ་མོ་ཅིག་གྲུབ་མཐའ་གཅིག་གིས་གཅིག་ལ་ཡང་ཅིག་དགག་བཞག་བྱས་ནས་བྱས་ཡ་དེ་འདྲའི་གི་ལུགས་སྲོལ་མང་པོ་ཅིག་བྱུང་བ་རེད་པ། ཡིན་ན་ཡང་བོད་པ་ལ་ཡང་ཅིག་དགག་བཞག་བྱེད་དུས་ཙང་ནས་ཡང་ཅིག་ལུགས་སྲོལ་སྡུག་རུ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཅིག་ཚིག་ངན་པ་བེད་སྤྱོད་བཏང་ཡ་རེད་པ། མི་གཞན་དག་ལ་ཅིག་དམའ་འབེབས་བྱེད་ཡ་ཅིག་ཁྱད་གསོད་བྱེད་ཡ་དེ་འདྲའི་གི་ཚིག་མང་པོ་ཅིག་བེད་སྤྱོད་བཏང་གི་རེད་པ། ད་དེ་ཕྱོགས་གཅིག་ནས་ཅིག་མཁས་པའི་གི་ཉམས་འདོན་ཡ་རུ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་རེད་པ། ད་ཡིན་ན་ཡང་དོན་དུ་དེ་ཚིག་དེ་ཚོའི་གི་ཡང་མི་མང་པོ་ཅིག་ལ་ཡང་ཅིག་གོ་བ་ལོག་སྒྲུབ་རུ་བྱུང་ཡ་ཅིག་དང་། ད་ག་ནང་བཞིན་ཁོ་ཚོའི་གི་བསམ་བློའི་ནང་ལོགས་ལ་ང་ཚོ་ལ་བརྙས་བཅོས་བྱེད་ཀྱི་འདུག་ང་ཚོ་ལ་ཁ་བཏང་གི་འདུག་བསམ་བསམ་རུ་དེ་འདྲ་ཅིག་གི་གོ་བ་ལོག་པ་རུ་ལེན་ཅིག་དེའི་རྒྱུ་མཚན་བརྟེན་ནས་ཡང་གྲུབ་མཐའ་ཕན་ཚུན་མ་མཐུན་པ་དང་མ་འཆམ་པའི་གི་རྐྱེན་རྩར་འགྱུར་ཡག་གི་ནས་ཡང་འགྱུར་ཡག་གི་ཉེན་ཁ་ཡིན་ན་ཡང་ཆེན་པོ་བྱུང་བ་རེད། ཡིན་ན་ཡང་སྤྱིར་བཏང་གི་ང་རང་ཚོའི་ཁ་ངན་ཚིག་ངན་མ་བཤད་པ་བྱས། རིགས་པ་དང་མཐུན་པ་རྒྱུ་མཚན་དང་མཐུན་པའི་ཐོག་ནས་རེད་པ། ཕན་ཚུན་གཅིག་གིས་གཅིག་ལ་ཡང་རོགས་པ་བྱེད་ཡག་དང་ཕན་ཚུན་གཅིག་གིས་གཅིག་ལ་ཕན་ཐོགས་ཡོང་ཡག་གི་དམིགས་ཡུལ་གཞི་བཟུང་བྱས་བྱས་དགག་བཞག་བྱེད་རེས་བྱས་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་ད་ང་ཚོའི་ལྟ་གྲུབ་ཀྱི་རྣམ་གཞག་གོང་འཕེལ་ཡོང་ཡག་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ད་ང་ཚོའི་བོད་པའི་ལུགས་སྲོལ་དེ་ཁྱད་མཚར་ཞིག་འདུག་དེ་དགག་པ་བྱས་ལབ་དུས་ཙང་ལམ་སང་ཅིག་མི་དེ་ཕར་ཕྱོགས་མི་དེ་ནག་པོ་ནག་རྐྱང་བཟོ་དགོས་ཡ་འདྲ་པོ་ཅིག་དང་། ཁོས་བཤད་ཚད་ཐམས་ཅད་དེ་རྦད་དེ་ནོར་བ་ཡིན་པ་འཁྲུལ་པ་ཡིན་པ་ཅིག་སྒྲུབ་དགོས་ཡ་འདྲ་པོ་དེ་འདྲ་ཅིག་བསམ་བློ་ཞིག་དེ་རྦད་དེ་ནོར། འཇིག་རྟེན་ཐོག་ལ་ཡང་མི་ག་འདྲ་ཅིག་ཡོད་པ་ཡིན་ན་ཡང་རྦད་མི་དེ་ག་རེ་ཞུ་དགོས་རེད་ད། སྐྱོན་ཐམས་ཅད་ཟད་བསྡད་པ་ཅིག་དང་ཡོན་ཏན་ཐམས་ཅད་ཚང་བསྡད་པ་ཅིག་དཀའ་ལས་ཁག་པོ་ཞིག་རེད་པ། ང་རང་ཚོ་ནམ་རྒྱུན་སྟོན་པ་བཅོམ་ལྡན་འདས་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་དཔེ་ལ་བཞག་གི་ཡོད་རེད། སྟོན་པ་བཅོམ་ལྡན་འདས་ལ་མི་གི་སྐྱོན་མཐོང་པ་དེ་འདྲ་བྱུང་བ་རེད་པ། ད་མདོར་ན་འགྲོ་བ་མིའི་གི་སྤྱི་ཚོགས་སུ་བཏོན་ནས་བཟུང་སྟེ་སྐྱོན་མེད་པ་ཅིག་དང་། ཡོན་ཏན་གཅིག་པུ་ཡོད་བསྡད་མཁན་ཅིག་དཀའ་ལས་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ད་མི་གཞན་དག་གི་སྐྱོན་འདི་ཚང་མ་ལོ་མཚང་བྲུས་བྱས་མཚང་ནས་བྲུས་བྱས་དེ་བསྔོ་བ་བྱས་སྐྱོན་བརྗོད་རྐྱང་རྐྱང་བྱས་ནས། དེ་འདྲའི་གི་ཐོག་ནས་ཅིག་དགག་བཞག་བྱས་ཡ་དེ་ནི་ཆོ་མེད་པའི་ལས་ཀ་རེད། དེ་གི་དངོས་གནས་དྲང་ལྟ་གྲུབ་གོང་འཕེལ་ཡོང་ཡ་དང་། ད་ག་ནང་བཞིན་གྱི་ང་རང་ཚོའི་གི་ཅིག་ག་རེ་ཞུ་དགོས་རེད། བློ་སྐྱེད་ཡོང་ཡ་ལ་ཕན་ཐོགས་གང་ཡོང་མ། དེ་ནས་འདི་ཡང་ང་ཚོས་དགོངས་པ་བཞེས་དགོས་པ་གལ་ཆེན་པོ་རེད། སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་ང་ཚོས་རིགས་ལམ་གྱི་ཐོག་ནས་ཕན་ཚུན་དགག་བཞག་བྱེད་ཡག་དང་ཕན་ཚུན་གཅིག་གཅིག་ལ་བགྲོ་གླེང་བྱེད་ཡག་དེ་དཔེ་མི་སྲིད་པའི་གི་ལྟ་གྲུབ་གོང་འཕེལ་ཡོང་ཡག་ལ་ཕན་ཐོགས་ཆེན་པོ་ཞིག་རེད་ཤག་ངས་འདི་དྲན་གྱི་ཡོད། མཚམས་མཚམས་ང་ཚོའི་རྗེ་རིན་པོ་ཆེ་གིས་ད་ག་རེ་ཞུ། དབུ་མའི་ལྟ་གྲུབ་ལ་སོགས་པའི་གི་ད་གང་ལྟར་རྣམ་གཞག་མང་པོ་ཅིག་ག་རེ་ཞུ་ད། རྣམ་གཞག་མང་པོ་ཅིག་གསར་གཏོད་གནང་པ་ཟེར་ན་འདྲ་འདུག་ཡང་ན་ཅིག་སྔར་དང་སྔར་གྱི་ཅིག་མཁས་པ་གོང་མ་ཚོའི་དགོངས་པ་དང་ཏོག་ཙམ་མི་འདྲ་བ་དེ་འདྲ་མང་པོ་ཅིག་གསུངས་པ་རེད། དེ་གསུངས་པ་དེ་ལ་ཡང་ནི་བོད་ཀྱི་མཁས་པ་གཞན་དག་ཚོས་ཀྱིས་དགག་པ་མང་པོ་ཞིག་བསྐྱོན་པ་རེད། དགག་པ་མང་པོ་ཞིག་བསྐྱོན་ནས་དེ་ལ་ཡང་ཅིག་རྗེས་འཇུག་སློབ་མ་དེ་ཚོས་ཀྱིས་ཕར་དགག་ལན་ཡིན་ན་ཡང་མང་པོ་ཞིག་བསྐྱོན་པ་རེད། ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཕྱོགས་གཅིག་ནས་རྗེ་རིན་པོ་ཆེ་གི་བསྟན་པ་ཟེར་ན་འདྲ་འདུག་ཡང་ན་ཅིག་དགེ་ལྡན་པའི་གི་བསྟན་པ་ཅིག་སྤུས་དག་པོ་ཡག་པོ་ཅིག་ཡོང་ཡག་ལ་ཏན་ཏན་ཅིག་ཆོས་བརྒྱུད་གཞན་དག་དེ་ཚོའི་གི་དགག་བཞག་མང་པོ་བྱས་པ་དེ་ལ་བརྟེན་ནས་ཏན་ཏན་ཅིག་ཕན་ཐོགས་བྱུང་ཡོད་ཀྱི་རེད། བསྟན་པ་དར་ཡག་ལ་ཤུགས་རྐྱེན་འདྲ་པོ་ཅིག་དང་ཨ་ནི་ཅིག་མི་ཚང་མ་ལ་ཅིག་སེམས་ཤུགས་འཕར་ཡག་ལ་ཕན་ཐོགས་ཅིག་བྱུང་ཡོད་ཀྱི་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་དྲན་གྱི་འདུག་གང་ལྟར་དེ་ངའི་བསམ་ཚུལ་ཙམ་ཞིག་རེད། ད་མདོར་ན་སྐབས་དེ་ད་མུ་མཐུད་ནས་རྒྱ་ནག་ལ་ཡང་སེམས་བསམ་ཐབས་ཚུལ་དེའི་སྐོར་ནས་ཞུས་པ་ཡིན་ན། སྐབས་དེ་དུས་ཀྱི་ད་ཆོས་ལུགས་དང་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་བཤད་པ་ཡིན་ན། ལྷོ་ཕྱོགས་པའི་གི་གྲུབ་མཐའ་དེ་ཨ་ནི་ཤུགས་རྐྱེན་ཆེ་བ་ཆགས་འདུག་ག་རེ་ཟེར་ན་ལྷོ་ཕྱོགས་པའི་གྲུབ་མཐའ་དེ་གི་སྲོལ་གཏོད་མཁན་དེ་ཏའོ་ཧུའེ་ཀུང་ཟེར་ཡག་དེ་རེད་པ། བོད་སྐད་ནང་བསྒྱུར་ཡིན་ན་ཤེས་རབ་འོད་ཟེར་ཟེར་ཡག་དེ་ཡིན་པ་རེད། ཧུའེ་ཀུང་ཟེར་ཡག་དེ་སྐབས་དེ་དུས་ཀྱི་ཨ་ནི་རྒྱ་ནག་ཕལ་ཆེར་ལྷོ་ཕྱོགས་ཀྱི་མཁས་པ་ཐམས་ཅད་ཀྱི་གཙུག་རྒྱན་འདྲ་བོ་ཆགས་བསྡད་ཡོད་ཟེར། དེ་ཙམ་དུ་མ་ཟད་པའི་གི་སྐབས་དེ་དུས་གཞུང་གི་དགེ་འདུན་གྱི་ཏང་འགོ་ཁྲིད་མཁན་གྱི་མི་དེ་ཚོ་ལ་ཡང་གཞུང་གི་ལས་ཀ་སྤྲད་ཡག་གི་ལས་ཀ་དང་གོ་གནས་སྤྲད་ཡག་གི་ལུགས་སྲོལ་ཅིག་ཡོད་ཟེར་བ། བྱས་ཙང་ཁོང་ལ་ཡང་དེ་འདྲ་གི་དགེ་འདུན་གྱི་ལས་ཀ་བའི་གོ་གནས་ཡོད་པ་དེ་འདྲ་ཅིག་རེད་ཤག་བྱས་ཙང་ཆོས་སྲིད་གཉིས་ཀྱི་སྒོ་ནས་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ་ཅིག་རེད་ཤག་དེ་བཞིན་དུ་ཁོང་གིས་ད་ལྟ་དེ་སངས་རྒྱས་ཞི་བའི་སྐུ་མདུན་ནས། རྒྱ་གར་གྱི་སློབ་དཔོན་སངས་རྒྱས་ཞི་བའི་སྐུ་མདུན་ནས་འདུལ་བ་ལ་ཡང་ཆེད་དུ་སློབ་སྦྱོང་གནང་བྱས། དེ་ནས་ཁོང་འདུལ་བ་འཛིན་པ་ཆེན་པོ་ཞེ་པོ་ཅིག་ཆགས་ཤག་ཀུང་ཐུང་ཟེར་ཡག་གི་འདུལ་བ་འཛིན་པ་ཆེན་པོ། ཁོང་གི་མཚན་ལ་ཀུང་ཐུང་འདུལ་བ་འཛིན་པ་བྱས་བྱས་འདུལ་བ་འཛིན་པ་ཆེན་པོ་ཞེ་པོ་ཆགས་བྱས། ད་ལྟ་རྒྱ་ནག་གི་四分律宗ཟེར་ཡག་ད་ལྟ་དེ་འདུལ་བའི་གི་ལུགས་ཤིག་ཡོད་རེད་པ། འདུལ་བའི་གི་ཡང་གྲུབ་མཐའ་ཅིག་ཡོད་རེད་པ། འོ་ད་དེའི་གི་སྲོལ་འབྱེད་ཀྱི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་ཤག་དེ་བཞིན་དུ་ཁོང་གིས་མདོ་སྡེ་ཕལ་པོ་ཆེ་དང་མདོ་མྱ་ངན་ལས་འདས་པ་དང་དྲི་མེད་གྲགས་པའི་བསྟན་པ་དང་ས་བཅུ་པའི་མདོ་དང་བྱང་ས་ལ་སོགས་པའི་གི་གཞུང་དེ་གི་དགོངས་དོན་ལ་ཡང་ཧ་ཅང་གི་བྱང་ཆུབ་པོ་དང་། དེ་གི་དེ་ལ་ཡང་མཁྱེན་རྒྱ་ཆེན་པོ་ཞེ་དྲག་རེད་ཤག་དེ་བཞིན་དུ་ཁོང་གི་ཞབས་འོག་ཏུ་འདུས་པའི་གི་སློབ་མ་ཡིན་ན་ཡང་མཁས་པ་ཆེན་པོ་མང་པོ་བྱུང་བྱས། དེའི་ནང་ལོགས་ནས་ཀྱང་སློབ་མ་སྐད་གྲགས་ཆེ་ཧྥ་ཧྲང་ཟེར་ཡག་དང་། སུང་ཧྥན་ཟེར་ཡག་དང་། ད་ག་ནང་བཞིན་ཏའོ་ཕིང་ཟེར་ཡག་ད་དེ་ཚོ་ཡིན་པ་ན་སློབ་མའི་ནང་ལོགས་ཀྱི་སྐད་གྲགས་ཆེ་རུ་དེ་འདྲ་རེད་ཤག་མདོར་ན་ལྷོ་ཕྱོགས་པའི་གི་གྲུབ་མཐའ་དེའི་ནང་ལོགས་ལ་ཡང་མཁས་པ་མང་པོ་ཞིག་བྱུང་བ་རེད། མཁས་པ་མང་པོ་ཞིག་བྱུང་། ད་ག་ནང་བཞིན་གྱི་ཝེ་རྒྱལ་རབས་དང་ཆིའི་རྒྱལ་རབས་ཀྱི་སྐབས་ལ་ཡང་ཆོས་སྲིད་གཉིས་ཀའི་ཆ་ནས་གྲུབ་མཐའ་འདི་སྟོབས་ཆེན་པོ་ཞིག་བྱུང་བ་ཡིན་པ་རེད། དེ་དང་བསྡུར་བ་ཡིན་པ་ན་ལྷོ་ཕྱོགས་ཀྱི་ག་རེ་ཟ་བྱང་ཕྱོགས་ཀྱི་གྲུབ་མཐའ་འདི་ཡང་ཏོག་ཙམ་སྒྲུབ་པ་ཉམས་ལེན་བྱེད་མཁན་རེད་འདུག་ཁོ་ཚོ་སྒྲུབ་པ་ཉམས་ལེན་བྱེད་མཁན་གཙོ་བོ་བྱས། དེའི་ནང་ལོགས་ལ་ཡང་བྱང་ཕྱོགས་པའི་གྲུབ་མཐའི་ནང་ལོགས་ལ་ཡང་ད་ལྟ་འདི་སང་ཤིའུ་ཟེར་ཡག་དང་། ཧྥ་ཅི་ཟེར་ཡག་དང་། ད་ག་ནང་བཞིན་གྱི་ཏན་ལི་ཟེར་ཡག་ལ་སོགས་པ་དེ་འདྲས་ཀྱི་ཡང་མཁས་པ་དེ་འདྲ་མང་པོ་བྱུང་ཤག་དེའི་ནང་ལོགས་ནས་ད་ལྟ་དེ་བྱང་ཕྱོགས་པའི་གི་གྲུབ་མཐའི་སྲོལ་གཏོད་མཁན་ཟེར་ནས་འདྲ་འདུག་ད་ཁོ་ཚོའི་གི་བརྒྱུད་པའི་མེས་པོ་འདྲ་བོ་དེ་ཏའོ་ཁྲུང་ཟེར་ཡག་དེ་རེད། ཏའོ་ཁྲུང་ཟེར་ཡག་དེ་གི་སློབ་དཔོན་བྱང་ཆུབ་སེམས་དཔའི་སྐུ་མདུན་ནས་ས་བཅུ་པའི་གི་མདོ་ཡི་འགྲེལ་པ་ལོ་གསུམ་ལ་ཡང་གསན་སྦྱོང་གནང་བྱས། ཨ་ནི་ཕྱིས་སུ་ཁོང་གིས་མི་གཞན་དག་ལ་ཡིན་པ་ན་ཡང་དེ་ས་བཅུ་པའི་གི་མདོ་ཡི་འགྲེལ་པ་དེ་འཆད་ཉན་གནང་། འཆད་ཉན་གནང་བ་ལ་བརྟེན་ནས་གྲུབ་པ་ཐོབ་པ་ཡིན་པ་ན་ཡང་མི་སྟོང་ཕྲག་ཁ་ཤས་བྱུང་བ་རེད། ད་སྟོང་ཕྲག་ཁ་ལོན་པ། སྟོང་ཕྲག་ཁ་ཤས་མ་རེད། སྟོང་ཕྲག་ཁ་ལོན་པ་དེ་འདྲ་བྱུང་བ་ཡིན་པ་རེད། ཡིན་པ་ཡིན་ན་ཡང་ཕྱིས་སུ་དུས་ཚོད་རིང་པོ་མ་ཕྱིན་པ་ལ་ཡང་བྱང་ཕྱོགས་ཀྱི་གྲུབ་མཐའ་དེ་ཉམས་རྒུད་ཕྱིན། ཕྱིས་སུ་དེ་ལྟ་དེ་ཐེག་བསྡུས་ཀྱི་གྲུབ་མཐའ་ཟེར་བྱུང་བ་རེད་བ། འོ་ད་དེའི་ཁོངས་སུ་ཕར་ཐིམ་སོང་རེད། དེ་ནས་ལྷོ་ཕྱོགས་ཀྱི་གྲུབ་མཐའ་དེ་ག་འདྲས་བྱས་བྱས་འགྱུར་བ་ག་འདྲས་བྱུང་བ་རེད་ལབ་ཡིན་ན། ལྷོ་ཕྱོགས་ཀྱི་གྲུབ་མཐའ་དེ་མུ་མཐུད་ནས་ས་བཅུ་པའི་གི་ལྟ་གྲུབ་འཛིན་མཁན་གཙོ་བོ་རུ་ཆགས་ཅིག་ད་བྱང་ཕྱོགས་ཀྱི་བརྒྱུད་པ་དེ་ག་ལེ་ག་ལེ་ཉམས་སོང་བ། ད་ལྷོ་ཕྱོགས་ཀྱི་བརྒྱུད་པ་དེ་མུ་མཐུད་ནས་དེ་ནས་དེ་ལྟ་དེ་ས་བཅུ་པའི་ལུགས་ཀྱི་གྲུབ་མཐའ་འཛིན་མཁན་གཙོ་བོ་རུ་ཆགས་ཅིག་རྒྱལ་རབས་དྲུག་ནས་བཟུང་སྟེ་སུའེ་རྒྱལ་རབས་ཀྱི་བར་དུ། ཨ་ནི་དེ་ལྟ་དེ་གྲུབ་མཐའ་དེ་དར་རྒྱས་ཆེན་པོ་ཞེ་པོ་བྱུང་ཅིག་སུའེ་རྒྱལ་རབས་ཀྱི་དུས་མཇུག་དང་ཐང་རྒྱལ་རབས་ཀྱི་དུས་མགོ་ལ་ཡ་སླེབས་པའི་སྐབས་ལ་ཡ། དེ་ནས་ད་ལྟ་དེ་ལྷོ་ཕྱོགས་ཀྱི་གྲུབ་མཐའ་དེ་ཐེག་བསྡུས་ཀྱི་གྲུབ་མཐའམ་ཡང་ན་ཕལ་པོ་ཆེ་གི་གྲུབ་མཐའི་ནང་ལོགས་ལ་ཕར་ཐིམ་པའི་བཟོ་འདྲ་ཅིག་དེ་འདྲས་བྱས་བྱས་ད་ཉམས་རྒུད་ཕྱིན་ཟེར་ན་འདྲ་འདུག་མེད་པར་འདུག་ཆགས་ཡིན་པ་རེད། ད་དེ་གི་ས་བཅུ་པའི་གི་གྲུབ་མཐའ་དེ་བྱུང་ལུགས་དེ་མདོར་བསྡུས་རུ་ཅུང་ངོ་སྤྲོད་ཞུས་ཟིན་པའི་དབང་དུ་བཏང་། ད་དེ་ནས་གཉིས་པ་དེ་གྲུབ་མཐའ་ཆེན་པོ་གསུམ་གྱི་ནང་ནས་གྲུབ་མཐའ་གཉིས་པ་དེ་ག་རེ་ཟེར་ན་ཐེག་བསྡུས་ཀྱི་གྲུབ་མཐའ་ཟེར་ཡ་དེ་ཡིན་པ། ཐེག་བསྡུས་ཀྱི་གྲུབ་མཐའ་ཟེར་ཡ་དེ་ག་རེ་ཟེར་ན། ད་ལྟ་དེ་རྒྱ་ནག་ལ་ཡང་ལོ་ཙཱ་བ་ཆེན་པོ་བཞི་ཟེར་ཡ་བྱུང་། རྒྱ་ནག་ལ་ཡང་ནང་པ་སངས་རྒྱས་པའི་གི་ཆོས་རྒྱ་ཡིག་ཐོག་ལ་ཡང་བསྒྱུར་མཁན་ལོ་ཙཱ་བ་ཆེན་པོ་བཞི་ཟེར་ཡ་ཅིག་འདི་ཅིག་ལ་ཡང་དེ་འདྲ་ཅིག་ངོས་འཛིན་བྱེད་སྲོལ་ཅིག་ཡོད་རེད། ལོ་ཙཱ་བ་ཆེན་པོ་བཞི་དེ་ག་རེ་རེད་ཟེར་ན། ད་དང་པོ་དེ་ལོ་ཆེན་གཞོན་ནུའི་སྲོག་ཟེར་ཡ་དེ། ཀུ་མཱ་ར་ཇི་བ་ཟེར་ཡ་དེ། དེ་རྒྱ་མི་མ་རེད། དེ་ཁོང་དེ་ཕ་གི་ཤིང་དེ་རེད། ད་དེང་སང་ཤིང་ཅང་ལབ་དགོས་རེད། སྔོན་མ་ལི་ཡུལ། བོད་སྐད་ནང་ལི་ཡུལ་ལབ་དགོས་རེད། ལི་ཡུལ་ནས་བྱོན་བསྡད་པ་ཅིག་རེད། དེ་ནས་སློབ་དཔོན་ཡང་དག་བདེན་པ། དེ་རྒྱ་མི་མ་རེད། སློབ་དཔོན་ཡང་དག་བདེན་པ་ཟེར་ཡ་དེ་རྒྱ་གར་གྱི་སློབ་དཔོན་ཅིག་རེད། དེ་ནས་རྒྱ་མི་ཡིན་པ་དེ་ག་རེ་ཟེར་ན་ཞོན་ཙང་དེ་རྒྱ་རིགས་ཡིན་པ་དེ། སློབ་དཔོན་ཞོན་ཙང་དེ་རྒྱ་རིགས་ཆགས་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན་སློབ་དཔོན་དོན་ཡོད་རྡོ་རྗེ། སློབ་དཔོན་དོན་ཡོད་རྡོ་རྗེ་ཟེར་ཡ་དེ་ཨ་མོ་ག་བཛྲ་ཟེར་ཡ་དེ། ཨ་མོ་ག་བཛྲ་ཟེར་ཡ་དེ་དེ་མ་རེད། ག་རེ་ཟེར། རྒྱ་མི་མ་རེད། རྒྱ་རིགས་མ་རེད། ཁོང་ཤྲི་ལང་ཀ་ནས་ཕེབས་ཡོད་ཞིག་རེད། བྱས་ཙང་། ཁོང་གསུམ་ལ་ཡ། ཁོང་བཞི་པོ་དེ་ལ་ཡ་རྒྱ་ནག་གི་ལོ་ཙཱ་བ་ཆེན་པོ་བཞི་ཞེས་འབོད་སྲོལ་ཡོད། ཡང་ཁ་ཤས་ཀྱིས་ཡང་དོན་ཡོད་རྡོ་རྗེའི་ཚབ་ལ་ཡ་སློབ་དཔོན་དབྱིག་ཅིང་ངམ་སློབ་དཔོན་དོན་དག་པ་དེ་ཡང་དེའི་གྲངས་ལ་ཡང་བགྲང་མཁན་རུ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་དེར་ཏོག་ཙམ་གྲངས་བགྲང་ཚུལ་མི་འདྲ་རུ་ཅིག་ཡོང་བསྡད་ཀྱི་ཡོད་ཟེར། གང་ལྟར་ཡང་དེ་ལྟ་སྟེ་ལོ་ཙཱ་བ་ཆེན་པོ་བཞིའི་གི་ཡ་གྱལ་དུ་གྱུར་པ། སློབ་དཔོན་ཡང་དག་བདེན་པའམ། པ་ར་མ་ཏ་ཟེར་ཡ་དེ་ད། མ་ཏྲ་ཟེར་ཡ་དེ་ད། རྒྱ་གར་གྱི་སློབ་དཔོན་ཞིག་རེད། རྒྱ་ནག་རྒྱ་གར་གྱི་སློབ་དཔོན་ཡིན་པ་བྱས། ཁོང་ལིའང་ཝུ་ཏི་ཟེར་ཡ་གི་གོང་མ་དེ་གི་བཀའ་ཕེབས་པ་ནང་བཞིན་བྱས་ནས། ཐའེ་ཆིང་ཁྲི་ལོ་གཉིས་པ་ལ། སྤྱི་ལོའི་དབང་དུ་བྱས་པ་ཡིན་ན་548ཀྱི་ལོ་ལ་ཡ། སྐབས་དེ་དུས་ཀྱི་རྒྱལ་ས་ཅི་ཡན་ཡེ་ཟེར་ཡ་དེ་ལ་ཡ་ཨ་ནི་ཁོང་ཕེབས་པ་ཡིན་པ་རེད། འབྱོར་བ་ཡིན་པ་རེད། དེའི་རྗེས་ལ་ཡ་ད་རྒྱ་ནག་ལ་ཡ་དམག་འཁྲུག་བྱུང་ཞིང་། དམག་འཁྲུག་བྱུང་བ་དེ་ལ་བརྟེན་ནས་སློབ་དཔོན་ཡང་དག་བདེན་པ་ཁོང་ཨ་ནི་ས་ཆ་གཅིག་ལ་ཡ་བཞུགས་མ་ཐུབ་ཅིང་། ས་ཆ་ག་ས་ག་ལ་ཡ་བྲོས་བྱོལ་ལ་ཡ་ཕེབས་དགོས་བྱུང་ཡོད་པ་རེད། བྲོས་བྱོལ་ལ་ཕེབས་པའི་སྐབས་ལ་ཡ་ཁོང་བྲོས་བྱོལ་ལ་ཕེབས་པའི་ཞོར་ལ་ཡ་མདོ་དང་བསྟན་བཅོས་མང་པོ་ཅིག་བསྒྱུར་གནང་ཡོད་པ་རེད། ད་དེ་ཡང་དཔེར་ན་ག་རེ་ག་རེ་བསྒྱུར་ཡོད་རེད་ལབ་ཡོད་ན། མདོ་བརྗོད་བསྒྱུར་ཡོད་རེད། གསེར་འོད་བསྒྱུར་ཡོད་རེད། དེ་ལ་སོགས་པའི་མདོ་མང་པོ་ཞིག་བསྒྱུར་རེད། དེ་ནས་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན་དབུས་མཐའ་བསྒྱུར་ཡོད་རེད། མཚན་ཉིད་མེད་པ་གསུམ་བསྟན་པའི་གི་བསྟན་བཅོས་ཟེར་ཡ་ཅིག་འདུག་དེ་ལ་སོགས་པའི་གི་སེམས་ཙམ་པའི་བསྟན་བཅོས་མང་པོ་ཅིག་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་དེའི་ནང་ཁོང་གིས་གཙོ་བོ་མངོན་པ་མཛོད་དང་ཐེག་བསྡུས་ཀྱི་འཆད་ཉན་དར་སྤེལ་ཡོང་བ་ལ་ཡ། དེ་ནས་སྐུ་ལས་མང་པོ་ཞེ་པོ་ཞིག་བསྐྱོན་བྱས། དེ་ནས་འཆད་ཉན་རྒྱ་གང་ཆེར་ཡོང་ཡག་གི་ཐབས་ཤེས་གནང་ཡོད་པ་རེད། དེ་ནས་ཡིན་དུས་ཙང་ད་ལྟ་དེ་རྒྱ་ནག་ལ་ཡ་ཤུས་ཀའོ་སུང་ཀྲོན་ཟེར་བྱུང་། དེ་ད་བོད་སྐད་ནང་བསྒྱུར་བ་ཡིན་ན་བླ་མ་དམ་པ་རྣམས་ཀྱི་རྣམ་ཐར་གྱི་ཁ་སྐོང་ཟེར་བྱུང་། བླ་མ་དམ་པ་རྣམས་ཀྱི་རྣམ་ཐར་གྱི་ཁ་སྐོང་ཟེར་ཡ་དེ་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། བདེན་པའི་མཚན་ཅན་ཉི་མ་ཤར་ཕྱོགས་སུ་ཕེབས་ནས་གཞུང་ལུགས་རྒྱ་ཆེན་པོ་བསྒྱུར་བ་མཛད་ཀྱང་གཙོ་བོ་ནི་ཐེག་བསྡུས་ཡིན་ནོ་ཞེས་བྱས་དེ་འདྲ་གསུངས་པ་རེད། དེའི་གི་དོན་དག་རྡོག་རྡོག་དེ་ག་རེ་རེད་ལབ་ན། ད་ལྟ་བདེན་པའི་མཚན་ཅན་ནམ་སློབ་དཔོན་ཡང་དག་བདེན་པ་དེ། དེ་ནི་རྒྱ་ནག་ལ་ཡང་ཕེབས་པའི་རྗེས་ལ་ཡང་གཞུང་ལུགས་རྒྱ་ཆེན་པོ་གཞུང་ལུགས་མང་པོ་བསྒྱུར་རེད། ཡིན་པས་ན་གཙོ་བོ་དེ་ཐེག་བསྡུས་ཡིན་ནོ་ཟེར་ཡ་དེ། ཐེག་བསྡུས་ཟེར་ཡ་དེ་དོན་དག་རྡོག་རྡོག་དེ་སེམས་ཙམ་ལ་གོ་དགོས་རེད། གཙོ་བོ་དེ་སེམས་ཙམ་པའི་གཞུང་དེ་ཚོ་བསྒྱུར་གནང་རེད་ཞེས་བྱས། ད་དེ་འདྲས་བྱས་བྱས་བྲིས་ཡོད་རེད། དེའི་རྒྱུ་མཚན་བལྟས་ན་ཁོང་གིས་བསྒྱུར་བཞག་པའི་བཀའ་བསྟན་མང་ཆེ་དེ་སེམས་ཙམ་དང་འབྲེལ་བ་ཡོད་པ་དེ་འདྲ་རྐྱང་རྐྱང་བསྒྱུར་གནང་ཡོད་རེད། ལྷག་པར་དུ་ཁོང་གིས་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་གི་ཐེག་བསྡུས་ཀྱི་གཞུང་འདི་བསྒྱུར་བའི་རྗེས་ལ་ཡ། ཨ་ནི་རྒྱ་ནག་ལ་ཡ་སེམས་ཙམ་པའི་ལྟ་གྲུབ་ཀྱི་སྒྲོམ་གཞི་ཆ་ཚང་བ་རབ་ཅིག་དེ་འདྲ་ཅིག་གཞི་ནས་ཅིག་དར་འཕེལ་རབ་བྱུང་ཡོད་པ་རེད། དེའི་སྔོན་ལ་ཡ། ད་ས་བཅུ་པའི་མདོ་ཡི་འགྲེལ་པ་མདོ་ཡི་འགྲེལ་པ་ཙམ་རེད་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་སེམས་ཙམ་པ་རང་གི་གྲུབ་མཐའི་གི་ཅིག་རྣམ་གཞག་ཆ་ཚང་བ་དེ་ཅིག་བྱུང་ཡོད་མ་རེད། ད་ཁོང་གི་ཐེག་བསྡུས་ཀྱི་འགྲེལ་པ་བསྒྱུར་བ་དེ་ལ་བརྟེན་ནས་བར་ད་ཐེག་བསྡུས་བསྒྱུར་བ་དེ་ལ་བརྟེན་ནས་དེ་ནས་རྒྱ་ནག་ལ་ཡང་སེམས་ཙམ་པའི་གི་ལྟ་གྲུབ་ཀྱི་སྒྲོམ་གཞི་ཆ་ཚང་བ་རབ་ཅིག་བྱུང་བྱས། དེ་ནས་བཟུང་སྟེ་སློབ་དཔོན་ཡང་དག་བདེན་པའི་ཐེག་བསྡུས་ཀྱི་འགྲེལ་པ་གཞིར་བཟུང་ནས། དེ་ནས་ལྟ་གྲུབ་སྨྲ་མཁན་དེ་ཚོ་ལ་ཡང་ག་རེ་འབོད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་ཐེག་བསྡུས་ཀྱི་གྲུབ་མཐའ་ཟེར་བྱས་ད་ལུགས་དེ་འདྲ་བྱུང་ཡིན་པ་རེད། ད་སློབ་དཔོན་ཡང་དག་བདེན་པ་ལ་ཡང་སློབ་མ་མང་པོ་ཡོད། སློབ་མ་མང་པོ་ཡོད། ད་དེའི་ནང་ལ་དཔེར་ན་སློབ་མ་ཧུའེ་ཁའེ་ཟེར་ཡག་དང་། ཧྥ་ཐའེ་ཟེར་ཡག་དང་། ད་ནི་སང་ཙུང་ཟེར་ཡག་དང་། ཧྥ་རེན་ཟེར་ཡག་དང་། ད་ནི་ཏའོ་ཉི་ཟེར་ཡག་དང་། ཚའོ་པི་ཟེར་ཡག་དང་། ད་ནང་བཞིན་གྱི་ཀྲི་ཅའོ་ཟེར་ཡག་ལ་སོགས་པ་ད་དེ་འདྲས་ཀྱི་སློབ་མ་མང་པོ་བྱུང་ཡོད། ད་དེའི་ནང་ལོགས་ནས་དེ་ད་དེ་ཧུའེ་ཁའེ་ཟེར་ཡག་དེ། ཁོང་གི་ཐུགས་མཉེས་ཤོས་ཀྱི་སློབ་མ་འདྲ་པོ་ཆགས་རེད། ཧུའེ་ཁའེ་ཟེར་ཡག་དེ་མངོན་པ་མཛོད་ལ་མཁས་པ་ཞེ་པོ་ཅིག་རེད་འདུག་མངོན་པ་མཛོད་ལ་མཁས་པ་ཞེ་པོ་ཅིག་མངོན་པ་མཛོད་འཆད་ཡག་ལ་ཡ་བའི་འགྲན་ཟླ་མེད་པ་ཅིག་དེ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ད་སྟབས་མ་ལེགས་པ་ཅིག་ལ་ཡ་ཁོང་སློབ་དཔོན་ཡང་དག་བདེན་པ་དགོངས་པ་མ་རྫོགས་གོང་ནས་དགོངས་པ་རྫོགས་ཤོར་རེད། དེ་འདྲ་ཡིན་དུས་ཙ་ན་སློབ་དཔོན་ཡང་དག་བདེན་པ་དཔེ་ཐུགས་ཕམ་ཆེན་པོ་ཞེ་པོ་བྱུང་བྱས། དེ་ནས་ཁོང་གི་སློབ་མ་ཅིག་ཏའོ་ཉི་ཟེར་ཡག་དང་། ད་ནང་བཞིན་གྱི་ཀྲི་ཅའོ་ཟེར་ཡག་ལ་སོགས་པའི་སློབ་མ་དེ་ཚོ་ཚང་མ་ལ་ཚུར་སྐད་བཏང་བྱས། ད་གིན་ཧུའེ་ཁའེ་ཟེར་ཡག་གི་སྐུ་གདུང་གི་མདུན་ལ་ཡ། མནའ་སྐྱེལ་དམ་བཅའ་བཞག་བཅུག་འདུག་ག་མནའ་སྐྱེལ་དམ་བཅའ་བཞག་བཅུག་འོ་ད་ང་ཚོས་ཐེག་བསྡུས་དང་མཛོད་ཀྱི་བསྟན་པ་སྤེལ་གྱི་ཡིན། བྱས་བྱས་དེ་འདྲས་ཀྱི་མནའ་སྐྱེལ་དམ་བཅའ་བཞག་བཅུག་དེའི་ནང་ལོགས་ནས་ཏའོ་ཉི་ཟེར་ཡག་དེ་སློབ་དཔོན་ཡང་དག་བདེན་པ་དགོངས་པ་མ་རྫོགས་བར་དུ་ཁོ་རང་ཞབས་ཕྱི་ཞུ་མཁན་ཡིན་པ་བྱས། དེ་ནས་ཁོང་གིས་ཐེག་བསྡུས་ཀྱི་བསྟན་པ་སྤེལ་ཡག་ལ་ཡང་འབད་རྩོལ་ཆེན་པོ་ཞེ་དྲག་གནང་ཡོད་པ་ཡིན་པ་རེད། ཕྱིས་སུ་སྐབས་དེ་དུས་ཀྱི་གོང་མའི་བཀའ་ནང་བཞིན་གྱི་རྒྱལ་ས་ཁྲང་ཨན་ལ་ཕེབས་བྱས། སྟག་ཤིང་ཧྲན་སི་ཟེར་ཡག་དེའི་ནང་ལོགས་དགོན་པ་དེ་ལ་ཡང་བཞུགས་བྱས། ཨ་ནི་ཁོང་གིས་ག་རེ་བསྟན་པ་རྒྱ་ཆེར་སྤེལ་གནང་ཡོད་པ་རེད། ད་སྐབས་དེའི་གཡས་གཡོན་ལ་ཡང་རྒྱ་ནག་བྱང་ཕྱོགས་ལ་ཡང་སངས་རྒྱས་ཀྱི་བསྟན་པ་བསྣུབས་པའི་གི་གནས་ཚུལ་ཅིག་བྱུང་ཡོད་པ་རེད། དཔེར་ན་ང་རང་ཚོ་བོད་ལ་ཡང་གླང་དར་མའི་བསྟན་པ་བསྣུབས་ཟེར་ཡག་བྱུང་རེད་པ། ད་རྒྱ་ནག་ལ་བསྟན་པ་བསྣུབས་པའི་གི་གནས་ཚུལ་ཐེངས་ཁ་ཤས་བྱུང་བ་རེད། ད་དེའི་ནང་ལོགས་ནས་སྐབས་དེ་དུས་ཡང་རྒྱ་ནག་བྱང་ཕྱོགས་ལ་བསྟན་པ་བསྣུབས་ཡག་གི་གནས་ཚུལ་བྱུང་བྱས། དེ་ཡང་ཀྲོའུ་བྱང་མ་ལ་ཡང་བསྟན་པ་བསྣུབས་ཡག་གི་དུས་ཚོད་དེ་574ལ་ཡང་དོན་བཞི་ཡིན་པ་བྱས། ཇི་བྱང་མ་ཟེར་ཡག་དེ་ལ་ཡང་བསྟན་པ་བསྣུབས་ཡག་གི་དུས་ཚོད་དེ་577ལོ་ལ་ཡང་བསྟན་པ་བསྣུབས། དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་བྱང་ཕྱོགས་ཀྱི་མཁས་པ་མང་པོ་ཞེ་པོ་ཅིག་རྒྱ་ནག་ལྷོ་ཕྱོགས་ལ་ཡང་ཚུར་བྲོས་བྱོལ་ལ་ཡང་སླེབས་འདུག་ག་ད་བསྐལ་པ་སྔ་མོ་དེང་སང་ནང་བཞིན་འགྲོ་སྐྱོད་བདེ་པོ་ཡོད་མ་རེད་པ། ད་རྒྱ་ནག་ཟེར་ལབ་དུས་ཙ་ན་ད་ས་ཆ་གཅིག་ལ་ཡོད་པ་ཡིན་ན་གཅིག་ས་ཆ་གཅིག་ནས་གཅིག་ལ་འགྲོ་དགོས་བྱུང་བ་ཡིན་ན་ད་དཀའ་ལས་ཁག་པོ་ཞེ་པོ་རེད། ཐག་རིང་པོ་ཞེ་པོ་རེད་པ། ད་ཡིན་པ་ཡིན་ན་ད་ཁོ་ཉེ་བྱང་ཕྱོགས་མཁས་པ་དེ་ཚོ་ནམ་རྒྱུན་ལྷོ་ཕྱོགས་མཁས་པ་དེ་ཞེ་དྲག་འབྲེལ་བ་ཡོད་མ་རེད། ད་ཡིན་ནའི་བསྟན་པ་བསྣུབས་ཡོང་དུས་ཙ་ནས་དེའི་གི་བྱང་ཕྱོགས་མཁས་པ་དེ་ཚོ་ལྷོ་ཕྱོགས་ཀྱི་ཡུལ་ལ་རྒྱ་ནག་ལྷོ་ཕྱོགས་ལ་ཡང་ཉེན་གཡོལ་ལ་ཕེབས་དགོས་ཁེལ། ཉེན་གཡོལ་ལ་ཕེབས་དུས་ཙ་ན་ཁོ་ཚོ་ལྷོ་ཕྱོགས་སླེབས་པའི་རྗེས་ལ་ཡང་ཐེག་བསྡུས་ཀྱི་གཞུང་དེ་ཚོ་དང་འབྲེལ་བ་བྱུང་། ཐེག་བསྡུས་ཀྱི་གཞུང་སྔོན་མ་རྒྱ་གར་ལྷོ་ཕྱོགས་རྒྱ་ནག་ལྷོ་ཕྱོགས་ལ་ཡང་ཞེ་དྲག་གི་སློབ་སྦྱོང་བྱེད་ཡག་ལུགས་སྲོལ་མེད་པ་བྱས། ད་ཡིན་ན་རྒྱ་ནག་བྱང་ཕྱོགས་ལ་སྐབས་དེ་དུས་ཐེག་བསྡུས་ཀྱི་གཞུང་དེ་ཚོ་སློབ་སྦྱོང་བྱེད་ཡག་ལུགས་སྲོལ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙ་ན་རྒྱ་ནག་བྱང་ཕྱོགས་ཀྱི་མཁས་པ་དེ་ཚོ་ཡིན་ན་ཡང་ཐེག་བསྡུས་ཀྱི་གཞུང་ལ་ཡང་སློབ་སྦྱོང་བྱས་ཞིབ་འཇུག་བྱས་བྱས་ཕྱིས་སུ་ཁོ་རང་ཚོ་ཕར་རྒྱ་ནག་བྱང་ཕྱོགས་ལ་ཡང་ཕར་ལོག་ནས། དེ་ནི་སྐབས་དེ་དུས་ཙང་ཐེག་བསྡུས་ཀྱི་བསྟན་པ་དེ་རྒྱ་ནག་བྱང་ཕྱོགས་ལ་ཡང་ཁྱབ་སྤེལ་ཆེན་པོ་བྱུང་ཡིན་པ་རེད། ད་རྒྱ་ནག་བྱང་ཕྱོགས་ལ་ཁྱབ་སྤེལ་བྱུང་བའི་གི་ད་ལྟ་ཐེག་བསྡུས་ཀྱི་ལུགས་དེའི་ཁྱད་ཆོས་ག་རེ་ཡོད་རེད་ལབ་ཡིན་ན། དང་པོ་དེ་ཁོ་ཚོའི་ཀུན་གཞི་ལ་དྲི་བཅས་དྲི་མེད་ཀྱི་གཉིས་ཀའི་ཆ་ཡོད་པ། ཀུན་གཞི་ལ་དྲི་བཅས་ཀྱི་རང་བཞིན་གཅིག་དང་དྲི་མེད་ཀྱི་རང་བཞིན་གཅིག་གི་གནས་སྐབས་རྣམ་པ་གཉིས་ཡོད་པ་ཟེར་ན་འདྲ་འདུག་ཀུན་གཞི་དེ་དྲི་བཅས་དྲི་མེད་གཉིས་ཀའི་གཞི་མཐུན་ཡོད་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་ལབ་ན། ཀུན་གཞིའི་སྟེང་ལ་དག་པའི་རྣམ་ཤེས་ཟེར། རྣམ་ཤེས་དགུ་པ་ཅིག་ང་རང་ཚོ་རྣམ་ཤེས་ཚོགས་དགུ་འདོད་པ་ཟེར་སྦྱོར་བ་ད་དེ་ཡིན་པ་རེད། ཀུན་གཞིའི་སྟེང་ལ་དག་པའི་རྣམ་ཤེས་འམ། ཨ་མ་ལ་དག་པའི་རྣམ་ཤེས་མ་རེད་ད། དྲི་མ་མེད་པའི་རྣམ་ཤེས། ཨ་མ་ལ་བི་ཛྙ་ན་ཟེར། བི་ཛྙ་ན་ཟེར་དེ་རྣམ་པར་ཤེས་པ་རེད་བ། ཨ་མ་ལ་ཟེར་དེ་དྲི་མ་མེད་པ་ཟེར་དེ་རེད་བ། དྲི་མ་མེད་པའི་རྣམ་ཤེས་ཟེར་གི་རྣམ་ཤེས་དགུ་པ་ཅིག་བཞག་བྱས། འོ་ད་དེ་འདྲས་ཀྱི་རྣམ་ཤེས་ཚོགས་དགུ་འདོད་པ་ཟེར་དེ་འདྲས་ཅིག་བྱུང་ཡོད་པ་རེད། ད་འདི་གི་རྒྱ་ནག་བྱང་ཕྱོགས་ལ་ཡང་དར་བའི་གི་ཐེག་བསྡུས་ཀྱི་གྲུབ་མཐའ་འདི་དུས་ཚོད་ཅིག་ལ་ཡང་དར་རྒྱས་ཆེན་པོ་བྱུང་ཡོད་པ་རེད། ཡིན་ན་ཡང་ཕྱིས་སུ་ཐང་གི་སྐབས་ལ་ཡང་ཆོས་སྣང་པའི་ཆོས་ཀྱི་སྣང་པའི་གྲུབ་མཐའ་ཟེར་ཡ་དེ་དར་རྒྱས་ཆེན་པོ་ཕྱིན་པའི་རྗེས་ལ་ཡང་ཨ་ནི་གྲུབ་མཐའ་འདི་ཡང་ག་ལེ་ག་ལེ་ཅིག་ཉམས་རྒུད་རུ་ཕྱིན་བྱས་ཨ་ནི་མེད་པ་ཆགས་ཡིན་པ་རེད། ད་དེ་གི་ཐེག་བསྡུས་ཀྱི་གྲུབ་མཐའ་དར་ཚུལ་དེ་མདོར་བསྡུས་རུ་ངོ་སྤྲོད་ཞུས་ཟིན་པ་དེ་རེད་ཤག་ད་དེ་ནས་ཆོས་ཀྱི་སྣང་པའི་གྲུབ་མཐའ་འདི་སང་ཉིན་ངོ་སྤྲོད་ཞུ་དགོས་མེད་རེད་བ་བསམ་དྲན་སོང་། ད་དེ་རིང་དེ་མང་པོ་ཞུ་མི་དགོས་བྱས་རེད་བ། ཆོས་ཀྱི་སྣང་པའི་གྲུབ་མཐའ་དེ་དར་ཚུལ་དེ་ཨ་ནི་སང་ཉིན་ཞུས་ན་འགྲིག་གི་མེད་རེད་བ་བསམ་དེ་འདྲ་རེད་དྲན་སོང་། ད་དེ་ལ་ཡང་། ད་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོས་ཅིག་ག་རེ་ཞུ་བའི། ད་ལྟ་འཛམ་བུའི་གླིང་ལ་ཡ་ཅིག་ཐེག་ཆེན་གྱི་བརྒྱུད་པ་འཛིན་མཁན། དེ་ད་ག་རེ་ཞུ་བའི་བྱང་བརྒྱུད་ནང་བསྟན་དང་ཨ་ནི་བོད་བརྒྱུད་ནང་བསྟན་རྣམ་པ་གཉིས་གྲུབ་ཆགས་བསྡད་ཡོད་རེད་པ། དེ་ནས་ད་རྒྱ་ནག་ཡིན་ན་འདྲ། འཇར་པན་ཡིན་ན་འདྲ། ཨ་ནི་ད་ནང་བཞིན་གྱི་ཀོ་རི་ཡ་ཡིན་ན་འདྲ། འདི་ག་དེ་ཚང་མ་ལོ་བྱང་བརྒྱུད་ནང་བསྟན་ཁོངས་སུ་གཏོགས་ཡོད་ཡིན་པ་རེད། ད་བོད་བརྒྱུད་ནང་བསྟན་ནི་བོད་བརྒྱུད་ནང་བསྟན་རང་རེད་པ། དེ་འདྲ་ཡིན་དུས་ཙང་ད་འདི་གཉིས་ཀྱི་ལུགས་གཉིས་ཀའི་གི་ནང་ལོགས་ལ་ཡ་ཅིག་ད་དབུ་མ་པ་དང་སེམས་ཙམ་པའི་གི་ལྟ་གྲུབ་དེ་ཚོ་ཅིག་ལུགས་གཉིས་ཀའི་ནང་ལོགས་ལ་ཡ་རྒྱུན་འཛིན་གནང་ཡོད་རེད། དེའི་ནང་ལོགས་ནས་ད་སེམས་ཙམ་པའི་ལྟ་གྲུབ་དེ་ང་ཚོ་བོད་ལ་ཡ་ཞེ་དྲག་རང་ཅིག་གི་ཅིག་གྲུབ་མཐའ་རང་ག་ཚུགས་པ་དེ་འདྲ་ཅིག་མེད་པ་བྱས། སྤྱིར་བཏང་གི་གྲུབ་མཐའི་རྣམ་གཞག་བྱེད་པའི་སྐབས་ལ་ཡང་སེམས་ཙམ་པའི་རྣམ་གཞག་དེ་ཏོག་ཙམ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཕར་ཕྱིན་ནང་ལོགས་ལ་དྲང་ངེས་དབྱེ་བ་ཕྱེ་བའི་སྐབས་དུ་ཨ་ནི་ཅིག་སེམས་ཙམ་པའི་རྣམ་གཞག་བྱེད་ཀྱི་ཡོད་རེད། དེ་ཙམ་དེ་ཙམ་མ་གཏོགས་པའི་ཞེ་དྲག་གི་ཅིག་སེམས་ཙམ་པའི་གྲུབ་མཐའ་རང་རྐང་ཚུགས་པ་རུ་བྱས་བྱས་དེ་འདྲའི་རྒྱུན་འཛིན་བྱེད་མཁན་མེད་པ་ཡིན་པ་རེད། ད་དེ་བྱང་རྒྱུད་ནང་བསྟན་ནང་ལོགས་ལ་ཡང་སེམས་ཙམ་པའི་གྲུབ་མཐའ་རང་རྐང་ཚུགས་པ་རྒྱུན་འཛིན་བྱེད་མཁན་ད་ལྟ་ཡིན་ན་ཡང་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཁོ་ཚོ་ལ་ཡང་སློབ་སྦྱོང་བྱས་བྱས་ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་ག་འདྲ་ཅིག་ཡིན་པ་ཅིག་རྒྱུས་ལོན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན། མ་གཏོགས་ཡང་མཚམས་མཚམས་ང་ཚོ་ཅིག་ཁྲོན་པའི་སྦལ་པ་ཟེར་ཅིག་སྐད་ཆ་ཤོར་བ། ཁྲོན་པའི་སྦལ་པ་ཟེར། ཁྲོན་པའི་སྦལ་པ་ཟེར་ད། སྦལ་པ་དེ་ཁྲོན་པའི་ནང་བསྡད་དུས་ཁོ་རང་ཁྲོན་པ་དེ་མ་གཏོགས་མཐོང་མྱོང་མེད་དུས་ཙང་ད་འདི། ཅིག་འདི་ལས་རྒྱ་ཆེ་ཅིག་འདི་ཁོ་རང་ག་རེ་ཞུ་བ་ད་ཅིག་ཁྲོན་པ་དེ་རྒྱ་ཆེ་ཤོས་ཡིན་བསམ་བསམ་རོགས་ཅིག་འདི་ལས་པའི་ཅིག་རྒྱ་ཆེ་ར་ཅིག་མེད་བསམ་བསམ་རོགས་ཅིག་དྲན་གྱི་ཡོད་རེད། ད་ཉི་མ་གཅིག་ལ་ཡ་ཨ་ནི་ཁོས། ག་རེ་ཞུ་རེད་ད། ཁྲོན་པའི་སྦལ་པ་དེ་གལ་སྲིད་ཉི་མ་གཅིག་ལ་རྒྱ་མཚོ་མཐོང་བ་ཡིན་མིན་རྒྱ་མཚོ་མིག་གིས་མཐོང་བ་ཡིན་ན་ཁོ་སྙིང་གས་ནས་ཤི་འགྲོ་ཡག་ཉེན་ཁ་ཡོད་རེད། ག་རེ་རེད་ཟེར་ན་ཁོས་དེ་འདྲའི་རྒྱ་ཆེན་པོ་དེ་འདྲ་མཐོང་མྱོང་ཡོད་མ་རེད། ཁོ་རང་བསམ་ན་ད་རྒྱ་ཆེ་ཤོས་དེ་ཁྲོན་པ་དེ་ཡིན་བསམ་དྲན་བསྡད་ཡོད་རེད། ད་དེ་ལས་རྒྱ་ཆེ་ཅིག་མཐོང་ཡོང་དུས་ཙང་ནས་པས། བསམ་ཡུལ་ལས་འདས་པ་ཟེར་ན་འདྲ་དང་བློ་ལ་མ་ཤོང་བྱས་བྱས་ཨ་ནི་སྙིང་གས་ནས་ཤི་འགྲོ་ཡོད་རེད། དེ་འདྲ་ཟེར་ཡག་ཅིག་གཏམ་དཔེ་རེ་ཤོར་བ། འོ་ད་དེ་ནང་བཞིན་བྱས་བྱས་ཡང་ང་ཚོ་མཚམས་མཚམས་ནམ་རྒྱུན་སོ་སོའི་གི་སྲོལ་རྒྱུན་གྱི་བཤད་སྲོལ་དེ་མ་གཏོགས་ཨ་ནི་གཞན་དག་གི་གནས་ཚུལ་ཞེ་དྲག་གོ་ཡ་མེད་པ་ཡིན་དུས་ཙང་ནས་ཡང་མཚམས་མཚམས་སྟབས་ལེགས་སྟེས་དབང་གིས་ཅིག་ནང་པའི་ཆོས་བརྒྱུད་གཞན་དག་གི་ནང་ལོགས་ལ་ཡང་ཨ་ནི་འདི་འདྲ་འདི་འདྲ་ཡོད་རེད་ཅེས་སྐད་ཆ་བཤད་ཡོང་དུས་ཙང་ཨ་དེ་འདྲ་ཨ་ཡིན་ན་བསམ་བསམ་དང་པོ་ཐེ་ཚོམ་ཅིག་ཟ། ད་རྗེས་མ་དངོས་གནས་དེ་འདྲ་ཡིན་པ་ཧ་གོ་དུས་ཙང་ན་ཡང་ཕྲག་དོག་ཅིག་ཟ། རེད་པ། ཕྲག་དོག་ཅིག་ཟ། ད་དེ་ཡང་མཚམས་མཚམས་ལམ་འགྲོ་མ་རྒྱུག་ན་ཡང་དེ་ཅིག་བློ་ལ་མ་ཤོང་བ་བྱས་བྱས་སྙིང་མ་གས་ན་ཡང་ཀླད་པ་གས་ཡག་གི་ཉེན་ཁ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཏན་ཏན་དང་པོ་ནས་ཅིག་ག་རེ་ཞུ་བས། སེམས་པ་སྦུ་ཟུག་དོག་པོ་བྱས་བྱས་མ་བསྡད་བྱས་དང་པོ་ནས་བློ་སྒོ་ཕྱེ། ག་རེ་ཡིན་ནའི་ཅིག་སྦྱང་དགོས་ཀྱི་ཡོད། ག་རེ་ཡིན་ནའི་བལྟ་དགོས་ཀྱི་ཡོད། ཤེས་བྱ་ཐམས་ཅད་ཤེས་བྱ་ལ་སྲིད་ཚད་དེ་ད་ཅིག་ ག་ཚོད་ཐུབ་ཐུབ་རུ་སློབ་སྦྱོང་བྱེད་ཀྱི་ཡིན་བསམ་བསམ་རུ་ཅིག་དང་། ད་ནམ་རྒྱུན་ང་ཚོའི་གི་ཁ་ནང་ན་བཤད་བསྡད་ཀྱི་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་མ་བསླབས་པའི་ཆོས་གང་ཡང་མེད་ཟེར་ལབ་བསྡད་ཀྱི་ཡོད་རེད། རིག་པའི་གནས་ལྔ་ལ་བསླབ་དགོས་ཀྱི་ཡོད་ཟེར་ལབ་བསྡད་ཀྱི་ཡོད་རེད། ལབ་རྒྱུ་དེ་ལབ་བསྡད་ཀྱི་ཡོད་རེད་དེ། དངོས་ཡོད་ཀྱི་གནས་ཚུལ་ཐོག་ལ་ཡང་ང་ཚོས་དེ་འདྲ་ཅིག་བྱེད་རོགས་བྱེད་དགོས་མ་རེད་པ། ཤེས་བྱ་གསར་པ་དང་ཅིག་ད་ག་ནང་བཞིན་གྱི་ལྟ་གྲུབ་གསར་པ། བསམ་ཚུལ་གསར་པ་དེ་འདྲ་བྱུང་པའི་སྐབས་ལ་ཡང་ལམ་སང་དགག་པ་བརྒྱབ། ཁྱོད་ཀྱིས་དེ་ཅིག་ནོར་བ་དང་འཁྲུལ་པ་དང་དེ་ནི་མི་འཐད་པ་དང་མི་རིགས་པ་རེད་བྱས་བྱས། ད་རྒྱུ་མཚན་མང་པོ་ཅིག་དྲངས་བྱས། མཐའ་གཅིག་ཏུ་དགག་པ་རྒྱག་ཅིག་དང་མཐའ་གཅིག་ཏུ་དཔེ་སྐྱུག་བྲོ་བ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་དེ་ཡང་ང་ཚོ་ཅིག་རྗེས་ལུས་ཀྱི་རྣམ་པ་ཟེར་ན་འདྲ་འདུག་ཡང་ཕྱོགས་གཅིག་ནས་ཅིག་ཡར་རྒྱས་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན་ཡར་རྒྱས་འགྲོ་ཡ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ཡར་རྒྱས་ཅིག་འགྲོ་དགོས་ན་རེད་པ། ང་རང་ཚོ་ད་ལྟའི་གི་གནས་སྟངས་དེ་ལས་ཡར་ཅིག་སྔར་ལས་ལྷག་པའི་ཡར་རྒྱས་ཤིག་འགྲོ་དགོས་ན། ངེས་པར་དུ་བློ་སྒོ་ཕྱེ་དགོས། སེམས་པ་ཅིག་བློ་སྒོ་ཕྱེ། ད་ནི་མཐོང་རྒྱ་ཆེ་རུ་དང་ཐོས་རྒྱ་ཆེ་རུ་བཏང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལྷག་པར་དུ་ཅིག་ནང་པའི་གི་ཆོས་བརྒྱུད་གཞན་དག་ནང་ལ་ཡོད་པའི་གི་གསུང་རབ་དེ་ཚོ་སློབ་སྦྱོང་བྱེད་དགོས་ན་སྔོན་ལ་ཡ་རྩ་བའི་ཆ་རྐྱེན་དེ་ག་རེ་དགོས་འདུག་ཟེར་ན། སྐད་ཡིག་དེ་གལ་ཆེན་པོ་རེད་འདུག་བ། ད་སྐད་ཡིག་དེ་གལ་ཆེན་པོ་རེད། ད་སྐད་ཡིག་དེ་ད་ང་ཚོས་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། ད་ནང་བཞིན་གྱི་རྒྱ་གར་བལ་ཡུལ་དང་འབྲུག་དུ་བ་ཅིག་ཨིན་ཇིའི་སྐད་ཁྱ་རེ་ཁྱོ་རེ་མི་མང་པོས་ཅིག་ཤེས་འདུག་གོ། ཨིན་ཇིའི་སྐད་ཅིག་དངོས་གནས་དྲང་གནས་ཕུགས་འཁྱོལ་བ་ཅིག་ད་ཧ་མི་གོ། དེ་ཡིན་ན་ཡང་ད་ཅིག་ཁྱ་རེ་ཁྱོ་རེ་རེ་ཅིག་ཧ་ལོ་ཟེར་ཡ་རེད་པ། དང་དེ་ཅིག་དེ་ཅིག་ཟ་སྐད་འཐུང་སྐད་རེད་པ་ཅིག་ཤེས་འདུག་གོ། ཡིན་ན་ཡང་ད་དེ་གི་ཟ་སྐད་འཐུང་སྐད་རེད་པ་དེ་གི་ད་དངོས་གནས་དྲང་གནས་ཀྱི་ད་གཞུང་ལྟ་ཡ་དང་དཔེ་ཆ་ལྟ་ཡ་ལ་ད་ཕན་ཐོགས་མ་རེད་པ། ཡིན་ན་ཡང་ང་ཚོའི་སྐད་ཡིག་ལ་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། ང་ཚོ་བོད་པ་ཚོ་ཐོག་མར་བཙན་བྱོལ་ལ་སླེབས་པའི་སྐབས་ལ་ཡང་ཨ་ནི་ཅིག་སོ་སོའི་གི་སྐད་ཡིག་དང་སོ་སོའི་གི་རིག་གཞུང་ལ་ཡང་སྲུང་སྐྱོབ་བྱེད་ཡག་ཆེད་དུ་མི་རིགས་གཞན་དག་གི་སྐད་ཡིག་སློབ་སྦྱོང་བྱེད་ཡག་ལ་ཏོག་ཙམ་དགག་པ་རུ་བརྒྱབ་པ་རེད། སྔོན་མ་རྒྱལ་དབང་16པ་ཆེན་པོ་རུམ་བཏེག་ལ་བཞུགས་བསྡད་པའི་སྐབས་ལ་ཡང་བླ་སྤྲུལ་རྣམ་པ་ཚོ་རེད། ད་ནང་བཞིན་གྲྭ་པ་ཚོས་ཀྱིས་ཨིན་ཇི་སྦྱངས་ན་ཐུགས་མཉེས་པོ་ཞེ་དྲག་གནང་གི་མ་རེད་གསུངས་འདུག་བ། ད་དེ་ཕྱོགས་གཅིག་ནས་ཐུགས་ཁག་ཡོད་མ་རེད་པ། ད་ཡིན་ནའི་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ད་ང་ཚོས་ཅིག་སྐད་ཡིག་སྦྱང་ཡག་གི་དམིགས་ཡུལ་དེ་ག་རེ་ཡིན་པ་དེ་སོ་སོས་དེ་གསལ་པོ་ཅིག་ཤེས་དགོས་པ་དེ་གལ་ཆེན་པོ་འདུག་བ། སོ་སོ་དངོས་གནས་དྲང་གནས་སློབ་སྦྱོང་བྱེད་ཡག་རེད་པ། ད་ག་ནང་བཞིན་ལྷག་པར་དུ་ཡང་ཅིག་ནང་པའི་ཆོས་ལ་ཡང་ཅིག་ཆོས་བརྒྱུད་གཞན་དག་ལ་ཡོད་པའི་གི་ནང་པའི་ཆོས་དེ་དེ་སློབ་སྦྱོང་བྱེད་ཡག་དེ་འདྲའི་ཅིག་གི་དམིགས་ཡུལ་ཅིག་བཅངས། དེ་འདྲའི་ཅིག་གི་ཀུན་སློང་ཅིག་འཁྱེར་བྱས། ཨ་ནི་སྐད་ཡིག་སློབ་སྦྱོང་བྱས་པ་ཡིན་ན། སྐད་ཡིག་གཞན་དག་སློབ་སྦྱོང་བྱས་པ་ཡིན་ན་དེ་དངོས་གནས་དགའ་འོས་པ་ཅིག་དང་བསྔགས་བརྗོད་བྱ་འོས་པ་ཅིག་རེད་པ། མ་གཏོགས་ཡང་ཅིག་དམིགས་ཡུལ་ཅིག་བརྟན་པོ་ཞེ་དྲག་མེད་པ་བྱས། ད་ཅིག་ཟ་སྐད་འཐུང་སྐད་རེད་པ་ཅིག་ཤེས་ན་བསམ་བསམ་རེད་པ། ཡང་ན་རྗེས་མ་ཅིག་ཕྱི་རྒྱལ་ལ་ཡ་ད་ཅིག་ཕར་ཕྱིན་བྱས་ཏོག་ཙམ་ཅིག་འགྲོ་དོན་གདུལ་བྱ་རེད་པ་བྱུང་ན་བསམ་བསམ་རེད་པ། ཏོག་ཙམ་མི་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། ཤོག་ཆག་མང་པོ་རག་ན་བསམ་བསམ་རེད་པ། ད་དེ་འདྲས་ཀྱི་བསམ་བློ་བཏང་། ཡང་སྐད་སྦྱངས་ན་ནི་དེ་ཞེ་དྲག་ཞེ་དྲག་ཆོག་ས་ཡོད་མ་རེད། ག་རེ་ཟེར་ན་ད་ང་ཚོའི་མི་ཚེ་འདི་ལོ་བཅུ་ཕྲག་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ད་དེ་མི་ཚེ་འདི་ན་སྐད་ཡིག་སྦྱང་ལ་ཁོ་དུས་ཚོད་རིང་པོ་ཞེ་པོ་ཅིག་བཏང་དགོས་རེད་པ། ད་དུས་ཚོད་རིང་པོ་ཞེ་པོ་ཅིག་བཏང་བྱས། ད་དེ་དུས་ཚོད་རིང་པོ་བཏང་དཀའ་ལས་མང་པོ་ཞིག་རྒྱག་ཡ་དེ་དགོས་པ་དགོས་ཆེད་ཆེན་པོ་ཅིག་གི་ཆེད་དུ་བྱེད་ཀྱི་མེད་པ་ཡིན་ན་ད་དེ་རྦད་དེ་འཕྲོ་བརླག་རེད་པ། དེ་འདྲ་ཡིན་དུས། ང་ཚོའི་སྐད་ཡིག་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་ལ་ཡང་ཞིབ་འཇུག་བྱེད་དགོས་བྱུང་ན་སྐད་ཡིག་ཁ་ཤས་ཤིག་ཤེས་དགོས་རེད། དེ་ཡང་རྒྱ་སྐད་ཤེས་དགོས་རེད། ལེགས་སྦྱར་གྱི་སྐད་ཤེས་དགོས་རེད། པཱ་ལིའི་གི་སྐད་ཤེས་དགོས་རེད། བོད་སྐད་ཤེས་དགོས་རེད། དེ་འདྲ་ལབ་དགོས་རེད་པ། དེ་ཡང་ཁོ་རྒྱུ་མཚན་ཡོད་པ་ཅིག་རེད་ཤག་ད་ལྟ་ཁ་སང་ངས་ཞུ་བསྡད་ཡག་གི་འཇར་པན་གྱི་མཁས་པ་རེད། ད་ནང་བཞིན་གྱི་ཡོ་རོབ་དང་ཨ་མི་རི་ཀའི་མཁས་པ་མང་ཆེ་དེ་ཨིན་ཇིའི་སྐད་དེ་ཤེས་ནི་ཤེས་རེད་པ། པཱ་ལིའི་སྐད་དང་ལེགས་སྦྱར་གྱི་སྐད་དང་ཐ་ན་བོད་སྐད་ཚུན་ཆད་ཤེས་ཀྱི་འདུག་བ། བྱས་ཙང་ཁོ་ཚོས་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཐད་ཀར་མ་དཔེ་ཁོ་རང་ནང་ལོགས་ལ་ལེགས་སྦྱར་གྱི་མ་དཔེ་ཁོ་རང་ནང་ག་འདྲས་བྲིས་འདུག་ལྟ་ཡོང་གི་རེད། ང་ཚོས་སྔོན་ལ་ཅིག་ནམ་རྒྱུན་ཅིག་སྔགས་སྒྲ་དག་ལ་མ་དག་ལ་ཅིག་འདོན་བསྡད་ཀྱི་ཡོད་རེད་པ། སྔགས་སྒྲ་དག་ལ་མ་དག་ལ་ཅིག་འདོན། ད་དེ་ལ་དངོས་གནས་དྲང་གནས་བྱས་ན་བོད་ཀྱི་ལོ་ཙཱ་བ་དེ་ཚོའི་སྔགས་འདོན་སྟངས་ཀྱི་དཔེ་ཆ་ཡོད་རེད། སྔགས་བཀླག་ཐབས་ཀྱི་དཔེ་ཆ་ཡོད་རེད། དེ་ཚོ་ལ་ང་ཚོ་ལྟ་གི་ཡོད་མ་རེད། ད་ ད་གང་ལྟར་ཅིག་སོ་སོའི་གི་ཅིག་ཁམས་པ་ཡིན་ན་ཁམས་པའི་སྐད་དང་འདྲེས། ཨ་མདོ་ཡིན་ན་ཨ་མདོའི་སྐད་དང་འདྲེས། དེ་ནས་ཅིག་དབུས་པ་ཡིན་ན་དབུས་གཙང་གི་སྐད་དང་འདྲེས་ནས་ཅིག་སྔགས་དེ་ཁྱད་མཚར་པོ་ཞེ་པོ་ཅིག་འདོན་བསྡད་ཡོད་རེད་པ། ད་མ་གཞི་གཙོ་བོ་མོས་པ་ཡིད་བྱེད་ཡིན་དུས་ད་འགྲིག་ད་འགྲིག་གི་ཡོད་ཀྱི་རེད་པ། ད་གང་ལྟར་ཡང་། ལེགས་སྦྱར་གྱི་སྐད་ཁོ་རང་ད་ཕར་བཞག་ནས་ཅིག་སྔགས་དེ་སྒྲ་དག་པོ་ཞིག་འདོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། ང་ཚོས་ངེས་པར་དུ་ད་དེང་སང་ཆ་རྐྱེན་སྔོན་མ་ལས་ཡག་རུ་ཕྱིན་ཡོད་རེད། སྔོན་གྱི་ལོ་ཙཱ་བ་དེ་ཚོ་ལ་ཡ། ལོ་ཙཱ་བ་དེ་ཚོའི་གི་དེ་ནི་གསུང་རབ་དེ་ཚོ་བསྒྱུར་བའི་སྐབས་ལ་ཡ་ད་ལྟ་ནང་བཞིན་གྱི་ཚིག་མཛོད་ཟེར་ཡ་ཡོད་མ་རེད། ད་ག་ནང་བཞིན་གུ་གུལ་ནང་ལ་འཚོལ་བྱས་ཨ་ནི་ཅིག་དེ་འདྲ་གི་ག་རེ་ཞུ་བས། ལག་རྩལ་སྟབས་བདེ་པོ་དེ་འདྲ་ཡོད་མ་རེད། ཡིན་ན་ཡང་སྐབས་དེ་དུས་ཙང་ཁོ་ཚོས་ཨུ་ཚུགས་བརྒྱབ་བྱས། འབད་རྩོལ་དཔེ་སེམས་ཤུགས་དེ་འདྲས་ཅིག་བསྐྱེད་བྱས། ཁོ་ཚོས་ད་གསུང་རབ་མང་པོ་ཅིག་བསྒྱུར་ཡོད་རེད། དེ་ཚོ་ལ་ང་ཚོས་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་འདུག་སློབ་སྦྱོང་བྱེད་ཅིག་རེད་པ། ཁོ་ཚོའི་གི་ད་ག་ལུས་སྲོག་ལ་མ་བལྟས་པ་རྒྱ་གར་ལ་སོགས་པ་ལ་ཕྱིན། རེད་པ། ནོར་ཕངས་མེད་དུ། གསེར་དང་དངུལ་ལ་སོགས་པ་ནོར་ཕངས་མེད་དུ་བཏང་། རེད་པ། ད་ནང་བཞིན་གྱི་ཅིག་གི་གསུང་རབ་རི་བོའི་གི་གཏོས་དང་མཉམ་པ་ཟེར་ན་འདྲ་འདུག་རི་བོ་དང་མཉམ་པ་དེ་འདྲའི་གི་གསུང་རབ་མང་པོ་ཞེ་པོ་ཅིག་ང་ཚོ་བོད་ཀྱི་སྐད་དང་རྒྱ་ཡི་སྐད་ལ་སོགས་པ་ལ་བསྒྱུར་ཡོད་རེད་པ། ད་དེ་བསམ་བཞིན་བསམ་ན་ངོ་མཚར་སྐྱེ་དགོས་ཡ་ཅིག་དང་དད་པ་བཞག་དགོས་ཡ་ཅིག་དེ་འདྲ་ཅིག་རེད་འདུག་པ། བྱས་ཙང་དེ་ཚོ་ལ་ང་ཚོས་ཡར་སློབ་སྦྱོང་བྱས་བྱས་ང་ཚོས་ཡིན་ན་ཡང་ཅིག་དེ་འདྲ་བ་ཅིག་གི་ག་རེ་ཞུ་བ་ད། སེམས་བསྐྱེད་འདྲ་བ་ཅིག་དང་དེ་འདྲ་བ་ཅིག་གི་ཀུན་སློང་ཅིག་འཁྱེར་ཐུབ་ཡག་གི་ཐབས་ཤེས་བྱེད་ཡག་དང་ཚོད་ལྟ་བྱེད་ཡག་དེ་གལ་ཆེན་པོ་ཞིག་རེད་ཤག་མ་གཏོགས་ཡང་མཚམས་མཚམས་ང་ཚོས་ཅིག་ཨོ་དེ་ཚོ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་རེད། གནམ་ནས་མར་ཕེབས་ཡོང་རྒྱུ་རྐྱང་རྐྱང་རེད། ང་ཚོ་འཇིག་རྟེན་ཕལ་པ། དེ་ནས་ག་རེ་ཞུ་བ་ད་ཅིག་ངན་སོང་གསུམ་ནས་ཡར་སྐྱེས་ཡོང་རྒྱུ་འདི་ཚོ་ལ་འདི་འདྲས་དེ་འདྲས་ཅིག་ཡོང་ཡ་ཡོད་མ་རེད་བྱས་བྱས་དང་པོ་ཁོ་རང་ནས་པའི་བློ་ཐག་རྦད་ཀྱིས་བཅད་ཟེར་ན་ར་ད་ཁོར་པའི་སེམས་ཐག་རུ་ཆོད་བྱས་ཨ་ནི་སྒྱིད་ལུག་དང་སྙོམ་ལས་ཀྱི་ངང་འགྲོ་བསྡད་འདུག་བ། དེ་འདྲས་བྱེད་རྒྱུ་ཡོད་མ་རེད། ད་གང་ག་ལོ་ཅིག་ག་ཚོད་ལམ་རིམ་གྱིས་བགྲོད་ནས་ཡར་འགྲོ་བ་དེ་ཅིག་མ་གཏོགས་པའི་གི་དང་པོ་ནས་ཅིག་སངས་རྒྱས་བསྡད་པ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ད་ཚང་མས་ཀྱི་ཡང་དེ་འདྲའི་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད་ཤག་ད་ངས་ཕྱོགས་ཡོད་ལ་མེད་ལ་མང་པོ་བཤད་སོང་། ད་དེ་ཞུ་མི་དགོས་བྱས། ལགས་སོ། ཞལ་འདོན། ཞལ་འདོན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། ཐེག་མཆོག་དམ་ཆོས་རིན་ཆེན་གཞི་དེ་ལས། བདག་གིས་བསོད་ནམས་མཐའ་ཡས་གང་ཐོབ། དེས་ནི་འགྲོ་ཀུན་ཐེག་མཆོག་དམ་པའི་ཆོས། རིན་ཆེན་དྲི་མ་མེད་པའི་སྣོད་གྱུར་ཅིག། སྲིད་ཞིའི་རྦ་ཆུ་མ་ལུས་འབྱུང་བའི་གནས། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་རྒྱས་ཤིང་ཡུན་རིང་ཞབས་བརྟན་ཤོག། ཇག་ཀུན་སྙིང་རྗེའི་རང་གཟུགས་ཀརྨ་པ། ཇག་ཀུན་ཕྲིན་ལས་གཅིག་བསྡུས་ཀརྨ་པ། ཇག་ཀུན་གདུང་འཚོབ་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་ཤོག། ཇག་ཀུན་སྙིང་རྗེའི་རང་གཟུགས་ཀརྨ་པ། ཇག་ཀུན་ཕྲིན་ལས་གཅིག་བསྡུས་ཀརྨ་པ། ཇག་ཀུན་གདུང་འཚོབ་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་སོགས། ཀརྨ་པ་འཇམ་མགོན་འཕྲིན་ལས་བཞེད་དོན་